ཨོ་ལགས་སོ། ད་ཨ་ནི་གུང་ཐང་རིན་པོ་ཆེ་ཨ་ནི་བསླབ་བྱ་སློབ་གཉེར་བསླབ་བྱ་གི་ནང་ལོགས་ཅིག་ག་རེ་གསུངས་འདུག་ཟེར་དུས་སྒང་ལ། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། ཨ་ནི་དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། ཨ་ནི་དེ་ནི་ག་རེ། ཨ་ནི་ཆོས་མཐུན་གྲོགས་ཀྱིས་བསྐྱངས། ཨ་ནི་མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་གསུང་གི་འདུག་ཨ། དེ་ག་རེ་གསུང་གི་འདུག་ཟེར་ཏེ། ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ཡི་ལུས་རྟེན་བཟང་པོ་ཅིག་ཡང་ཐོབ་འདུག་དལ་བའི་རྟེན་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཡང་མཇལ་འདུག་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་ཡང་འཕྲད་འདུག་ད་དངོས་གནས་དྲང་གནས་རེད་ད། ང་རང་ཚོ་ད་ལྟའི་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་དང་དེ་ནང་བཞིན་གྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཨོ་དེ་ནས་བླ་ཆེན་རྣམ་པ་དང་མཁན་པོ་དང་སློབ་དཔོན་དང་ད་དགེ་བཤེས་རྣམ་པ་ཨོ་དེ་འདྲའི་གི་དངོས་གནས་དྲང་གནས་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་མང་པོ་ཅིག་དང་འཕྲད་ཡོད་རེད། ཨོ་དེ་ནས་མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ད་དངོས་གནས་དྲང་གནས་ཧ་ཅང་གི་ཕྱི་ནང་གི་མཐུན་རྐྱེན་ཡོངས་སུ་རྫོགས་པ་དང་ང་ཚོ་ལ་ཚང་བསྡད་ཡོད་རེད། དེ་ཡིན་སོང་ཙང་ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་གསུང་གི་འདུག་ད་ཅིག་ང་ཆོས་ད་བྱེད་ཀྱི་ཡིན། ང་ཆོས་དངོས་གནས་བྱེད་དགོས་འདུག་ཆོས་བྱེད་དགོས་འདུག་ཡིན་པ་ཡིན་ན་ཡང་ཨ་ནི་ལོ་རྗེས་མ་བྱེད་ཀྱི་ཡིན། ཨ་ནི་བདུན་ཕྲག་རྗེས་མ་ལོ་རྗེས་མ་ཡང་ན་ཨ་ནི་ཅིག་ཏོག་ཙམ་ཡར་རྒན་གོག་ཆགས་དུས་སྒང་ལ་བྱེད་ཀྱི་ཡིན། ད་ལྟ་ད་ང་དུས་ཚོད་མེད། ད་ལྟ་ང་སྐྱིད་པོ་དང་སྒོར་མོ་ཟ་ང་ཅིག་བྱེད་དགོས་འདུག་ཡིན་པ་ཡིན་ན་ཡང་ཏོག་ཙམ་ལོ་ཆེན་པོ་ཆགས་ད་དུས་དེ་ངས་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་དེ་འདྲ་བསམ་ན་ཏོག་ཙམ་ནོར་གི་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ལས་ཀ་ཡིན་ག་རེ་ཡིན་པ་ཡིན་ན་ལས་ཀ་གལ་ཆེན་པོ་དང་ལས་ཀ་སློབ་སྦྱོང་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་ཁོ་གལ་ཆེན་པོ་དེ་སོ་སོ་གཟུགས་པོ་ཡག་པོ་ཡོད་པའི་སྐབས་དང་དབང་པོ་བཏང་བའི་སྐབས་དང་ཨ་ནི་སོ་སོ་ལ་ཅིག་གཟུགས་པོ་དང་ལུས་དང་སེམས་གཉིས་ཀ་ལ་ནུས་ཤུགས་ཡོད་པའི་སྐབས་དེ་ལ་བྱས་པ་ཡིན་ན་ནུས་པ་ཆེན་པོ་ཡོད་རེད་བ། ད་དེ་མ་བྱས་པ་བྱས་ལུས་དང་སེམས་ཚང་མ་ཉམས་རྒུད་དུ་འགྲོ་ཚར་དུས་སྒང་ལ་ཆོས་བྱེད་ཀྱི་ཡིན་ལབ་ན་བྱེད་ཐུབ་མ་རེད་དེ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་སྔ་མ་གྲྭ་ས་ལ་ཡོད་དུས་ཧ་ཅང་གི་དཔེ་སྡུག་རུས་ཚ་བོ་དཔེ་དེ་ག་སྡུག་རུས་ཚ་བོ་དེ་མ་རེད། ཡིན་པ་ཡིན་ན་ཡང་ཨོ་ཙི་འདྲ་བོ་ཅིག་རྩོད་པ་རྩོད་ཡ་དང་དེ་ཚོ་ཚང་མ་ཅིག་སྡུག་རུས་འདྲ་བོ་གང་འཚམ་གི་རྒྱག་གི་ཡོད་རེད། ཨ་ནི་བློ་འཛིན་བྱས་པ་ཡིན་ན་ཡང་བློ་འཛིན་ཨོ་ཙི་བྱེད་ཐུབ་ཀྱི་ཡོད་རེད། ད་ཡོད་མ་རེད་ད། ག་རེ་རེད་ཟེར་ཁོ་ན་བློ་འཛིན་ཅིག་བྱས་པ་ཡིན་ན་ཤོ་ལོ་ཀ་གཅིག་བློ་འཛིན་བྱེད་དགོས་ན་འགའ་ཞིག་འགོར་འགྲོ་གི་འདུག་འོ་དེ་ཡིན་སོང་ཙང་བྱས་ཙང་ང་རང་ཚོ་ཅིག་དེ་འདྲ་གི་ཁོ་ཆོས་ཟེར་བ་དེ་མི་ཚེ་འདི་གི་ཆེད་ཙམ་མ་ཡིན་པ་ཨ་ནི་སྐྱེ་བ་ཕྱི་མ་དང་ཚང་མའི་གི་དོན་དག་ཅིག་ཡིན་སོང་ཙང་བྱས་ཙང་དེ་ཁོ་དོན་དག་ཆེན་པོ་ཅིག་ཡིན་སོང་ཙང་སོ་སོ་ལོ་ཆུང་བའི་སྐབས་ལ་ཡིན་པ་ཡིན་ཡང་ཆོས་བྱེད་ཤོག་ག་རེ་ཟེར་དེ་སྒོར་མོ་མ་བསགས་ཟེར་གོ་མ་རེད་ད། སྒོར་མོ་ཡང་བསགས་དགོས་རེད་ད། དེ་དང་མཉམ་དུ་ཆོས་བྱེད་ཡག་གི་དུས་ཚོད་ཅིག་ཡང་ངེས་པར་དུ་སོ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 ་ལ་སྟོན་དགོས་ཀྱི་ཡོད་རེད་ད། ཡ་ད་དེ་འདྲ་ཅིག་ངེས་པར་ཐུགས་ལ་བཞག་དགོས་འདུག་ཡ་ད་ང་ཚོ་ཁ་སང་གཉིས་པ་འདུ་བྱེད་ཀྱི་ལས་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཐོག་མའི་མ་རིག་པ་འགྲོ་སོང་། མི་ཤེས་པ་མ་རིག་པ་དེ་གཙོ་བོ་དེ་བདག་འཛིན་མ་རིག་པ་ཟེར། མི་ཤེས་པ་མང་པོ་ཡོད་རེད། མི་ཤེས་པ་མང་པོ་ཡོད་རེད་ད། དེའི་ནང་ནས་མ་རིག་པ་སྡུག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། འོ་དེ་གཉིས་དེ་མ་རིག་པ་སྡུག་ཤོས་ཆགས་ཀྱི་ཡོད་རེད། མ་རིག་པ་སྡུག་ཤོས་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སྡུག་བསྔལ་དང་དཀའ་ངལ་ཚང་མ་བྱུང་ས་དེ་ཨ་ནི་གཙོ་བོ་དེ་རྒྱུ་རྐྱེན་གཙོ་བོ་བྱེད་མཁན་དེ་ཁོ་གཉིས་ཡིན་སོང་ཙང་བྱས་ཙང་འཁོར་བའི་རྩ་བ་ཟེར་གྱི་འདུག་བ། འོ་དེ་བྱས། ད་གཉིས་པ་འདུ་བྱེད་ཀྱི་ལས། ཁོ་མ་རིག་པའི་ཀུན་ནས་བསླངས་ནས་ཀུན་སློང་བྱས་ནས་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་དེ་བསགས་ཀྱི་ཡོད་རེད། ད་དེ་གཉིས་པ་འདུ་བྱེད་ཀྱི་ལས་དེ་འགྲོ་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་ད་གསུམ་པ་རྣམ་ཤེས་དེ་རེད་ད། རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་གསུམ་པ་རྣམ་ཤེས། ད་གསུམ་པ་རྣམ་ཤེས་ངོ་བོ་དེ་ག་རེ་རེད་འདུག་ཟེར་ན། འདུ་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་གཞི། ང་ཚོ་དེ་ལུས་ངག་ཡིད་གསུམ་གྱི་ལས་འདྲ་མི་འདྲ་བསགས་ཀྱི་ཡོད་རེད། ཁ་གི་ཡིན་ན་ཚིག་འདྲ་མི་འདྲ། སེམས་ལ་ཡང་རྣམ་རྟོག་འདྲ་མི་འདྲ། ལུས་ཀྱི་ཡིན་ན་འདྲ་མི་འདྲ་བྱེད། དེ་གི་ནུས་པ་བག་ཆགས་ཟེར་ན་ནུས་པ། ནུས་པ་དེ་རྣམ་ཤེས་སྒང་ལ་བཞག་བཞག་དགོས་རེད། ཧ་གོ་སོང་ང་། ནུས་པ་དེ་རྣམ་ཤེས་སྒང་ལ་བཞག་འོང་དུས་སྒང་ལ། རྣམ་ཤེས་ཀྱི་རྩལ་ལ་དེ་ལ་རྐྱེན་འཕྲད་འོང་དུས་སྒང་ལ་ཡ་ནུས་པ་དེ་ཡ་ཤུགས་ཆེན་པོ་བྱས་ནས་ཨ་ནི་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་དེ་མྱོང་གི་ཡོད་རེད། ཧ་གོ་སོང་ང་། དཔེ་བཞག་པ་ཡིན་ན་ག་རེ་འདུག་ཟེར་དུས་སྒང་ལ། ང་རང་ཚོ་ཡང་འདི་འདྲའི་བསམ་བློ་བཏང་དུས། དགོང་དག་ང་ཚོ་མར་གཉིད་ཁུག་འགྲོ་འོང་དུས་སྒང་ལ་མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས་དེ་ཚོ་ག་རེ་ད་ལུས་ཤེས་ད་ཕྲ་མོ་ཕྲ་མོ་ད་ཡོད་ཀྱི་རེད། ཡིན་པ་ཡིན་ན་དེ་ཚོ་ཚང་མ་ད་མེད་པ་ཆགས་འགྲོ་གི་འདུག་ག་འདྲ་བྱས་ནས་མེད་པ་ཆགས་དགོས་རེད་ཟེར། དེ་ཚོ་ག་ལེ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 ་ཕར་ནུས་པ་གི་ངོ་བོ་ཆགས་འགྲོ་གི་རེད། བག་ཆགས་ཀྱི་ངོ་བོ་ཆགས་འགྲོ་གི་ ཡང་སང་ཉིན་ཞོགས་ཀས་ཡར་གཉིད་སད་འོང་དུས་སྒང་ལ་ཡང་ཁོ་རང་ཚོ་ཚང་མ་དེ་ཡར་ཅིག་སླེབས་ཡོང་གི་འདུག་ཧ། ཡང་ནུས་པ་དེ་ཚུར་ཡང་ཤེས་པ་གི་ངོ་བོ་འགྲོ་ཡོང་གི་རེད། དཔེ་དེ་ནང་བཞིན་གྱི་ང་རང་ཚོ་ལས་བསགས་ལས་ཀྱི་ནུས་པ་དེ་རྣམ་ཤེས་སྒང་ལ་བཞག་རྣམ་ཤེས་སྒང་ལ་ཡོད་པ་དེ་དེ་ལ་ཡང་ནམ་ཞིག་གི་ཚེ་ན་ཁོ་རྐྱེན་འཕྲད་འོང་དུས་སྒང་ལ་ལས་ཀྱི་ནུས་པ་དེ་ཡར་སླེབས་ནས་དེ་ནས་དེ་ལ་དེ་ནས་ཁོ་དེའི་འབྲས་བུ་དེ་གྲུབ་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡ་ལ་ཡ་ལས་རྒྱུ་འབྲས་གཙོ་བོ་དེ་ད་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་ཀྱི་རེད། ཡ་ད་དེ་འོ་དེ་ནི་བག་ཆགས་རྣམ་ཤེས་ཀྱི་རྣམ་ཤེས་ཟེར་ཡ་དེ་བག་ཆགས་འཇོག་ས་གི་གཞི་ཅིག་ལ་ཡ་ཨ་ནི་རྣམ་ཤེས་ཟེར་དགོས་རེད། དེ་ལ་ཡིན་ན་ག་རེ་འདུག་ཟེར་ཏེ་འདི། ལས་བསགས་པའི་སྐབས་ཀྱི་རྒྱུ་དུས་ཀྱི་རྣམ་ཤེས། ལས་བསགས་པའི་སྐབས་ཀྱི་ཟེར་ན་དཔེར་ན་ང་ཚོ་ཁོང་ཁྲོ་འདྲ་བོ་ཅིག་ལངས་པ་ཡིན་ན་ཡང་དེའི་སྐབས་ལ་ཡང་ལས་བསགས་ཀྱི་ཡོད་རེད། སྲོག་བཅད་པ་ཡིན་ན་ཡང་དེའི་སྐབས་སུ་ལས་བསགས་ཀྱི་ཡོད་རེད། གཞན་ལ་ཡང་ཚིག་རྩུབ་པོ་བཤད་པ་ཡིན་ན་དེའི་སྐབས་སུ་ལས་བསགས་ཀྱི་ཡོད་རེད། དེའི་ལས་དེ་གི་ནུས་པ་འཇོག་ས་གི་གཞི་གི་རྣམ་ཤེས་དེ་ལ་རྒྱུ་ཡི་དུས་ཀྱི་རྣམ་ཤེས་ཟེར་གྱི་རེད། དེ་ནས་གཉིས་པ་དེ་ག་རེ་ཟེར། ཉིང་མཚམས་སྦྱོར་བའི་སྐབས་ཀྱི་འབྲས་དུས་ཀྱི་རྣམ་ཤེས། ཉིང་མཚམས་སྦྱོར་བ་ཟེར་ན་སྐྱེ་བ་ལེན་པའི་སྐབས་དེ་ཟེར། སྐྱེ་བ་ལེན་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ཏེ་ཁ་སང་ནས་ཟེར་བ་ཕ་མའི་ཁུ་ཁྲག་སུ་རྣམ་ཤེས་དང་པོ་ཞུགས་པའི་གནས་སྐབས་དེ་ལ་ཡང་སྐྱེ་བ་ལེན་པ་ཟེར་དགོས་རེད། འོ་དེའི་སྐབས་ཀྱི་རྣམ་ཤེས་དེ་ལ་འབྲས་དུས་ཀྱི་རྣམ་ཤེས། རྣམ་ཤེས་དེ་ལ་རྒྱུ་དུས་ཀྱི་རྣམ་ཤེས་དང་འབྲས་དུས་ཀྱི་རྣམ་ཤེས་གཉིས་འོ་ཡོང་གི་ཡོད་རེད། འོ་དེ་གཅིག་བྱས། ད་རྟེན་འབྲེལ་ཡན་ལག་12ཀྱི་བཞི་པ་མིང་གཟུགས་དེ་རེད་དེ། ད་མིང་གཟུགས་ཁ་སང་ནས་ངས་རྣམ་པ་ཚོ་ལ་ཅིག་བསྡུས་བསྡུས་ཅིག་ཞུས་ཚར་རེད་ལ། མིང་གཟུགས་ཀྱི་ངོ་བོ་ཡོད་དེ་རྣམ་ཤེས་མངལ་དུ་མངལ་ཟེར་ན་ཨ་མའི་མངལ་ལ་ཡ། ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ། སྐད་ཅིག་དང་པོ་དེ་སྐྱེ་བ་རེད་བ། 11པ་སྐྱེ་བ་རེད་བ། སྐད་ཅིག་གཉིས་པ་ནི་མིང་གཟུགས་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། སྦྱོར་བའི་སྐད་ཅིག་གཉིས་པ་ནི་སྐྱེ་མཆེད། སྐད་ཅིག་གཉིས་པ་ནི་སྐྱེ་མཆེད་དྲུག་རྫོགས་པར་མ་ཐོབ་པའི་འོ་དེའི་བར་རིགས་དེ་ལ་སྐྱེ་མཆེད་དྲུག་ཟེར་ན་མིག་གི་སྐྱེ་མཆེད། རྣ་བ། སྣ། ལྕེ། ལུས། འོ་དེ་སྐྱེ་མཆེད་དྲུག་རྫོགས་པར་མ་ཐོབ་པ་དེའི་བར་རིགས་ཀྱི་ཨ་མའི་མངལ་གྱི་གནས་སྐབས་འོ་དེ་ལ་ཡ་ཨ་ནི་ག་རེ་ཟེར་བཞི་པ་མིང་གཟུགས་ཟེར་དགོས་རེད། མ་ཐོབ་པའི་བར་གྱི་ནུར་ནུར་པོ་སོགས་ལྔ་དེ་དེ་ཡིན་པའི་ཕྱིར་མངལ་གྱི་གནས་སྐབས་ལྔ། ཕ་མའི་ཁུ་ཁྲག་ང་ཚོ་ལུས་པོ་གི་གྲུབ་ཆ་ཕ་མའི་ཁུ་ཁྲག་འདྲེས་ནས་ནུར་ནུར་པོ་ལྟར་ལྟར་པོ་མེར་མེར་པོ་ཟེར་ནས་ཁོ་དེ་འདྲ་གི་ཕར་ཕྱོགས་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་ཚར་ནས་ཁོ་འགྱུར་བ་འགྲོ་སྟངས་ཀྱི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་རེད་སོང་། ངོ་མ་དེ་ནི་ང་ཚོ་གྲྭ་ཚང་གཅིག་པ་ཅིག་ཕལ་ཆེར་ཡིན་ས་རེད། དེ་དགེ་བཤེས་ཅིག་བུ་གེ་ཨ་རི་ལ་འགྲོ་ནས་ཚན་རིག་པ་དེ་ནི་ཁ་ཤས་མཉམ་དུ་ད་ལྟ་རྟེན་འབྲེལ་ཡན་ལག་12སྒོ་ནས་ཨ་མའི་མངལ་ལ་ཡ་ཕྲུ་གུ་ཆགས་སྟངས་དང་ད་དེ་འདྲ་གི་སྐོར་ལ་ཡ་ཁོ་ཚོ་ཕན་ཚུན་བགྲོ་གླེང་བྱེད་འོང་དུས་སྒང་ལ་ཨ་ནི་ཚན་རིག་པ་དེ་སྐབས་ཅིག་ལ་དཔེ་ཧང་སངས་ནས། ཁྱད་མཚར་གནའ་སྔ་མོ་དེ་ནི་དཔེ་དེ་རིང་སང་ཉིན་ནང་བཞིན་གྱི་འཕྲུལ་ཆས་དེ་འདྲ་གི་བརྟག་དཔྱད་ནི་བྱས་ཡོད་མ། དེ་འདྲ་གསལ་པོ་ག་འདྲ་བྱས་ནས་ཧ་གོ་ཡོད་ན་ཟེར་གི་འདུག་ས། ག་རེ་རེད་ཟེར་དུས་སྒང་ལ་དེ་རིང་སང་ཉིན་ཚན་རིག་པའི་འཕྲུལ་ཆས་ཀྱི་མ་ཡི་མངལ་ལ་དེ་ནི་ཕྲུ་གུ་ཆགས་སྟངས་དེ་བརྟག་དཔྱད་བྱེད་ཡ་དེ་དང་ནང་པའི་གཞུང་གི་ནང་ལོགས་ལ་ཡ་ཕར་ཕྱོགས་ཨ་ནི་འདི་རྟེན་འབྲེལ་ཡན་ལག་12སྒོ་ནས་ཁོ་ཕར་ཕྱོགས་ལུས་པོ་གྲུབ་སྟངས་དང་ཁོ་ཕར་འགྱུར་བ་འགྲོ་སྟངས་དེ་ཚོ་བཤད་ཡ་དེ་ཁོ་ཏག་ཏག་ཁོ་ར་ཐུག་གི་ཡོད་རེད་བ། མ་གཏོགས་ཁོ་དེ་འདྲ་ཧང་སང་སང་བྱེད་ཀྱི་མ་རེད། སྔ་མ་འཕྲུལ་ཆས་དང་དེ་འདྲ་ནི་ཡོད་མ་རེད། ག་འདྲ་བྱས་ནས་ཧ་གོ་གི་ཡོད་ན་ཟེར། འོ་ཁོ་དེ་འདྲའི་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་གིས་དེ་འདྲ་ལབ་གི་འདུག་ས། བྱས་ཙང་འདི་ཚོ་ལ་ལྟོས་ནས་ག་རེ་རེད་ཟེར་ནང་པའི་ད་ག་ཚོད་གང་བྱུང་མང་བྱུང་བཤད་གི་མེད་པ། ཁོ་ཕར་ཕྱོགས་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་བཤད་གི་ཡོད་པ་དེ་དེ་ཚོ་ལ་བལྟས་ནས་ཀྱང་ཧ་གོ་གི་ཡོད་རེད་བ། བྱས་ཙང་དངོས་ཡོད་གནས་སྟངས་ཅིག་བཤད་གི་ཡོད་སོང་ཙང་ང་ཚོ་དེའི་རྗེས་སུ་འབྲངས་ན་ང་ཚོ་མགོ་སྐོར་དུ་ཐེབས་གི་ཡོད་མ་རེད། མ་གཏོགས་གཞན། ལོག་བཤད་འདྲ་བོ་རྐྱང་རྐྱང་བྱས་ནས་ང་ཚོ་དེའི་རྗེས་སུ་རྒྱུགས་བསྡད་པ་ཡིན་ན་ཉི་མ་གཅིག་ང་ཚོ་མགོ་སྐོར་ཐེབས་གི་རེད་བ། ད་མགོ་སྐོར་ཐེབས་སོང་ན་དཔེ་ས་རེད། ད་དེའི་ནང་ནས་ཀྱང་ང་ཚོ་ནང་བཞིན་འདྲ་བོ་བྱས་ན་མི་ཚེ་གང་པོ་འདིའི་རྗེས་སུ་རྒྱུགས་བསྡད་ཡོད་རེད། ད་གལ་སྲིད་ཉི་མའི་མགོ་སྐོར་ཅིག་ཐེབས་སོང་ན་ད་ལ་དཔེ་ས་རེད་བ། ད་ཡིན་ན་ཡང་ཏན་ཏན་མགོ་སྐོར་ད་ཏན་ཏན་རེད་མི་འདུག་འོ་དེ་རེད་ད། ཡ་ད་འདི་སྟེང་དུ། འོ་ནུར་ནུར་པོ་སོགས་ལྔ་དེ་དེ་ཡིན་པའི་ཕྱིར། དེ་ལ་ཡིན་ན་མིང་དང་གཟུགས་གཉིས་ཡོད་རེད་ཟེར། ད་འདི་མིང་གི་ཕུང་པོ་དེ་ག་རེ་རེད་ཟེར་ན་འདི། དང་པོ་མིང་ལ་ཕུང་པོ་བཞི་ཡོད་དེ། ཕུང་པོ་ལ་ལྔ། དེའི་ནང་ནས་ཕུང་པོ་ཐ་མ་བཞི་དེ། ཐ་མ་བཞི་དེ་ག་རེ་འདི། ལྟ་ཤོག་འདི། ཡུལ་དངོས་ལ་ལྟ་ཤོག་ཚོར་བའི་ཕུང་པོ། ཀློག་ཤོག་ཡེ་ཤེས། འདུ་ཤེས་ཀྱི་ཕུང་པོ། ཨ་ནི། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། འོ་དེ། དེ་ལྔ་དེ་ག་རེ་མ་རེད། དེ་བཞི་དེ་མིང་གི་ཕུང་ག་རེ་ཟེར། མིང་གཟུགས་གཉིས་སུ་ཕྱེ་བའི་མིང་གི་ཕུང་པོ་ཟེར་དེ་རེད། ད་གཉིས་པ། གཟུགས་ལ་ག་ཚོད་འདུག་གཟུགས་ཀྱི་ཕུང་པོ་གཅིག་འོ་དེ་གི་ཕུང་པོ་ལྔ་དེ་རེད་ད། ང་ཚོ་གང་བརྟེན་ས་ག་རེ་ཡོད་རེད་ལབ་ན་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། འོ་ཕུང་པོ་ལྔ་དེ་ག་རེ་རེད་ལབ་པ་ཡིན་ན་དེ་འདི། མུ་གེ། ཐ་མ་དེ་དང་པོ་བརྩིས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་རྣམ་པར་ཤེས་པའི་ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། འོ་དེ། ཡ་ད་ཡང་འདི་ནས་ཀློག་ཨ་འདི། བསོད་ནམས་ཡིན་ཚོ་ཁྱེད་གཉིས་ཀློག་ཨ་ཡང་། རྟེན་འབྲེལ་ཡན་ལག་12་ཀྱི། ལྔ་པ་སྐྱེ་མཆེད་ཀྱི་ངོ་བོ་ནི། ཨ་ནི། སྐྱེ་མཆེད་དྲུག་རྫོགས་པར་དོད་ནས། ཨ་ནི། ཡུལ་ལ་ལོངས་སྤྱོད་མི་ནུས་པའི་མིག་གི་སྐྱེ་མཆེད་སོགས་སོ། དཔེ་ཡག་པོ། དངོས་གནས་ཧང་སང་ཡ་ཡག་པོ། ཧ་གོ་སོང་ངམ། ཁོ་སྐྱེ་མཆེད་དྲུག་རྫོགས་པར་དོད། སྐྱེ་མཆེད་དྲུག་ཟེར་ན་མིག་དང་དེ་ཚོ་ཚང་མ་དེ་ཕར་ལྟ་ན་ད་ག་རང་ཨོ་མིག་དང་རྣ་བ་སྣ་དེ་ཚོ་ཚང་མ་ཨ་མའི་མངལ་ལ་ཡ་སྤུ་གུ་དེ་ཚང་མ་དེ་ཡག་པོ་རྫོགས་པར་དོད། དོད་ཟེར་ན་རྫོགས་པར་གྲུབ། ཡིན་པ་ཡིན་ན་ཡང་ཡུལ་ལ་ལོངས་སྤྱོད་མི་ནུས་པ། མིག་གིས་གཟུགས་མི་མཐོང་བ། རྣ་བས་སྒྲ་མི་ཐོས་པ། འོ་དེ་འདྲའི་གནས་སྐབས་དེ་ལ་སྐྱེ་མཆེད་ཟེར་དགོས་རེད། ཡིན་ན་ག་རེ། མིག་གི་སྐྱེ་མཆེད་དེ། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། འོ་དེ་དྲུག་དེ་རེད། མིག་གི་སྐྱེ་མཆེད་ག་བ་འདུག་འོ་དེ་འདུག་རྣ་བའི་སྐྱེ་མཆེད། རྣ་བ་རྣ་བ། ཁྱོད་གཉིས་སྣ་དང་རྣ་བ་གཉིས་ནོར་འགྲོ་གི་འདུག་ད་བས། དེ་རྣ་བ། འོ་དེ། འོ་ཡ། དེ་ཚོ་ནོར་ཡ་ཡོད་མ་རེད། འདི་ལ་སྐྱེ་མཆེད་ག་ཚོད། འདི་ཡན་ཆོད་ལ་འདི་རྡོག་རྡོག་དེ་མགོ་ལ་སྐྱེ་མཆེད་ག་ཚོད་འདུག་བདུན། བདུན། ད་ཁྱོད་རྫུན་མ་དེ་འདྲ་ཞིག་ཡ་སྐྱེ་མཆེད་འདུག་དྲུག་གང་འདུག་ལྔ་གང་འདུག་བཞི་འདུག་དེ། བདུན་འདུག་ཟེར་ད། འདི་ནས་གཉིས་གཉིས་བརྩི་ཡ་ཡོད་མ་རེད་ད། རྣ་བ་གཅིག་བརྩི། མིག་གཅིག་མ་གཏོགས་སྣ་སྒོ་གཉིས་བརྩིས་ན་དེ་ནི་མང་པོ་ཆགས་འགྲོ། དེ་ནི། ག་རེ་ཟེར། ཨ་མཆོག་དང་། རེད་མ་རེད་དེ། ལྔ། སྐྲ་བརྩི་ཡ་ཡོད་མ་རེད་ཟེར། སྐྲ་དང་པགས་པ་དང་དེ་འདྲ་བརྩི་བསྡད་ན་འགྲིག་གི་མ་རེད་བས། ཨ་ནི། ཡ། ད་རྟེན་འབྲེལ་ཡན་ལག་12་ཀྱི་དྲུག་པ་རེག་པ་དེ་རེད། དྲུག་པ་རེག་པ། ཡ། དྲུག་པ་རེག་པའི་ངོ་བོ་དེ་ག་རེ་འདུག་ཡུལ་དབང་རྣམ་ཤེས་གསུམ་འདུས་ནས། ཡུལ་ལ་ལོངས་སྤྱོད་ནུས་པའི་སེམས་བྱུང་ངོ་། ཡུལ་ཟེར་དུས་སྒང་ལ་ཡུལ་གཟུགས། སྒྲ། དྲི། རོ། རེག་བྱ། ཡུལ་དེ་དེ་རེད། དབང་པོ་ཟེར་དུས་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་དེ་རེད། རྣམ་ཤེས་ཟེར་དུས་སྒང་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། དེ་གསུམ་པོ་དེ་ཚོགས་པའི་གནས་སྐབས་དེ་ལ། དེ་གསུམ་པོ་དེ་ཚོགས་པའི་གནས་སྐབས་དེ་ལ་ཡང་ཨ་ནི་དྲུག་པ་རེག་པ་ཟེར་དགོས་རེད། ཨ་ནི་དེ་ལ་ཡིན་ན་ག་ཚོད་འདུག་དེ་མིག་གི་འདུས་ཏེ་རེག་པ། རྣ་བའི་འདུས་ཏེ་རེག་པ། སྣ་ཡི་འདུས་ཏེ་རེག་པ། ལྕེ་ཡི་འདུས་ཏེ་རེག་པ། ལུས་ཀྱི་འདུས་ཏེ་རེག་པ། ཡིད་ཀྱི་འདུས་ཏེ་རེག་པ་དང་དྲུག་གོ། དཔེ་ཡག་པོ། ཁྱོད་གཉིས། ཨ་ནི། ད་རྟེན་འབྲེལ་ཡན་ལག་12་བདུན་པ་དེ་ད། རྟེན་འབྲེལ་ཡན་ལག་12་བདུན་པ་དེ་ག་རེ་འདུག་བདུན་པ་ཚོར་བ། འོ་ཚོར་བའི་ངོ་བོ་ནི། ཨ་ནི། ཡུལ་ལ་ལོངས་སྤྱོད་པ་ལས། སིམ། འདི་སིམ་ཟེར་ས། སིམ་པར་མྱོང་བ་ཟེར་ན་བདེ་བ་མྱོང་བ། གདུང་བ་ཟེར་ན་སྡུག་བསྔལ་མྱོང་བ། བར་མ་ཟེར་ན་བདེ་སྡུག་གང་ཡང་མ་ཡིན་པའི་ཚོར་བ་བཏང་སྙོམས། ཧ་གོ་སོང་། དེ། ཡུལ་ལ་ལོངས་སྤྱོད་པ་ལས་སིམ། གདུང་། བར་མ་ཟེར་ནས་གསུམ་འདུག་སིམ་པར་མྱོང་བ་ཟེར་དེ་བདེ་བ་མྱོང་བ། གདུང་ཟེར་དེ་སྡུག་བསྔལ་མྱོང་བ། བར་མ་ཟེར་དེ་བཏང་སྙོམས་མྱོང་བ་དེ་ལ་ཟེར་དགོས་རེད། ཅི་རིགས་ཉམས་སུ་མྱོང་བའི་སེམས་བྱུང་གཅིག་ལ་ཡང་ཚོར་བ་ཟེར་གི་རེད། ད་དེ་ཕུང་པོ་ལྔ་གི་དེ་ཚོར་བ་དེ་དེ་གཅིག་པ། ཨ་ནི། དབྱེ་ན་ག་རེ་འདུག་དབྱེ་ན། ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་དང་གསུམ་མོ། འོ་དེ་གསུམ། འོ་དེ་ཚོར་བ་བདེ་བ། ཚོར་བ་བདེ་བ་ཟེར་ན། ཧ་གོ་དེ། ག་རེ་ཟ། སྐྱིད་པོ། ཁྱེད་རང་འཆམ་འཆམ་འགྲོ་ན་སྐྱིད་པོ་འདུག་ཨ་ནི། ཅི་རིགས་ཟ་ན་སྐྱིད་པོ་འདུག་ཅི་རིགས། ཅོག་ལེ་ཟ་ན། སྐྱིད་པོ་འདུག་འོ་དེ། འོ་དེ་སྐབས་ཀྱི་ཚོར་བ་བདེ་བ་དེ་ལ་ཟེར་དགོས་རེད། ཡ། དེ་ནས་རྟེན་འབྲེལ་ཡན་ལག་12་ཀྱི་བརྒྱད་པ་སྲེད་པའི་ངོ་བོ་ཡིན་ད་ད། རྟེན་འབྲེལ་ཡན་ལག་12་ཀྱི་བརྒྱད་པ་སྲེད་པའི་ངོ་བོ་ཡོད་དེ་ཨ་ནི། ཡ། བརྒྱད་པ་སྲེད་པའི་ངོ་བོ་ཡོད་དེ་ག་རེ་འདུག་ཟག་བཅས་ཀྱི་ཚོར་བ་ཉམས་སུ་མྱོང་བ་ན་དེ་ལ་སྲེད་པའི་འདོད་ཆགས། ད་ག་རང་རེད། ང་རང་ཚོ་ཅིག་ཁ་ལག་ཞིམ་པོ་རག་པ་ལ་བརྟེན་ནས་དེ་ལ་བརྟེན་ནས་སྲེད་པ་ཆེན་པོ། སྲེད་པ་ཟེར་ན་སྲེད་པ་ཟེར་ཡ་དེ་འདོད་ཆགས་ལ་ཟེར་གི་རེད། ད་ག་ནང་བཞིན་གྱི་ཅིག་སོ་སོ་ཨ་ནི་གཟུགས་བཟང་པོ་མཐོང་བ་ལ་བརྟེན་ནས་འདོད་ཆགས་སྐྱེ་བ། སྒྲ་སྙན་པོ་ཐོས་པ་ལ་བརྟེན་ནས་འདོད་ཆགས་སྐྱེ་བ། ང་ཚོ་གི་མིང་ལ་ཡང་འདོད་པ་བ་ཟེར་གི་འདུག་ང་ཚོ་གི་མིང་ལ་འདོད་པ་བ། འདོད་པ་བ་ཟེར། ཨ་མདའ་ན་རོ་འདོད་དང་འདོད་པ་བ་ཟེར་གི་འདུག་ང་ཚོ་ལ་འདོད་པ་བ་ལབ་དགོས་ག་རེ་རེད། ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ། དོན་དག་འདོད་ཡོན་ལྔ་ལ་ཡང་ཧ་ཅང་གི་ཆགས་པ་ཤུགས་ཆེན་པོ། འདོད་ཆགས་ཤུགས་ཆེན་པོ་ཡོད་མཁན་གི་དེ་འདྲའི་གི་གང་ཟག་ཡིན་སོང་ཙང་ང་ཚོ་ལ་འདོད་པ་བ་ཟེར་ནས་མིང་བཏགས་དགོས་རེད། ང་ཚོ་གི་མིང་ལ་འདོད་པ་བ་ཟེར་གི་འདུག་ འདོད་པ་བ་ལབ་དགོས་པ་ག་རེ་རེད་ཟེར་ན། འོ་དེ་ནི་ཁ་ལག་དང་དེ་ཚོ་ལ་དཔེ་འདོད་ཆགས་ཆེན་པོ་ཡོད་སོང་ཙང་འདོད་པ་བ་ཟེར་དགོས་རེད། ཡ། ཨ་ནི་དེ་འདི་ནང་ལ་དེ་འདུག་ཟག་བཅས་ཀྱི་ཚོར་བ་ཉམས་སུ་མྱོང་བ་ན་ཟེར། ཚོར་བ་ཉམས་སུ་མྱོང་བ་ན་ཁ་ལག་ཞིམ་པོ་རག་པ་ལ་བརྟེན་ནས་དེ་ལ་བརྟེན་ནས་ཚོར་བ་བདེ་བ་སྐྱེ། དེ་ལ་བརྟེན་ནས་འདོད་ཆགས་སྐྱེ་བ། འོ་འཁྱམ་འཁྱམ་འགྲོ་བ་ལ་བརྟེན་ད་དེ་ལ་སོགས་པའི་གི་བརྟེན་ནས་ཁོ་འདོད་ཆགས་དེ་ལ་ཟེར་དགོས་རེད། དེ་ནས་དབྱེ་ན་ག་རེ་འདུག་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ། ད་ཅིག་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ངེས་པར་དུ་བྲལ་དགོས་འདུག་བསམ་པའི་འདོད་པ་ཞིག་ཆེན་པོ་འདོད་ཆགས། ཨ་ནི་བདེ་བ་ལ་མི་འབྲལ་བའི་སྲེད་པ། སོ་སོ་ལ་ཅིག་བདེ་བ་འདྲ་བོ་ཅིག་རག་པ་ཡིན་ན། དཔེར་ན་གཉིད་ཀྱི་བདེ་བ་ཡིན་ན་ད་ལྟ་དེ་ཚེ་གཉིད་ཡར་རག་ན། ད་ལྟ་དེ་ཚེ་གཉིད་ཡར་རག་ན་ཞོགས་ཀས་ཡར་མ་ལངས་ནས་ཞོགས་གཉིད་རྒྱབ་བསྡད་པ་ཡིན་ན། ཨ་ནི་གཉིད་ཀྱི་བདེ་བ་ལ་ཆགས་པ་ཞིག་ཆེན་པོ་སྐྱེ་འགྲོ་གི་ཡོད་རེད་བ། རེད་བ། འོ་དེ་རེད། དེ་ནས་ཡང་སྲིད་ལ་དགའ་བའི་སྲེད་པ། ད་སྐྱེ་བ་ཕྱི་མ་ཡང་ལུས་རྟེན་དེ་འདྲ་བོ་ཅིག་ལེན་དགོས་འདུག་བསམ་པའི་འོ་དེ་འདྲ་གི་སྲེད་པ་ཞིག་ཆེན་པོ་འདོད་ཆགས་དེ་ལ་དེ་ཟེར་དགོས་རེད། ད་ངས་ཁྱེད་རང་ཚོ་ལ་ཡ་ད་དེ་གཉིས་གཉིས་ཀ་དུ་མ་ཅིག་ལབ་ནས་དེ། རྟེན་འབྲེལ་ཡན་ལག་12ཀྱི་དགུ་པ་ལེན་པའི་ངོ་བོ་དེ་ག་རེ་ཟེར་ན། དགུ་པ་ལེན་པ་ཁ་སང་ང་ཚོ་རྟེན་འབྲེལ་ཡན་ལག་12འགྲོ་ཚར་བ། དེའི་དགུ་པ་གི་ངོ་བོ་ག་རེ་རེད་ཟེར་ན། ཨ་ནི་བརྒྱད་པ་སྲེད་པ་དེ་ཤས་ཆེར་འཕེལ་བའི་འདོད་ཆགས་དེ་ལ། ད་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་དེ་འདོད་ཆགས་རེད། ཡིན་པ་ཡིན་ན་ཁོ་གཉིས་འདོད་ཆགས་ཤུགས་ཆེ་ཆུང་ཡོད་རེད། འོ་དེ་ཤུགས་ཆེན་པོ་འཕེལ་བའི་གནས་སྐབས་དེ་ལ་ཡང་ཨ་ནི་འདོད་ཆགས་འོ་དེ་ནི་བརྒྱད་པ་སྲེད་པ་ཆགས་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་གཅིག་གོ་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་ཨ་ནི་གཅིག་བློ་རིག་དང་དེ་འདྲའི་གི་རྣམ་གཞག་ལ་ཡག་པོ་སྦྱངས་མ་མྱོང་མཁན་ཅིག་ཡིན་པ་ཡིན་ན། འདོད་པ་དང་འདོད་ཆགས་གཉིས་གཅིག་པ་འདྲ་བོ་བསམ་བློ་བཏང་མཁན་མང་པོ་འདུག་ཨ། འོ་དེ་གཅིག་པ་མ་རེད། འདོད་པ་དང་འདོད་ཆགས། འདོད་པ་ཟེར་ཡ་དེ་ལ་ཡག་བཙོག་ཡག་པའི་ཆ་དང་སྡུག་པའི། འདོད་པ་ཡག་ག་དང་འདོད་པ་སྡུག་ག་ཆ་གཉིས་ཡོད་རེད། དཔེར་ན་སོ་སོ་སློབ་སྦྱོང་ཡག་པོ་བྱེད་འདོད་པ། སོ་སོ་ཕ་མ་ལ་ཡག་པོ་བྱེད་འདོད་པ། རེད་བ་ཡ། སོ་སོ་སྤྱི་ཚོགས་ལ་ཡིན་པ་ཡིན་ན་ཞབས་ཕྱི་ཡག་པོ་བྱེད་འདོད་པ། སློབ་གྲྭ་བ་ཡིན་ན་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་འདོད་པ། སོ་སོ་གི་ཆོས་ཡིན་ན་ཆོས་བྱེད་འདོད་པ། འོ་དེ་གི་འདོད་པ་དེ་འདོད་པ་ཡག་ག་དེ་རེད། དེ་འདོད་པ་དེ་ང་ཚོ་ལ་དགོས་ཡ་དེ་རེད། ད་ཡིན་པ་ཡིན་ན་འདོད་པ་སྡུག་པ་ཅིག་ཡོད་རེད། འདོད་པ་སྡུག་པ་དེ་ག་རེ་རེད་ལབ་པ་ཡིན་ན། ཁྱོན་ནས་ཚིམ་ཡ་ཁྱོན་ནས་མེད་དེ་གཉིས་ཀ། འོ་ག་རེ་ག་ཚོད་ཡོད་ན། ག་ཚོད་མང་པོ་ཡོད་ན། ག་ཚོད་བཟང་པོ་ཡོད་ན། དཔེ་ཁྱོན་ཡང་འགྱོ་དགོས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 ། དེ་ནི་འདོད་པ་ཅིག་ཡོང་གི་འདུག་འོ་དེ་ནི་འདོད་པ་དེ་ལ་འོ་དེ་ནི་འདོད་ཆགས་ཟེར་གི་རེད། ཧ་གོ་སོང་། འོ་ཡ། འདོད་པ་དེ་ལ་ཡག་དང་སྡུག་པ་གཉིས་བྱས་ནས་འདོད་ཆགས་ཟེར་ཡ་དེ་སྡུག་པའི་ཆ་ཅིག་འདོད་པ་སྡུག་པ་ཅིག་རེད། འོ་དེ་ནི་འདོད་པ་ཟེར་ཡ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ཡིན་ན་ཡང་རྒན་ཐུབ་བསྟན་དཔལ་བཟང་གིས་དེ་འདྲ་ཅིག་གསུངས་ཡོད་རེད། ཁྱེད་རང་ཚོ་སྐབས་སྐབས་ལ་དགེ་བཤེས་ཐུབ་བསྟན་དཔལ་བཟང་གི་ད་ལྟ་བདེན་བཞི་ངོ་སྤྲོད་དང་སྐྱེ་བ་སྔ་ཕྱི་གི་ངོ་སྤྲོད་དེ་འདྲ་འདི་དྲ་ཐོག་ལ་ཡག་པོ་དེ་འདྲ་ཡོད་རེད། དེ་ངེས་པར་དུ་ཉན་དགོས་རེད་ད། གོ་བདེ་བོ། ཧ་ཅང་གི་ལས་སླ་བོ་མ་རེད། ཁྱེད་རང་ཚོ་དེ་ངེས་པར་དུ་ཉན་དགོས་རེད། དེ་ཉན་མ་དངོས་གནས་དྲང་གནས་ཉན་ཡ་མ་རག་ན་དངོས་གནས་ཧ་ལས་ཧ་ཅང་གི་ཕངས་པོ་རེད་ད། དངོས་གནས་རེད། དཔེ་ཡག་པོ། འོ་རྒན་གྱིས་དེ་འདྲ་གསུངས། སྐབས་སྐབས་ལ་རྒན་གྱིས་དེ་འདྲ་གསུང་གི་རེད། ང་ཚོ་འདོད་པ་ཤུགས་ཆེན་པོ་བྱེད་དགོས་ས་ཅིག་ལ་འདོད་པ་བྱས་ན་འགྲིག་གི་འདུག་ཡིན་ན་ཡང་ང་ཚོ་འདོད་པ་ཤུགས་ཆེན་པོ་བྱེད་མི་དགོས་ས་དེ་ལ་འདོད་པ་ཤུགས་ཆེན་པོ་བྱེད། འདོད་པ་ཤུགས་ཆེན་པོ་བྱེད་དགོས་ས་དེ་ལ་འདོད་པ་ཤུགས་ཆེན་པོ་བྱེད་གི་མི་འདུག་དཔེར་ན་སློབ་སྦྱོང་དང་གཅིག་ནང་ཆོས་སྐོར་ལ་དང་ད་དེ་ལ་སོགས་པའི་ལས་ཀ་ཡག་པོ་དང་ད་དེ་འདྲ་ལ་ང་ཚོ་འདོད་པ་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་འདོད་པ་ཆེན་པོ་དེ་ག་རེ་ལ་བྱས་བཞག་ཡོད་རེད། མ་དགོས་ས་རྐྱང་རྐྱང་ལ་འདོད་པ་ཆེན་པོ་བྱས་བཞག་གི་ཡོད་རེད། ད་མ་དགོས་ས་ཟེར་དགོས་ན་དོན་དག་རེད་བ། འོ་དེ་འདྲའི་རྐྱང་རྐྱང་ལ་འདོད་པ་ཆེན་པོ་བྱས་བཞག་གི་ཡོད་རེད། འོ་དེ། ཡ། དེ་ནས། དེ་ལ་ཡིན་ན་ག་རེ་འདོད་པ་ཉེ་བར་ལེན་པ་དང་ལྟ་བ་ཉེ་བར་ལེན་པ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེ་བར་ལེན་པ། བདག་ཏུ་སྨྲ་བ་ཉེ་བར་ལེན་པ། ད་དོན་དག་འདི་ཚོ་ཚང་མ་བདག་ལ་ཆགས་པའི་ཆགས་པ་ལ་སོགས་པ། འོ་དེ་འདྲའི་གི་ཨ་ནི་ཆགས་པ། འོ་དེ་ནི་རྣམ་གྲངས་དེ་འདྲ་ཅིག་བཤད་དགོས་རེད། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་10པ་སྲིད་པ་འདི་ས་ར་བཏགས་སྲ་གི་གུ་སྲི་ད་སྲིད། སྲིད་པ་ཟེར་བ་དེ་འཁོར་བ་ལ་ཟེར་དགོས་རེད། འཁོར་བ། འཁོར་བ་ལ། ད་10པ་སྲིད་པའི་ངོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་སྲེད་ལེན་ཟེར་དེ་ག་ལ་ད་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་གསོས་བཏབ་པ་ཟེར་ན་གྲོགས་བྱེད་པ། རྐྱེན་བྱེད་པ། གསོས་བཏབ་པའི་ནུས་པ་མཐུ་ཅན་དུ་དེ་འདྲ་གི་ལས་ཀྱི་ངོ་བོ་དེ་ཡང་ནུས་པ་ཆེན་པོ་ཆགས་སོང་པ་ཡིན་ན། འོ་དེའི་གནས་སྐབས་ཀྱི་ལས་དེ་ལ་ཡང་10པ་སྲིད་པའི་ལས་ཟེར་དགོས་རེད། ད་དོན་དག་ཁ་སང་ང་ཚོ་དཔེ་གི་ནང་ལོགས་ག་རེ་འདུག་ཨ་མ་གཅིག་ལ་ཡང་སྤུ་གུ་སྐྱེ་ག་ལ་མོ་དེ་འདྲའི་གྲོད་ཁོག་ཆེན་པོ་ཆགས་ཚར་ཡོད། དེ་འདྲའི་འདྲ་བོ་ཅིག་ཕར་ཕྱོགས་རི་མོ་ནང་ལ་དེ་བྲིས་བཞག་ཡོད་རེད། དེ་གི་ག་རེ་བསྟན་དགོས་རེད་ཟེར་ན། སྐད་ཅིག་གཉིས་པ་ནས་སྤུ་གུ་སྐྱེ་ག་ལ་མོ། དེ་ནང་བཞིན་གྱི་ང་ཚོ་10པ་སྲིད་པའི་ལས་ཟེར་ཡ་དེ་ལས་ནུས་པ་ཤུགས་ཆེན་པོ་ཆགས་ནས་སྐྱེ་བ་ཕྱི་མ་དེ་ནས་སྐྱེ་བ་འགྲུབ་ཁ་ལ་མོ། གྲུབ་ཁ་ལ་མོ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཟེར་དགོས་རེད། དེ་ལ་ཡིན་ན་ག་རེ་ངན་སོང་གི་སྐྱེ་བ་འགྲུབ་བྱེད་ཀྱི་ སྲིད་པ། ངན་སོང་གི་སྐྱེ་བ་འགྲུབ་བྱེད་ཀྱི་ལས་ཟེར་ན་སྲིད་པ་གཅིག་པ་རེད། བདེ་འགྲོ་ཡི་སྐྱེ་བ་འགྲུབ་བྱེད་བདེ་འགྲོ་དེ་ལ་ལྷ་དང་མི་གཉིས་རེད། འོ་དེ་འདྲ་གི་སྲིད་པ་ཟེར་ན་སྲིད་པ་འཁོར་བ་རེད། འཁོར་བ་འགྲུབ་བྱེད་ཀྱི་ལས་གཉིས་ཡོད་རེད། འགྲིག་སོང་། ད་རྟེན་འབྲེལ་ཡན་ལག་12ཀྱི་11པ་སྐྱེ་བ་དེ་རེད། སྐྱེ་བའི་ངོ་བོ་དེ་ག་རེ། ལས་དབང་གིས་སྐྱེ་གནས་སུ་ཉིང་མཚམས་སྦྱོར་བ། འདི་ཉིང་མཚམས་སྦྱོར་བ། ཉིང་མཚམས་སྦྱོར་བ་ཟེར་སྐྱེ་བ་ལེན་པ་ལ་ཟེར་དགོས་རེད། ཉིང་མཚམས་སྦྱར་མ་ཐག་པའི་ཕུང་པོ་ལྔ་དེ་རེད། འོ། ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པའི་གནས་སྐབས་ཀྱི་ཕུང་པོ་ལྔ་དེ། འོ། ཨ་ནི་11པ་སྐྱེ་བ་དེ་རེད། ད་ང་ཚོ་སྐྱེ་བ་ལེན་ས་གི་གནས་དེ་ལ་ག་ཚོད་ཡོད་རེད་ཟེར་ན། ཨ་ནི་བཞི་ཡོད་རེད། བཞི་དེ་ག་རེ། རྫུས་སྐྱེས། རྫུས་སྐྱེས་ཟེར་དུས་སྒང་ལ་ཡ་ཁོ་ལྷ་དང་དམྱལ་བ་དང་ཡི་དྭགས་ལ་སོགས་པ་དེ་འདྲའི་མང་པོ་ཞིག་རྫུས་སྐྱེས་ཆགས་ཡོད་རེད། རྫུས་སྐྱེས། མངལ་སྐྱེས་ཟེར་དུས་ད་ང་ཚོ་དང་སེམས་ཅན་མང་པོ་ཞིག་ཡང་ད་ལྟ་ང་ཚོ་མཐོང་ཆོས་ལ་ཡོད་པའི་སེམས་ཅན་མང་པོ་ཞིག་མངལ་སྐྱེས་རེད་བསྡད་ཡོད་རེད། གྲོགས་བྱེད་ལས་སྐྱེ་བ་ཟེར་དུས་སྒང་ལ་ད་འབུ་སྲིན་གྱི་རིགས་ལ་སོགས་པ་དང་དེ་འདྲའི་ཡང་མང་པོ་ཅིག་གྲོགས་བྱེད་ལས་སྐྱེ་བ། དེ་ནས་སྒོང་སྐྱེས་ཟེར་དུས་སྒང་ལ་བྱ་དེ་ལ་སོགས་པ་དེ་ཚོ་སྒོ་ང་ལས་སྐྱེ་བ་རེད། སྐྱེ་གནས་སུ་དང་པོ། དེ་ནས་རྣམ་ཤེས་ཉིང་མཚམས་སྦྱར་བའམ་ཞུགས་པ་དེའོ། རེད་སོང་། སྐྱེ་གནས་སུ་དང་པོ་རྣམ་ཤེས་ཞུགས་པ་དེ་རེད། འོ་དེ། ཡ་ད་12པ་རྟེན་འབྲེལ། ག་རེ་ཟ་12པ་དེ་ཡིན་ད། རྟེན་འབྲེལ་ཡན་ལག་12ཀྱི་12པ་རྒ་ཤིའི་ངོ་བོ་དེ་ག་རེ། སྣ་ཚོགས་གཞན་དུ་འགྱུར་བ་ལ་དགའ་བ། སྣ་ཚོགས་གཞན་དུ་འགྱུར་བ་ཟེར་ན་ང་ཚོ་སྐད་ཅིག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 ་གི་འགྱུར་བ་འགྲོ་བཞག་གི་འདུག་ཨ། རེད་བ། སྔ་མ་ཡང་ང་ཚོ་ཁོ་ཚོ་ནང་བཞིན་གྱི་སྤུ་གུ་ཆུང་ཆུང་རེད་བ། ཡིན་པ་ཡིན་ན་ད་ལྟའི་གནས་སྐབས་ལ་དེ་རྒན་གོག་ཆགས་འདུག་ཨ། ཡེ་ཤེས་གཉིད་དཔེ་ཁྱི་བསྡད་ཡོད་ས་རེད་བས། ཡ་ཏོག་ཙམ་ལངས་ན་འགྲིག་གོ་རེད། ཡ་ཏོག་ཙམ་ལངས་ནས་ཕར་འགྲོ་ཚུར་འགྲོ་ཅིག་ཡང་མ་བསྡད་ན། རེད། མི་ཕྱི་རྒྱལ་དེ་ཚོ་གསུང་ཆོས་ཉན་དུས་དེ་འདྲ་བྱེད་ཀྱི་འདུག་ཁྱེད་རང་ཡར་འགྲོ་མར་འགྲོ་ཏོག་ཙམ་ཉན། ཨ་མཆོག་ཡག་པོ་ཉན། དེ་ཡག་པོ་རེད། ཨོ་ཡ། ཡ་ཏོག་ཙམ་ལངས་ནས་ཕར་འགྲོ་ཚུར་འགྲོ་བྱས། དེ་ནས་ཡང་ཡག་པོ་ཉན། ཨ་མཆོག་ཡག་པོ་ཉན། ཨ་མཆོག་ཡག་པོ་ཉན་མ་གཏོགས། སྣ་ཚོགས་གཞན་དུ་འགྱུར་བ་ཟེར་ཏེ་ང་ཚོ་ག་རེ་ཟེར། ལུས་པོ་ཡིན་ན་ཡང་ཆེ་རུ་ཆེ་རུ་ཆེ་རུ་རྒས་རུ་རྒས་རུ་འགྲོ། ལོ་ཡིན་ན་ཆེ་རུ་ཆེ་རུ་ཆེ་རུ་འགྲོ། དེ་ཡང་ཉི་མ་ཟླ་བ་ཆུ་ཚོད་སྐར་མ་སྐར་ཆ་གི་དེ་འདྲའི་བྱས་ནས་འགྱུར་བ་འགྲོ་གི་འདུག་ཨ། འོ་དེ་ལ་ཡང་དགའ་བ། རྒན་གོག་ཟེར། རྒས་པ། འོ་དེ་ཟེར་བ་རེད། ཕུང་པོ་རིགས་མཐུན་དོར་བ་ཟེར་ཏེ་དོན་དག་ཕུང་པོ་དང་རྣམ་ཤེས་གཉིས་འབྲེལ་བ་ཆད་འགྲོ་འདི་ག་ལ་ཤི་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རྒ་ཤི། ཨ་ནི། ད་འདི། ད་ངས་འདི་ལ་ཡང་དབྱེ་བ་དེ་ལ་དགའ་བ་ལ་དབྱེ་ན་འཇིག་རྟེན་ཡོངས་གྲགས་ཀྱི་དགའ་བ། འཇིག་རྟེན་ཡོངས་གྲགས་ཀྱི་དགའ་བ་ཟེར་ན་ང་ནང་བཞིན་གྱི་དེ་སྐྲ་དཀར་པོ་ཆགས་དེ་འདྲ་ཅིག་དེ་འོ་ཁོ་རྒན་གོག་ཆགས་ཚར་འདུག་ཟེར། སོ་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 ད་ལྟ་ང་ལ་མཛུབ་བཙུགས་བསྡད་མཁན་གྱི་ལོ་ཆུང་ཆུང་ཅིག་ཡིན་པ་ཡིན་ན་སོ་སོ་རྒན་གོག་ཆགས་ཀྱི་མེད་པའི་བཟོ་འདྲ་བོ་ཅིག་བྱས། ང་ལ་མཛུབ་བཙུགས་ནས་འོ་ཁོ་རྒན་གོག་རེད་ཤག་ལབ་དགོས་རེད་བ། ཁྱེད་རང་ཚོ་ང་ལ་མཛུབ་བཙུགས་ན། ཡིན་ན་ཡང་ཁྱེད་རང་ཚོ་ཡང་རྒན་གོག་ཆགས་ཀྱི་ཡོད་རེད་ད་ཡ། དེ་ནི་འདི་འཇིག་རྟེན་ཡོངས་གྲགས་ཀྱི་དགའ་བ་དེ་ད་དེ་དོན་དག་ལོ་ཡག་དེ་60་70་སླེབས་ཡོང་དུས་སྒང་ལ་དེ་རྒན་གོག་ཆགས་སོང་ཟེར་ཡ་དེ་རེད། མདོ་དང་བསྟན་བཅོས་ནས་གསུངས་པའི་དགའ་བ་ཟེར་ཡ་དེ་ག་རེ་རེད་ཟེར། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་དེ་ལ་ཡ་དགའ་བ་ཟེར་གི་རེད། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ཨ་མའི་མངལ་ལ་ཡ་རྣམ་ཤེས་ཞུགས་པ་ནས་འགྱུར་བ་འགྲོ་བཞག་གི་རེད། དེ་འགྱུར་བ་འགྲོ་བ་ནས་བཟུང་སྟེ་ཁོ་དགའ་བ་ཟེར་ཡ་དེ་གྲུབ་ཡོད་རེད། སྐྱེ་བ་དང་རྒ་བ་འཆི་བ་ལ་སོགས་པ་གྲུབ་པ་དུས་མཉམ་རེད། འོ་ཡ། མ་གཏོགས་དང་པོ་སྐྱེ། དེ་ནས་འཆི་བ་གྲུབ། དེ་ནས་རྒ་བ་གྲུབ། དེ་འདྲ་མ་རེད་ད། འོ་འདི། ཡ། ད་འཆི་བ་དེ་ལ་གཉིས་པ་འཆི་བ་ལ་དབྱེ་ན། དུས་སུ་འཆི་བ་དང་དུས་མིན་དུ་འཆི་བ་གཉིས་རེད། དུས་སུ་འཆི་བ་ཟེར་ན་ཁོ་ག་རེ་རེད་ཟེར་ཏེ་སོ་སོ་ལས་ཀྱི་ནུས་པ་དང་སྐྱེ་བ་སྔ་མ་གི་ལས་ཀྱི་ནུས་པ་དང་ལོ་80་ཏག་ཏག་བསྡད་ཡག་གི་ཁོ་ལ་ཡ་ནུས་པ་དེ་ཡོད་པ་ཡིན་ན་ཁོ་80་ཏག་ཏག་བསྡད་ནས་ཤི་སོང་པ་ཡིན་ན་ཁོ་རང་དུས་སུ་འཆི་བ་ད་ག་རང་རེད། དུས་མིན་དུ་འཆི་བ་ཟེར་དུས་སྒང་ལ་ཡང་སོ་སོ་གཅིག་ལས་ཀྱི་ནུས་པ་དེ་ལོ་80་ཏག་ཏག་བསྡད་ཡག་གི་ནུས་པ་དེ་ཡོད་པ་ཡིན་ན་དེའི་བར་དུ་འཕྲུལ་ཆས་བརྡབ་སྐྱོན་ལ་སོགས་པ་ཤོར་ནས་ཤི་འགྲོ་ཡ་དང་། ད་ང་ཚོ་ཡང་ད་ཁོ་དུས་མིན་གྱི་འཆི་རྐྱེན་བྱས་ནས་བར་ཆད་ཀྱི་དབང་གིས་ཤི་འགྲོ་ཡ་དེ་འདྲ་འདུག་ཨ། འོ་དེ་ལ་ཡང་དུས་མ་ཡིན་པའི་འཆི་བ་ཟེར་ནས་འོ་དེ་འདྲ་གཉིས་ཡོང་གི་རེད། འོ་ཡ། ཡ་ད་དེ་ཡན་ཆོད་དུ་རྟེན་འབྲེལ་ཡན་ལག་12་རེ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 ་ངོ་བོ་དེ་ངས་འདི་ནང་ལ་བཟོས་བཞག་ཡོད། རྣམ་པ་ཚོ་ལ་ཅིག་འགྲེལ་བཤད་བསྡུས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 ་འདྲ་བོ་ཅིག་དེ་འདྲས་བཟོས་བཞག་ཡོད། ད་ཁྱེད་རང་ཚོའི་ལག་པ་ལ་དེ་ཁྲིད་དེབ་དེ་ཡོད་རེད། དེ་ངེས་པར་དུ་ལྟ་བཞག་རོགས་གྱིས། ད་རྟེན་འབྲེལ་ཡན་ལག་12་དེ་མར་བསྡུས་བཞག་ན་གསུམ་གྱི་ནང་འདུས་འགྲོ་གི་ཡོད་རེད། གསུམ་དེ་ག་རེ་ཟེར་ན་ཉོན་མོངས་པའི་རྟེན་འབྲེལ། ལས་ཀྱི་རྟེན་འབྲེལ་དང་སྡུག་བསྔལ་གྱི་རྟེན་འབྲེལ་ཟེར་ནས་གསུམ་གྱི་ནང་འདུས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྟེན་འབྲེལ་སྙིང་པོ་གི་ནང་ལ་ག་རེ་ཡོད་རེད་ཟེར། དང་པོ་བརྒྱད་པ་དགུ་ཉོན་མོངས། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་དང་པོ་ད་དང་པོ་ནས་12པ་ཨང་ཀི་དང་པོ་ནས་12བར་དུ་ཡོད་རེད་བ། དེ་ཡིན་སོང་དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་ཏེ་དང་པོ་ག་རེ། མ་རིག་པ། གཉིས་པ་མ་རེད། དང་པོ་བརྒྱད་པ་སྲེད་པ། དགུ་པ་ལེན་པ། འོ་དེ་གསུམ་དེ་ཉོན་མོངས་རེད། ཧ་གོ་སོང་། ཡ། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་དུས་སྒང་ལ། དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་དུས་སྒང་ལ། ད་ངས་ཁྱོད་རང་ཚོ་ལ་འདི་འདྲ་ཅིག་སྟོན་ཡོང་། འདི་གི་ པོ་དེ་ཆ་ཚང་དུ་བསུབ་ཚར་སོང་། ད་འགྲིག་ཁྱད་པར་མི་འདུག་དེ་ངས་ཁྱོད་ཚོ་ལ་འདི་ཅིག་སྟོན་ན་ཡང་གཅིག་བྱས་ན་ཕན་ཐོགས་ཤིག་ཡོང་གི་རེད་བསམ་གི་འདུག་ཨ་ལས་འདི་དབྱིན་ཇི་དེ་རེད་འདུག་ད་ཁྱད་པར་ཙམ་མི་འདུག་ད་ཁྱོད་ཚོ་མང་ཆེ་བ་དེ་དབྱིན་ཇི་མཁས་པ་ཡིན་སོང་ཙང་། ཡ། ད་ཁྱེད་རང་ཚོ་འདི་དང་པོ་ཚེ་འདི་12་བར་དུ་ད་འདི་ནི་མ་འདི་ནི་རེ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 ་དུ་ཁོ་ཆགས་འདུག་ད་འདི་ནང་ལ་གཉིས་ཡོད་རེད། དང་པོ་གཉིས་པ་གསུམ་པ་བཞི་པ་འདུག་ཕང་རབ་ཕྱེ་ནས་འདུག་འོ་དེ་ལ་གོ་ད། ཡ། ད། དང་པོ། ཨ་ནི། འདི་བརྒྱད་པ། དགུ་པ། དེ་གསུམ་པོ་དེ་ཉོན་མོངས་རེད། ཡ། དེ་ནི་དེ་ཡིན་སོང་ཙང་དང་པོ་དེ་ག་རེ་རེད་འདུག་མ་རིག་པ། བརྒྱད་པ་ག་རེ་རེད་འདུག་དགུ་པ་ག་རེ་རེད་འདུག་ཨོ་དེ་རེད། དང་པོ་བརྒྱད་པ་དགུ་ཉོན་མོངས། དེ་གསུམ་དེ་ཉོན་མོངས་རེད། དེ་ནས་དེའི་འོག་དེ་ལ་གཉིས་པ་10་པ་ལས་ཡིན་ནོ། ཡ། རྟེན་འབྲེལ་ཡན་ལག་12་ཀྱི་ནང་གཉིས་པ་དེ་དང་10་པ་དེ་ལས་རེད། ཡ། གཉིས་པ་དེ་ག་རེ་འདུག་དེ། གཉིས་པ་དེ་འདི་རེད་འདུག་གཉིས་པ་ག་རེ་འདུག་ཨོ་གཉིས་པ་འདུ་བྱེད་ཀྱི་ལས་དང་10་པ་ག་རེ་འདུག་ཨོ་10་པ་སྲིད་པ། ཨོ་10་པ་སྲིད་པ་སྲིད་པ་ས་ར་བཏགས་སྲ་གི་སྲི་ད་སྲིད་སྲིད་པ། དེ་གཉིས་པོ་དེ་ལས་རེད། ཡ། ཉོན་མོངས་གསུམ། ལས་གཉིས། རེད་སོང་། ཉོན་མོངས་གསུམ་ལས་གཉིས། ལྷག་མ་རྣམས་ནི་སྡུག་བསྔལ་ཡིན། དེ་ལས་ལྷག་མ་དེ་ཚོ་ལྷག་མ་ག་ཚོད་ལྷག་སོང་། ལྷག་མ་བདུན་ལྷག་སོང་། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ་བཅས། དེ་ནས་ཡུལ་གྱི་12་པ། ཨོ་དེ་ཚོ་ཚང་མ་དེ་སྡུག་བསྔལ་རེད། ཡ། རྟེན་འབྲེལ་ཡན་ལག་12་དེ་ཚོ་བསྡུས་ན་གསུམ་གི་ནང་འདུས་འགྲོ་གི་རེད། གསུམ་དེ་ག་རེ་རེད་ལབ་ན་ཧ་གོ་སོང་། ཉོན་མོངས། ལས། སྡུག་བསྔལ་གསུམ་གི་ནང་འདུས་འགྲོ་གི་རེད། ཉོན་མོངས་ལ་ག་ཚོད་ཡོད་རེད་ཟེར་ན། གསུམ་ཡོད་རེད། ལས་ལ་ག་ཚོད་ཡོད་རེད་ཟེར་ན། གཉིས་ཡོད་རེད། འོ་དེ་ལྷག་སྡུག་བསྔལ་ལ་བདུན་ཡོད་རེད། འོ་དེ་གི་རྟེན་འབྲེལ་ཡན་ལག་12་དེ། འོ་ཡང་མ་བསྡུ་ཚུལ་དེ་དེ་འདྲ་ཅིག་རེད། ད་གཅིག་བྱས་རེད་བ། ཡ། ད་དེ་ཡང་གཅིག་འགྲིག་པ་བྱས། ད་དེ་ནི། དེའི་འོག་ཏུ་ལ་ཡང་རྟེན་འབྲེལ་ཡན་ལག་12་དེ་བསྡུས་ན་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་འདི། ད་དགོངས་དག་ད་ངས་འདི་ཡག་པོ་ཤེས་གི་མེད་སོང་ཙང་། མགོ་ནས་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 ཁྱོད་ཚོ་ཡང་ཉོབ་ན། དགོངས་དག་ཞུ་ཡ་ཡིན། འོ་དེ་དེ་དེ། ད་ཁྱེད་རང་ཚོ་ད་གིན་རྟེན་འབྲེལ་ཡན་ལག་12་མར་བསྡུས་བཞག་ན་གསུམ་གི་ནང་བསྡུ་ཚུལ་གཅིག་ཡོད་འདུག་ཡང་རྟེན་འབྲེལ་ཡན་ལག་12་དེ་མར་བསྡུས་བཞག་པ་ཡིན་ན་ཡང་དེ། ཁོ་བསྡུས་ན་ཡང་། འདི་རེད་མི་འདུག་ཨ་དེ། རྟེན་འབྲེལ་ཡན་ལག་12་དེ་ཡང་བསྡུས་བཞག་པ་ཡིན་ན་ཡང་གཉིས་ཀྱི་ནང་བསྡུ་ཚུལ་གཅིག་ཡོད་རེད་དེ། རྟེན་འབྲེལ་ཡན་ལག་12་དེ་ཡང་རྟེན་འབྲེལ་ཡན་ལག་12་དེ་བསྡུས་ན་གཉིས་ཀྱི་ནང་བསྡུ་འགྲོ་གི་རེད། གཉིས་དེ་ག་རེ་རེད་ལབ་ན་འདི་གཉིས་དེ་ཚོ་ལྟ་དགོས་རེད་ད། རྒྱུའི་རྟེན་འབྲེལ། འབྲས་བུའི་རྟེན་འབྲེལ། ཧ་གོ་སོང་། དེ་འདི་ལ། རྒྱུའི་རྟེན་འབྲེལ། འབྲས་བུའི་རྟེན་འབྲེལ་ཟེར། ཨོ་གཉིས་སུ་འདུ་རེད། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བསྡོམས་པས་12་དེ་རེད། ཧ་གོ་སོང་། རྟེན་འབྲེལ་ཡན་ལག་12་དེ། ད་ཡ། རྒྱུའི་རྟེན་འབྲེལ་དྲུག་དེ་ག་རེ་རེད་འདུག་ལབ་ན་ཡ་འདི་ནི་མ། རྒྱུའི་རྟེན་འབྲེལ་དྲུག་དེ་ག་རེ་རེད་འདུག་ཨ་ནི། ཨ་ནི། ཨ་ནི། སྲིད་པ་དང་དྲུག་པོ། ཝ། དཔེ་ཡག་པོ། དངོས་གནས། ངའི་གྲོགས་པོ་དངོས་གནས་རེད་ཤག་གྲོགས་མོ་དངོས་གནས་རེད་ཤག་ཁོ་གཉིས། ཡ། ཐོག་མའི་མ་རིག་པ། ཡན་ལག་12་ནང་ནས་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། གསུམ་འདུ་བྱེད། དེའི་མགོ་ལ་ཡ་བརྒྱད་པ་སྲེད་པ་འདོད་ཆགས། དགུ་པ་ལེན་པ་འདོད་ཆགས། 10་པ་སྲིད་པ་ལས། འོ་དེ་དྲུག་པོ་དེ་རྒྱུ་རེད། རྒྱུ་ཡི་རྟེན་འབྲེལ། ཧ་གོ་སོང་། ང་ཚོ་སྐྱེ་བ་ལེན་པ་ལ་རྒྱུ་རེད། སྡུག་བསྔལ་མྱོང་བ་ལ་རྒྱུ་དེ་ཚོ་བྱེད་དགོས་རེད། ཨ་ནི། ད་འབྲས་བུའི་རྟེན་འབྲེལ་དྲུག་དེ་ཡིན་ད། དེ། འབྲས་བུའི་རྟེན་འབྲེལ་གཉིས་སུ་འདུ། ད་འབྲས་བུའི་རྟེན་འབྲེལ་དེ་ལ་ག་ཚོད་འདུག་དྲུག་ཡོད་རེད། ཨ་ནི། 11་པ་དེ་འདྲ་བྱས་ནས། 11་པ། ཨ་ནི། བཞི་པ་མིག་ཟུང་གིས་རིག་པ། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། 12་རྒྱས་བཤད་ཀྱི་རིག་པའོ། དེ་ཡག་པོ་འདུག་ཨོ་དེ་དྲུག་དེ་ཨ་ནི་འབྲས་བུའི་རྟེན་འབྲེལ་རེད། འབྲས་བུའི་རྟེན་འབྲེལ་རེད་སོང་། ད་ག་འདྲ་རེད་ལབ་པ་ཡིན་ན་བྱས་ཙང་མ་རིག་པའི་རྩ་བ་བྱས་ནས་གཉིས་པ་འདུ་བྱེད་ཀྱི་ལས་ས་ལས་དང་རྣམ་ཤེས་ཀྱི་སྒང་ལ་ཡང་ནུས་པ་བཞག་ད་ ད་ནུས་པ་བཞག་ཚར་དུས་སྒང་ལ་དེ་ལ་ཡང་ཆུ་དང་ལུད་ལྟ་བུ་གི་སྲེད་པ་དང་ལེན་པ་གཉིས་དེ་གི་ཁོ་གྲོགས་བྱས་ནས་ལས་ཀྱི་ནུས་པ་དེ་ཡང་ཆེན་པོ་སོང་འོང་དུས་སྒང་ལ་བྱིས་པ་སྲིད་པའི་ངོ་བོ་འགྲོ་བཞག་དུས་སྒང་ལ་ད་སྐྱེ་བ་ཕྱི་མ་སྐྱེ་བ་གསར་པ་ཅིག་ལེན་ཆོག་ཆོག་ཆགས་འགྲོ་གི་རེད། ད་སྐད་ཅིག་གཉིས་པ་ནི་འདི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་11པ་སྐྱེ་བ་དེ་གྲུབ་འགྲོ་གི་རེད། 11པ་སྐྱེ་བ་ཟེར་དེ་ཕ་མ་གཉིས་ཉིང་མཚམས་སྦྱོར་བའི་སྐབས་ཀྱི་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པའི་སྐབས་དེ་ལ་11པ་སྐྱེ་བ་ཆགས་འགྲོ་གི་ཡོད་རེད། འབྲས་བུ་གི་རྟེན་འབྲེལ་གྱི་དང་པོ་དེ་ག་རེ་ཟེར་11པ་སྐྱེ་བ་གྲུབ་འགྲོ་གི་རེད། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ཨ་ནི་ད་རྒ་ཤི་ཅི་རིགས་པའི་རྟེན་འབྲེལ་དུ་12ལ་བཞག་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་རྒྱུ་ཡི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་ང་ཚོ་སྐྱེ་བ་ལེན་པའི་རིམ་པ་དབང་དུ་བྱས་པ་ཡིན་ན་ད་འདི་ད་ག་རང་རེད་སོང་། རྒྱུ་ཡི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཏུ་གྲུབ་ཀྱི་ཡོད་རེད། འགྲིག་སོང་། ཨོ་ཡ། དེ་འདྲའི་ཅིག་ད་རྟེན་འབྲེལ་ཡན་ལག་12དེ་ཚེ་ག་ཚོད་ལ་རྫོགས་དགོས་རེད། རྟེན་འབྲེལ་ཡན་ལག་12དེ་ཁོ་ང་ཚོ་ཅིག་མི་ཚེ་བྱས་ན་མི་ཚེ་གཅིག་ལ་རྫོགས་ཆ་ཚང་12ཆ་ཚང་མི་ཚེ་གཅིག་ལ་རྫོགས་རེད། མི་ཚེ་གཉིས་ལ་རྫོགས་ཡ་ཡོད་རེད། གསུམ་ལ་རྫོགས་ཡ་ཡོད་རེད་ལབ་ན། རྟེན་འབྲེལ་ཡན་ལག་12ག་ཚོད་མྱུར་བ་ཡིན་ན། སྤྱིར་བཏང་གི་ཆ་ནས་ངས་ཁྱེད་རང་ཚོ་ལ་ཡང་ཅིག་བཤད་དགོས་ཀྱི་འདུག་བས། ང་ཚོའི་རྒྱུད་ལ་རྟེན་འབྲེལ་ཡན་ལག་12ཚར་གཅིག་གི་ཚེ་གོ་མ་རེད་ད། ང་ཚོའི་རྒྱུད་ལ་ཡང་རྟེན་འབྲེལ་ཡན་ལག་12པའི་གྲངས་ཀ་མ་ཐིག་པ་དེ་འདྲ་ཡོད་རེད། མིའི་སྐྱེ་བ་འགྲུབ་བྱེད་ཀྱི་རྟེན་འབྲེལ་ཡན་ལག་12ཁོ་རང་ཚན་པ་དཔེ་གྲངས་ཀ་མེད་པ། ལྷ་ལ་སྐྱེ་བྱེད། དུད་འགྲོ་ལ། དམྱལ་བ་ལ། ཡི་དྭགས་ལ། ད་དཔེ་དེ་འདྲའི་ཁོ་དཔེར་ན་ང་ཚོ་ཅིག་དངུལ་ཁང་གི་ནང་ལོགས་ལ་དངུལ་མང་པོ་ཡོད་པ་ནང་བཞིན་འདྲ་བོ་ཅིག་མི་འདྲ་མི་འདྲ་གི་དངུལ་དང་དངུལ་ཁང་ཆེན་པོ་ནང་ལ་བཅུག་བཞག་ཡོད་རེད་བ། འོ་དེ་ནང་བཞིན་ང་ཚོ་དངུལ་ཁང་ཆེན་པོ་ནང་བཞིན་ཆགས་བསྡད་ཡོད་རེད་ད། རྟེན་འབྲེལ་ཡན་ལག་12ཀྱི་དངུལ་ཁང་ཆགས་བསྡད་ཡོད་རེད་ང་ཚོ། ད་ང་ཚོའི་སེམས་རྒྱུད་ལ་ཡང་རྟེན་འབྲེལ་ཡན་ལག་12ཆ་ཚང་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 ག་རེ་ད་དོན་དག་ཅིག་སྐྱེ་བ་གསར་པ་འགྲུབ་རུང་ཟེར་ན་མི་འདུག་མིའི་སྐྱེ་བ་འགྲུབ་རུང་གི་རྟེན་འབྲེལ་ཡན་ལག་12། ལྷ་ཡི་སྐྱེ་བ་འགྲུབ་རུང་གི་རྟེན་འབྲེལ་ཡན་ལག་12། དམྱལ་བ་ཡི་དྭགས་དུད་འགྲོ་ད་དཔེ་རྟེན་འབྲེལ་གྱི་སེམས་ཅན་རེ་རེ་ནས་གྲངས་མེད་པ་གི་རྟེན་འབྲེལ་དེ་ཚོ་ང་ཚོ་འགྲུབ་རུང་གི་རྟེན་འབྲེལ་དེ་ཚོ་དཔེ་ང་ཚོ་ལ་ཡོད་དེ་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ཅིག་ངན་སོང་སྐྱེ་བྱེད་ཀྱི་དེ་འདྲ་གི་ལས་ད་དེ་ཚོ་ལ་ཡ་ང་ཚོ་སོ་སོ་གི་བཤགས་སྡོམ་ཡག་པོ་བྱས། འོ་དེ་འདྲ་བྱས་པ་ཡིན་ན་ཡང་དེ་ཚོ་གི་སྐྱེ་བ་སྡུག་པ་ལེན་མ་དགོས་པ་དང་དེ་འདྲ་ཡང་ཆགས་ཀྱི་ཡོད་རེད་བ། དེ་འདྲ་མ་ཡིན་ཅིག་ང་ཚོ་དེ་ཚོ་ལ་བཤགས་སྡོམ་མ་བྱས་ནས་བཞག་བཞག་པ་ཡིན་ན་ད་ག་རང་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད་ད། ཁོ། སྤུ་གུ་རྩེད་མོ་རྩེ་ས་དེ་གློག་ཏུ་བཏང་ནས་བཞག་བཞག་པ་ཡིན་ན་ཁོ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་ར། གློག་ཏུ་མ་ཤི་བར་དུ། ན་ནིང་གཞེས་ནིང་ཞིག་ང་ལ་ང་གར་ས་དེ། ང་ཚོ་དེ། ལས་བྱེད་ཅིག་ང་གཉིས་བགྲོ་གླེང་འདྲ་བོ་བྱེད་དུས་སྒང་ལ་དེ་ནི་ངས་ཁོ་ལ་ཡ། ཁྱེད་རང་འཁོར་བ་ཟེར་ཡ་དེ་ག་ནས་འདྲ་བོ་ཅིག་བློ་ལ་ཤར་གྱི་འདུག་ལབ་ཡིན་ངས་ཁོ་ལ། དེ་ཁོ་ང་ལ་ག་རེ་ལབ་སོང་། འཁོར་བ་ཟེར་དེ་ཀོར་ཀོར་ཅིག་བློ་ལ་ཤར་གྱི་འདུག་དེ་དངོས་གནས་ཡག་པོ་རེད་ད་ཀོར་ཀོར་ཅིག་ད་ཁོ་ཀོར་ཀོར་དེ་ནས་དཔེར་ན་རི་མོ་འདྲ་བོ་ཅིག་ཡིན་ན་ཀོར་ཀོར་འདྲ་བོ་ཡིན་པ་ཡིན་ན་ད་འདི་ཁ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ངས་ལྕགས་ད་ཡ་མཐོང་ཡ་དྲན་སོང་ཡག་པོ་འདུག་འདི་ཁ་འདྲ་བོ་ཅིག་ཡིན་ན་འདི་ནི་སྐོར་ར་འདྲ་བོ་བརྒྱབ་བསྡད་ན་ཁོ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད་མ་གཏོགས། ཁོ་འགྲོ་ས་འདྲ་བོ་ཡོད་མ་རེད་བ། ཀོར་ཀོར་མ་ཡིན་པ་ད་ཕ། ཅིག་ཁ་ཐུག་འདྲ་བོ་ཡོད་མཁན་ཅིག་ཡིན་པ་འདི་ནི་མགོ་བཙུགས་ནས་ཕ་གིའི་མཐའ་ལ་ཡ་ཕ་སྟོན་ས་འདྲ་བོ་ཅིག་ཡོད་རེད་བ། འཁོར་བ་ཟེར་ཡ་དེ་དེ་འདྲ་ཅིག་རེད་མི་འདུག་ཟེར། དེ་འདྲ་ཀོར་ཀོར་ཅིག་ཡིན་སོང་ཙང་ཁོ་སྐོར་ར་ག་ཚོད་བརྒྱབ་ན། ཁོ་སྐོར་ར་བརྒྱབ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 ་ནས་བསྡད་འདུག་ད་དེ་སྐོར་ར་དེ་མ་བརྒྱབ་པ་ལ་ག་རེ་དགོས་དགོས་རེད་ཟེར། ང་ཚོ་ཆེད་དམིགས་ཀྱི་གཏོར་དགོས་དགོས་རེད་ཟེར། ཆེད་དམིགས་ཀྱི་བཀག་དགོས་དགོས་རེད་ཟེར། ཆེད་དམིགས་ཀྱི་མ་བཀག་ན་དེ་ནང་ལོགས་ལ་སྐོར་ར་བརྒྱབ་ནས་བསྡད་འདུག་ད་དོན་དག་སྐྱེ་རྒ་ན་འཆི། ད་དེ་འདྲའི་དེ་འདྲའི་དེ་འདྲའི་འགྲོ་བྱས་ནས་བསྡད་འདུག་དེ་ལྟར་གཞན་དག་ཕར་ཚུར་བཞག་དང་ང་ཚོ་ཞོགས་ཀས་ཡར་ལངས་ནས་དགོང་དག་མ་གཉིད་བར་དེ་ལ་བསམ་བློ་བཏང་དང་། ཞོགས་ཀས་ཡར་ལངས་དུས་སྒང་ལ་ཁྲུས་རྒྱག་དགོས་འདུག་སོ་འཁྲུ་དགོས་འདུག་ཞོགས་ཇ་ཟ་དགོས་འདུག་དེ་ནས་ཅིག་ལས་ཀ་འདྲ་བོ་ཅིག་འགྲོ། དེ་ནས་ཡང་ད་ཉིན་གུང་གི་ཁ་ལག་འདྲ་བོ་ཅིག་ཟ། ཡང་དགོང་དག་ཁ་ལག་འདྲ་བོ་ཅིག་ཟ། དེ་ནས་ཡང་མར་གཉིད། ཡང་སང་ཉིན་ཡང་ཡར་ལངས་དུས་ད་ག་རང་ཁ་སང་བྱེད་ཡ་ད་ག་རང་བྱེད་དགོས་འདུག་ཡང་སྐོར་ར་བརྒྱབ་ནས་ཡང་ཅིག་དེ་ཆ་ཚང་བྱེད། ཡང་སང་ཉིན་གནངས་ཉིན་ཡང་དེ་བྱེད་དགོས། དེ་མི་ཚེ་གང་པོ་ལ་ད་ག་རང་དེའི་ནང་ལ་སྐོར་ར་རྒྱབ་དགོས་འདུག་ང་ཚོ། གཉིད་ཡ་ཡ་གཅིག་པ་གཅིག་རྐྱང་གཉིད་དགོས་ཡིན་པ་ཡིན་ན། ཨོ་ད་ཡིན་ན་ང་གཉིད་ཁུག་ཡ་དེ་ད་ཚར་ཡིན། ད་དེ་ཆ་ཚང་དུ་གཉིད་ཁུག་ཡ་ཚར་སོང་རྫོགས་སོང་། ད་དེ་གཉིད་ཁུག་མི་དགོས་ལབ་ན་ཡང་ང་ཚོ་ལ་དུས་ཚོད་ཅིག་རག་ས་རེད། དེ་དགོས། སྐྱོན་ནི་ཁོ་དུས་ཚོད་ཏག་ཏག་ཏུ་གཉིད་ཁུག་དགོས་ཀྱི་འདུག་སོ་འཁྲུ་ས་གི་དུས་ཚོད་སླེབས་དུས་སོ་འཁྲུ་དགོས་ཀྱི་འདུག་ད་ལབ་པས། ད་ང་ཚོ་དེ་འདྲའི་འདྲ་བོ་ཅིག་ནང་ལོགས་ལ་སྐོར་ར་འདྲ་བོ་ཅིག་བརྒྱབ་ནས་བསྡད་བསྡད་པ་རེད། ང་ཚོ་གི་མི་ཚེ་མང་ཆེ་བ་དེ་དེའི་ནང་ལ་ཡ་ཕར་རྫོགས་འགྲོ་གི་རེད་ད། རེད་བ། འོ་དེ་ཡིན་དེ་འདྲའི་ཅིག་གི་ནང་ལ་ཅིག་རྫོགས་འགྲོ་གི་རེད། ད་ནང་བཞིན་གི་གཅིག་ནི་ཕ་མ་ཡིན་པ་ཡིན་ན་སོ་སོ་སྤུ་གུ་གི་ཆེད་དུ་ཡང་དུས་ཚོད་ཅིག་རྫོགས་འགྲོ་གི་ཡོད་རེད། དེ་ནས་དེ་དང་ནང་བཞིན་གི་དཔལ་འབྱོར་གསོག་འཇོག་དང་ལས་ཀ་བྱས་ནས་དུས་ཚོད་ཅིག་རྫོགས་འགྲོ་དུས་ད་དངོས་གནས་ང་ཚོ་ལ་ཆོས་བྱེད་ཡག་གི་དུས་ཚོད་ད་དཔེ་ཉུང་ཉུང་སྐར་མ་ཟེར་ཡག་ཅིག་འདུག་དེ་འདྲའི་འདྲ་བོ་ཅིག་མ་གཏོགས་མི་འདུག་འོ་དེ་རེད། ཡ་ད་དེ་དེ་འདྲའི་འགྲོ་གི་རེད། ཡ་ད་རྟེན་འབྲེལ་ཡན་ལག་12ཚེ་ག་ཚོད་ལ་རྫོགས་གི་རེད་ཟེར་ན། རྟེན་འབྲེལ་ཡན་ལག་12དེ་དཔེ་མགྱོགས་པོ་མགྱོགས་པོ་ཇི་ཙམ་མྱུར་ན་དེ་འདི་ནང་ལ་འདུག་རྟེན་འབྲེལ་ཡན་ལག་12དེ་མྱུར་ན་ག་རེ་འདུག་ཚེ་གཉིས་ལ་རྫོགས་པ་སྲིད་དེ། དཔེ་མགྱོགས་པོ་མགྱོགས་པོ་ཡིན་པ་ཡིན་ན་ནི་ཚེ་གཉིས་ལ་རྫོགས་པ་སྲིད་གི་རེད། ཨ་ནི། ག་རེ་རེད་ལབ་ན། ག་འདྲ་བྱས་ནས་རེད་ལབ་ན། འདི་མི་འགའ་ཞིག་གིས་ཨ་ནི། མ་རིག་པའི་སྟོབས་ཀྱིས། མ་རིག་པའི་དབང་གིས་གཅིག་པ་རེད། ཨ་ནི། འདོད་ལྷར་སྐྱེ་བའི་ལས་བསགས་ནས། རྣམ་ཤེས་ལ་བག་ཆགས་བཞག་ཨ་ནི། འཆི་ཁ་ཚུན་ཆོད། ཚུན་ཆོད། སྲེད་ལེན་གཉིས་ཀྱིས་གསོས་བཏབ། སྲེད་ལེན་གཉིས་ཀྱིས་གྲོགས་བྱེད། ཨ་ནི། ལས་ནུས་པ་མཐུ་ཅན་དུ་གྱུར་པས། བཅུ་པ་སྲིད་པ་སྟེ། རྒྱུའི་རྟེན་འབྲེལ་དྲུག་ལས། རྒྱུའི་རྟེན་འབྲེལ་དྲུག་རྒྱུའི་རྟེན་འབྲེལ་དྲུག་ལབ་དགོས་ད། རྒྱུའི་རྟེན་འབྲེལ་དྲུག་ཨ་ནི། ལས་བསགས་དུས་ཀྱི་ཚེ་འདི་ཉིད་ལ་གྲུབ། རྒྱུའི་རྟེན་འབྲེལ་དྲུག་ད་གིན་གོང་ལ་ཡང་ང་ཚོ་རྟེན་འབྲེལ་ཡན་ལག་12འདི་རྒྱུའི་རྟེན་འབྲེལ་འདི་དྲུག་སྟེ། ལས་བསགས་དུས་ཀྱི་དཔེར་ན་ང་འདྲ་བོ་ཡིན་ན་ངའི་མི་ཚེ་འདི་གི་ནང་ལོགས་ལ་ལས་བསགས། འདོད་ལྷ་ལ་སྐྱེ་བའི་ལས་འདྲ་བོ་ཅིག་བསགས་ཡོད་པ་ཡིན་ན། འཆི་ཁ་ཚུན་ཆོད་ལ་ཡ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ད་ལྟ་མི་ཚེ་འདི་གི་ནང་ལ་འདོད་ལྷ་སྐྱེ་བའི་ལས་དེ་ལ། ཁོ་གྲོགས་བྱེད་ཡོང་པ་ཡིན་ན། ད་ང་འདོད་ལྷ་ལ་ཡ་སྐྱེ་ཆོག་ཆོག་ཆགས་འགྲོ་གི་རེད། ཨ་ནི་སྐྱེ་བ་རྗེས་མ་དེ་ད་ག་རང་ང་ཡ་འདོད་ལྷ་ལ་སྐྱེ་འགྲོ། དེ་ཡིན་སོང་ཙང་། རྒྱུའི་རྟེན་འབྲེལ་དྲུག་དེ་མི་ཚེ་འདི་ལ་གྲུབ་ཡོད་རེད། འབྲས་བུའི་རྟེན་འབྲེལ་འདི། འབྲས་བུའི་རྟེན་འབྲེལ་དྲུག་དེ་སྐྱེ་བ་རྗེས་མ་དེ་ལ་གྲུབ་བཞག་ཡོད་རེད། དེ་ཡིན་དུས་གང་ལ་དེ་སྐྱེ་བ་གཉིས། ཧ་གོ་སོང་། ཨོ། ད་རྟེན་འབྲེལ་ཡན་ལག་12དེ་དཔེ་ཇི་ཙམ་བུར་ཡང་ཟེར་ན། ག་ཚོད་འགོར་བ་ཡིན་ན་ཡང་ཟེར། འདི། རྟེན་འབྲེལ་ཡན་ལག་དེ་འདི། ལས་བསགས་དུས་ཀྱི་ཚེ་དེ་ཉིད་ལ་གྲུབ། ཕྱི་མ་ལ་འབྲས་བུའི་རྟེན་འབྲེལ་དྲུག་གྲུབ་པ་སྲིད་པའི་ཕྱིར་ཟེར་བ་དེ་གཅིག་འགྲོ། ཨ་ནི། ཡ་ད་འདི་ནི་རྟེན་འབྲེལ་ཡན་ལག་12ཇི་ལྟར་བུར་ཡང་ག་ཚོད་འགོར་ན་ཡང་ཨ་ནི། ཚེ་གསུམ་ལ་རྫོགས་པ་ཡིན་ཏེ། ཨ་ནི། དངོས་གནས་བྱས་ན་རྫོགས་པ་ཡོད་དེ་ལབ་ན་ཡག་ས་རེད། ཨ་ནི། གོང་ལྟར་ལས་བསགས་ནས། ཚེ་དེ་ལ་སྲེད་ལེན་གྱིས་གསོས་མ་བཏབ་པར། ལས་གཞན་གྱིས་དུད་འགྲོ་ལྟ་བུ་སྐྱེས་ནས། ཨ་ནི། རྟེན་དེ་ལ་གོང་གི་འདོད་ལྷར་སྐྱེ་བའི་ལས་ལ་སྲེད་ལེན་གྱིས་གསོས་བཏབ་ནས། ལས་ནུས་པ་མཐུ་ཅན་གྱིས་བཅུ་པ་སྲིད་པ་གྲུབ། ཨ་ནི། དེའི་ཕྱི་མ་དེ་ཉིད་ལ། རྟེན་འབྲེལ་དྲུག་གྲུབ་པ་སྲིད་པའི་ཕྱིར། དེ་ག་རེ་ལབ་ཡོད་རེད། དཔེར་ན་ངའི་མི་ཚེ་འདི་ལ་ཡང་འདོད་ལྷ་སྐྱེ་བའི་ལས་དེ་བསགས། ད་གིན་དང་པོ་དང་གཅིག་པ་ཅན་འདོད་ལྷ་སྐྱེ་བའི་ལས་དེ་བསགས་རེད། ད་ལས་འདོད་ལྷ་སྐྱེ་བའི་ལས་དེ་བསགས་ཡོད་རེད། ད་ཡིན་ན་ང་འཆི་ཁ། འཆི་ཁ་ཚུན་ཆོད་ལ་དེ་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་ཁོ་རང་དང་སྡེ་ཚན་གཅིག་པ་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཁོ་ལ་གྲོགས་བྱེད་ཀྱི་ཡོད་མ་རེད། ཡང་ལས་གཞན་པ་ད་ལྟ་དེའི་ནང་ལ་དུད་འགྲོ་སྐྱེ་བ་འཕེན་བྱེད་ཀྱི་རྟེན་འབྲེལ་ད་གིན་ནི་ངས་ང་ཚོ་རྒྱུད་ལ་རྟེན་འབྲེལ་མང་པོ་ཡོད་སོང་། ལས་མང་པོ་ཡོད་སོང་ཙང་། དུད་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་དང་ཁོ་རང་སྡེ་ཚན་གཅིག་པ་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་མངོན་དུ་གྱུར་ནས། མ་དུད་འགྲོ་ལ་སྐྱེ། དུད་འགྲོ་ལ་སྐྱེ་དུས་གང་ལ་ཚེ་གཉིས་པ་རེད་སོང་། ལས་བསགས་པའི་གནས་སྐབས་ཀྱི་ཚེ་གཅིག་ཚེ་དང་པོ་བྱས། དུད་འགྲོ་གི་སྐྱེ་བ་དེ་ཚེ་གཉིས་པ་དེ་བྱས། དུད་འགྲོ་གི་གནས་སྐབས་དེ་ལ་ཁོ་ཤི་ཁ་ལ་མོ་དེ་ལ་ད་གིན་སྔོན་གྱི་འདོད་ལྷ་འཕེན་བྱེད་ཀྱི་ལས་དེ་ལ་ཡང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གྲོགས་བྱེད་ཡོང་དུས་གང་ལ་ཨ་ནི་དེའི་སྐྱེ་བ་གསུམ་པ་དེ་ལ་ཡང་འདོད་ལྷ་ལ་ཡང་སྐྱེ་ཡ། འོ་དེ་འདྲ་ཡང་སྲིད་ཀྱི་ཡོད་རེད། དེ་ག་རེ་ཟེར་ན་རྟེན་འབྲེལ་ཡན་ལག་12དེ་ཚེ་གསུམ་ལ་རྫོགས་པ་སྐད་ཆ་དེ་དེ་རེད། དེ་ཚེ་གོ་གི་འདུག་མཁྲེགས་པོ་འགྲོ་གི་འདུག་མཁྲེགས་པོ་འགྲོ་གི་འདུག་ཨོ་ཡག་པོ་སླ་བོ་འགྲོ་གི་འདུག་ཞིག་རེད་འདུག་སོ་སོ་འགྲོ་གི་རེད་འདུག་ཡ་ད་དེ་འདྲ་ཅིག་རེད། རེད་སོང་། དཔེར་ན་ངས་དཔེ་བཞག་དགོས་ད། དཔེར་ན་ངའི་མི་ཚེ་འདི་གི་ནང་ལོགས་ལ། ཡང་ན་ཨ་ལས་ང་ཚོ་འདོད་ལྷ་འདྲ་བོ་དེ་འདྲ་མ་མཐོང་བ་མ་ལབ་པ་བྱས། ངའི་མི་ཚེ་འདི་ལ་ཨ་ནི། ག་རེ་ཟ། ཁྱི་གི་སྐྱེ་བ་འགྲུབ་བྱེད་ཀྱི་ལས་ཅིག་བསགས་ཡོད་པ་བྱས། ཁྱི་གི་སྐྱེ་བ་ལེན་བྱེད་ཀྱི་ལས་ཅིག་བསགས་ཡོད་པ་བྱས། ད་ཡིན་པ་ཡིན་ན་ཡང་ང་ཤི་ཁ་ལ་མོ་དེ་ལས་དེ་དང་ཁོ་རྟེན་འབྲེལ་ཡན་ལག་12ཁོ་རང་དང་སྡེ་ཚན་གཅིག་པ་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ལས་དེ་ལ་གྲོགས་བྱས་བཞག་པ་ཡིན་ན། ང་སྐྱེ་བ་རྗེས་མ་ཏག་ཏག་དེ་ལ་ཁྱི་ལ་སྐྱེ་འགྲོ་གི་རེད་དེ། ཧ་གོ་སོང་། དེ་ག་རེ་རྟེན་འབྲེལ་ཡན་ལག་12དེ་ཁོ་ཚེ་གཉིས་ལ་རྫོགས་སོང་། ག་རེ་ཟེར་ན་མི་ཚེ་འདི་ལ་ཡ་རྟེན་འབྲེལ་ཡན་ལག་རྒྱུ་དུས་ཀྱི་རྒྱུའི་རྟེན་འབྲེལ་དྲུག་གྲུབ་སོང་། སྐྱེ་བ་རྗེས་མ་ཁྱི་གི་རྟེན་འབྲེལ་ཁྱི་གི་ལུས་རྟེན་འདི་ལ་རྟེན་འབྲེལ་ཡན་ལག་12ཀྱི་འབྲས་བུའི་རྟེན་འབྲེལ་དྲུག་ཏུ་གྲུབ་སོང་ཨ། ད་ཡང་གཅིག་ག་རེ་རེད་ཟེར་ན་ངས་ཁྱིའི་སྐྱེ་བ་འགྲུབ་བྱེད་ཀྱི་ལས་ཅིག་བསགས་ཡོད་པ་ཡིན་ན་ཡང་ང་ཤི་ཁ་ལ་མོ་དེ་ལ་དེ་ནི་ཁྱི་གི་སྐྱེ་བ་ འདུ་བྱེད་ཀྱི་ལས་དེ་ལ་རྒྱལ་པོ་སྲིད་པ་དང་དགེ་བ་ལུས་པ་གཉིས་ཀྱིས་གྲོགས་མ་བྱས་པ་བྱས། དེ་ལས་གཞན་པ་གི་ཅིག་ཨ་ནི་བ་ཕྱུགས་འདྲ་བོ་དེ་འདྲ་ཅིག་གི་སྐྱེ་བ་འགྲུབ་བྱེད། ཡང་ན་ཅིག་མི་ཡང་རྒྱ་གར་གྱི་མི་འདྲ་བོ་དེ་འདྲ་ཅིག་གི་སྐྱེ་བ་འགྲུབ་བྱེད་ཀྱི་ལས་ཅིག་ཡང་སྔ་མ་སྔ་མ་བསགས་ཡོད་པ་ཡིན་ན། ལས་དེ་ལས་ཡང་ཁོ་རང་དང་སྡེ་ཚན་གཅིག་པ་གི་རྒྱལ་པོ་སྲིད་པ་དང་དགེ་བ་ལུས་པ་གིས་གྲོགས་ཤིག་བྱས་བཞག་པ་ཡིན་ན། ཨ་ནི་ང་ག་རེ་རེད་ཟེར་དུས་སྒང་ལ་ཡ། ཨ་ནི་སྐྱེ་བ་གཉིས་པ་དེ་ལ་ཁྱིའི་སྐྱེ་བ་ལེན། གསུམ་པ་དེ་ལ་གཞན་ནི་རྒྱ་གར་གྱི་སྐྱེ་བ་ལེན་འོང་དུས་སྒང་ལ། རྒྱ་གར་གྱི་སྐྱེ་བ་ལེན་འོང་དུས་སྒང་ལ་འབྲས་བུའི་རྟེན་འབྲེལ་དྲུག་ཏུ་གྲུབ་འགྲོ། རྒྱུའི་རྟེན་འབྲེལ་དྲུག་ཏུ་བགོ་བཤའ་རྒྱག་འོང་དགོས། རྒྱུའི་རྟེན་འབྲེལ་དྲུག་གི་ནང་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། དེ་གསུམ་དེ་ཚེ་འདི་ལ་གྲུབ། ཨ་ནི་ཁྱིའི་རྟེན་ལ་ཡ་རྒྱལ་པོ་སྲིད་པ་དགེ་བ་ལུས་པ་བཅུ་པ་སྲིད་པ་གསུམ་དེ་ད་ལྟ་ཁྱིའི་རྟེན་ལ་གྲུབ། ད་འབྲས་བུའི་རྟེན་འབྲེལ་དྲུག་དེ་ཚེ་གསུམ་པ་དེ་ལ་ད་ག་རང་གྲུབ་དགོས་ཡོད་རེད། གོ་གི་འདུག་དེ་ཚེ་རྒྱུའི་རྟེན་འབྲེལ་དྲུག་དེ་ཕྱེད་ཀ་ཕྱེད་ཀ། གསུམ་ལ་རྟེན་འབྲེལ་ཡན་ལག་12་དེ་ཚེ་གསུམ་ལ་རྫོགས་པའི་དབང་དུ་བྱས་པ་ཡིན་ན། རྒྱུའི་རྟེན་འབྲེལ་དྲུག་དེ་ཕྱེད་ཀ་ཕྱེད་ཀ་ཆགས་འགྲོ་གི་རེད། ཧ་གོ་སོང་། ག་རེ་ག་རེ་རེད། ཐོག་མའི་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་གསུམ་དེ། ལས་བསགས་པའི་གནས་སྐབས་ཀྱི་ཚེ་ད་ག་རང་ལ་གྲུབ། རེད་སོང་། ད་དེའི་སྐྱེ་བ་རྗེས་མ་ཏག་ཏག་དེ་ལ་རྒྱལ་པོ་སྲིད་པ་དགེ་བ་ལུས་པ་བཅུ་པ་སྲིད་པ་གསུམ་དེ་གྲུབ་དགོས་ཡོད་ན། དེའི་སྐྱེ་བ་གསུམ་པ་དེ་ལ་ག་རེ་འབྲས་བུའི་རྟེན་འབྲེལ་དྲུག་དེ་སྐྱེ་བ་གསུམ་པ་དེ་ལ་གྲུབ་དགོས། དེ་ཚེ་གསུམ་ལ་རྫོགས་ཚར་དེ་རེད། ཧ་གོ་སོང་། འོང་དེ། ཡ་ད་དེ་འདྲའི་འགྲོ་ཅིག་ཡང་རྟེན་འབྲེལ་ཡན་ལག་12་དེ་དཔེ་ཞིང་པ། ད་འདི་དཔེ་ཡག་པོ་ཡོད་རེད། རྟེན་འབྲེལ་ཡན་ལག་12་དེ་དཔེ་ཞིང་པ། ང་ཚོ་ཞིང་ཁར་རྨོ་མཁན་ཡོད་རེད་བ། ཞིང་པ། ཞིང་པ་དང་སྦྱར་ནས་ཡང་གཅིག་གསུངས་ཡོང་གི་རེད། འདི་ད་ག་རང་རྒན་གྱི་ད་ལྟ་དེབ་ཀྱི་ནང་ལ་ད་ག་རང་གསུངས་ཡོད་རེད་དེ། གུང་ཐང་བསྟན་པའི་སྒྲོན་མེ་གི་གྲུབ་མཐའ་བཞི་ཡི་འདོད་ཚུལ་དྲིས་ལན་སྣ་ཚོགས་ཀྱི་སྐོར་ལས་ཟེར་དེ། གུང་ཐང་རིན་པོ་ཆེ་གི་གསུང་འདི་རེད། ད་དེབ་དེ་དེབ་ཀྱི་མིང་འདི་དེ་རེད། ད་འདི་ཡ་འདི་ཡིན་ད། སྲིད་པའི་རྩ་བ། སྲིད་པའི་རྩ་བ་ག་རེ་རེད། མ་རིག་པ་རེད། མ་རིག་པ་ག་རེ་དང་འདྲ་བ་རེད་ཟེར་ན། ཞིང་པ་དང་འདྲ་བ་རེད། ཞིང་པ་ཟེར་ན། ཨོ་ཞིང་ཁ་བཏབ་མཁན། ཞིང་ཁ་བཏབ་མཁན་དེ་ལ་ཞིང་པ། གཡག་དང་འབྲི་ལ་སོགས་པ་རིགས་གང་ལ་འཚོ་ནས་བསྡད་མཁན་དེ་ལ་འབྲོག་པ། ང་འབྲོག་པ་རེད། འབྲོག་པ། འབྲོག་པ། འབྲོག་པ་དང་ཞིང་པ་ཟེར། ཧ་གོ་སོང་། ཞིང་ཁ་བཏབ་མཁན་འབྲས་བཏབ་མཁན་ད་དེ་ཚོ་ལ་ཨོ་ཞིང་པ་ལབ་དགོས་རེད་བ། ཨོ་མ་རིག་པ། མ་རིག་པ་དེ་ག་རེ་རེད། ཞིང་ཁ་བཏབ་མཁན་གྱི་ཞིང་པ་དང་གཅིག་པ་རེད། དེ་དང་འདྲ་བོ་རེད། ཨ་ནི། ལས་ཀྱི་ས་བོན། དེ་ནི་ག་རེ། ལས་དེ་ག་རེ་ས་བོན་དང་འདྲ་བ་རེད། ང་ཚོ་ཞིང་ཁ་ལ་ས་བོན་བཏབ་དགོས་རེད་བ། ནས་ཀྱི་ས་བོན་ཡིན་ན་གྲོ་འབྲས་དེ་ནས་ས་བོན་བཏབ་དགོས། ཨོ་ལས་དེ་ས་བོན་དང་གཅིག་པ་རེད། ས་བོན་དང་དེ་ནི་གཙོ་བོ་ལོ་ཏོག་དེ་སྐྱེ་གི་ཡོད་སོང་ཙང་ས་བོན་དང་གཅིག་པ་རེད། རྣམ་ཤེས། ཞིང་དུ་བཏབ་ཟེར་ཏེ་རྣམ་ཤེས་དེ་ཞིང་ཁ་དང་གཅིག་པ་རེད། ད་གི་ག་རེ་རེད་ཟེར་དུས་སྒང་ལ་མ་རིག་པའི་ཀུན་ནས་བསླངས་ལས་བསགས། ལས་དེ་བག་ཆགས་དེ་རྣམ་ཤེས་སྒང་ལ་བཞག་པ་དང་གཅིག་པ། ཨ་ནི་ས་བོན་དེ་ཞིང་ཁ་ལ་བཏབ་དགོས་ཀྱི་རེད། ཨ་ནི་ཁོ་མྱུ་གུ་སྐྱེ་ས་དེ་ཞིང་ཁ་ཡིན་སོང་ཙང་དེ། ཨ་ནི་ག་རེ་དེ་འོག་ཏུ། སྲེད་ལེན། སྲེད་ལེན་ཟེར་དུས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་པོ་དེ་ག་རེ་རེད་འདུག་ཆུ་དང་ལུད་དང་གཅིག་པ་རེད། ཞིང་ཁ་ནང་ལ་ས་བོན་བཏབ་ཚར་དུས་སྒང་ལ་ཁོ་ལ་གྲོགས་ག་རེ་དགོས་རེད་ཟེར། ཆུ་དང་ལུད་དེ་དགོས་ཀྱི་རེད། ཆུ་དང་ལུད་དེ་བཏབ་པ་ཡིན་ན་དེ་ནི་མྱུ་གུ་དེ་སྐྱེ་དགོས་རེད་བ། འོ་དེ་ཟེར་དགོས་རེད། ཨ་ནི། དེ་ནི། ད་ཆུ་ལུད་གཉིས་ཀྱི་གསོས་བཏང་བ་འདི་ག་ལ་ས་བོན་གྱི་སྟོབས་དེ་ཡ་ཆེན་པོ་ཆགས། སྟོབས་རྒྱས་ཡོང་གི་རེད། འདི་ས་བོན་སྟོབས་རྒྱས། ཨ་ནི་སྲིད་པའི་ངོ་བོ། ས་བོན་གྱི་སྟོབས་རྒྱས་ཡ་དེ་དང་བཅུ་པ་སྲེད་པ་གཉིས་པོ་དེ་གཅིག་པ་རེད། སྟོབས་རྒྱས། སྲིད་པའི་ངོ་བོ་འཕོ་ཟེར་བཅུ་པ་སྲེད་པ་ཆགས་འགྲོ་གི་ཡོད་རེད། ཨ་ནི། ད་དེ་ལས་སྐྱེས་པ། 11་པ་སྐྱེ་བ་དེ་ག་རེ་དང་འདྲ་བ་རེད་ཟེར་ན། དེ་ལས་སྐྱེས་པའི་རང་བཞིན་མིང་གཟུགས་ཀྱི། ད་ས་བོན་དེ་ནུས་པ་ཆེན་པོ་ཆགས་འོང་དུས་ཀ་དེ་ལས་མྱུ་གུ་དེ་ཡར་སྐྱེ་ཡོང་དགོས་རེད་བ། འོ་དེ་མྱུ་གུ་སྐྱེ་ཡ་དེ་ག་རེ་ཟེར་ན་11་པ་སྐྱེ་བ་དང་གཅིག་པ་རེད། 11་པ་སྐྱེ་བ་དང་འདྲ་བ་རེད་ལབ་དགོས་རེད་བ། ད་གཅིག་པ་རེད་ལབ་ཡ་མེད་རེད། 11་པ་སྐྱེ་བ་དང་འདྲ་བ་རེད། ཨ་ནི། མྱུ་གུ་འབུས་ཤིང་། འོ་དེ་མྱུ་གུ་ཡར་ཐོན་ཡོང་དུས་མྱུ་གུ་འབུས་ཤིང་། ཨ་ནི། 11་པ་སྐྱེ་བ་མ་རེད་མ་རེད། 11་པ་སྐྱེ་བ་དེ་ཡ་དེ་མྱུ་གུ་སྐྱེ་བ་དང་གཅིག་པ་རེད། ཨ་ནི། མིང་གཟུགས་དེ། མིང་གཟུགས་ཀྱི་མྱུ་གུ་འབུས་པ། མིང་གཟུགས་ཟེར་བ་དེ་ག་ལ་ད་མྱུ་གུ་དེ་ཡར་འབུས་པ་ཟེར་ཏེ་མྱུ་གུ་དེ་ཡར་ཆེ་རུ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 ་འགྲོ་བ་དེ་དང་། ཨ་ནི་བཞི་པ་མིང་གཟུགས་གཉིས་དེ་འདྲ་པོ་རེད། མྱུ་གུ་འབུས་ཤིང་། ཨ་ནི། སྐྱེ་མཆེད་སྡོང་པོ་སྤྲུལ། ཨོ། ལྔ་པ་སྐྱེ་མཆེད་དེ་ད་བར་རི་ཙེ་ཡ་ལོ་མ་འདྲ་བོ་ཆགས། དེ་ནི་སྐབས་གཅིག་ལ་སྡོང་པོ་ཆགས་འགྲོ་གི་འདུག་འོ་དེ་སྡོང་པོ་དང་འདྲ་བ་དེ་སྐྱེ་མཆེད་དེ་ཆགས་དགོས་རེད། ཨ་ནི། རེག་པའི་རྟེན་འབྲེལ་མེ་ཏོག་དང་འདྲ་བ་རེད། ཡུལ་གྱི་རྐང་ལ་མེ་ཏོག་ཤར་ཡོང་གི་འདུག་མེ་ཏོག་དང་འདྲ་བ། ཨ་ནི། མེ་ཏོག་ཚོར་བའི་འབྲས་བུ་སྨིན་པ། ཚོར་བ་ཟེར་ཡ་དེ་འབྲས་བུ་སྨིན་པ་དང་གཅིག་པ་རེད། ད་ཡུལ་གྱི་ཤིང་ཏོག་ཡིན་ན་ཤིང་ཏོག་བཏགས་ཡོང་ཡ། འབྲས་དང་དེ་ཚོ་ ཁོ་སྨིན་ཡོང་བ་དེ་དེ་རེད། ཨ་ནི། རྒ་ཤི། 12པ་རྒ་ཤི་ག་རེ་དང་འདྲ་བ། ངེས་ཏེ་ཟེར་ན་ངེས་པ་ཟེར་ན་ག་ལ་འོ། ཨོ་ཞིང་ཁ་ཡང་ལྔ་དགོས་རེད་བ། ཞིང་ལྔ་ཟེར་དགོས་རེད། ལྔ་ཟེར་ནས་ལྔ་གྲོ་ལྔ་འབྲས་ལྔ་ཟེར། འོ་དེ་དེ་ངེས་ཏེ་ཟེར། ངེས་ནོ་ག་ལ་ཁོ་པས་དེ་ཅི། ཨ་ནི་སླར་ཡང་ད་དེ་རྟེན་འབྲེལ་ཡན་ལག་12ཆ་ཚང་དེ་ཨོ་དཔེ་ཡང་དེ་འདྲ་ཅིག་སླར་ཡང་། སླར་ཡང་སྲིད་པར་འདེབས། ད་ཡང་བསྐྱར་བཏབ། ཞིང་ཁ་བཏབ། ཡང་བསྐྱར་དེ་འདྲ་ཅིག་ད་ཞིང་པ་ཡིན་ན་ཁོ་སྐོར་ར་རྐྱང་རྐྱང་རྒྱབ་བསྡད་ཡོད་རེད་བ། འོ་དེ་ནང་བཞིན་རེད། དེ་ནང་བཞིན་ང་ཚོ་ཚོ་རྒྱུད་ལ་རྟེན་འབྲེལ་ཡན་ལག་12དེ་ད་ལྟ་ཡོད་ཅིག་ཡོད་པ་ཡིན་ན་ཁོ་ད་ག་རང་འཁོར་བ་ལ་སྐྱེ་བ་ལེན་ནས་བསྡད་བསྡད་ཀྱི་རེད། ཨ་ནི་ག་རེ་དེ་འོག་ཏུ། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། ད་ལྟ་ཞིང་པ་དང་འདྲ་བའི་མ་རིག་པ་དེ་བདག་འཛིན་མ་རིག་པ་གཙོ་བོ། དེ་མེད་པ་བཟོ་བྱེད་ཀྱི་ཐབས་ལམ་གཙོ་བོ་དེ་བདག་མེད་འདི། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། བདག་མེད་རྟོགས་པའི་ཤེས་རབ་དེ་མེ་ལ་དཔེ་སྦྱར། མེ་དེ་གིས་བུད་ཤིང་ལ་སོགས་པ་བསྲེག་པའམ། འོ་ད་དེ་འདྲ་བྱེད་དགོས་རེད་བ། འོ་དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་གིས་བདག་འཛིན་མ་རིག་པ་དེ་མ་བཅོམ་ན། དེ་སྲིད་ག་རེ། དེ་སྲིད་སྐྱེ་ཤིའི་འཁོར་ལོ་བསྐོར་དགོས་པས། ད་དེ་མ་རིག་པ་དེ་ཡོད་པ་དེ་སྲིད་དུ་དེ་འདྲ་བྱས་ནས་སྐྱེ་རྒ་ན་འཆི་གི་འཁོར་ལོ་བསྐོར་ནས་བསྡད་བསྡད་དགོས་དགོས་རེད་ང་ཚོ། ཨ་ནི། གནས་ལུགས་ཟབ་མོའི་བག་ཆགས་ཅི་ཐེབས་ཀྱིས། སྲིད་པའི་རྩ་བ་དྲུངས་ནས་འབྱིན་པར་ཤོག་ད་དོན་དག་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་བདག་མེད་ཀྱི་རྣམ་གཞག་ལ་སོགས་པ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་སོ་སོ་གིས་རྟོགས་པའི་དེ་ནི་བག་ཆགས་ག་ཚོད་ཐེབས་ཐེབས། དེ་ལ་ཡ་ད་དོན་དག་གཞུང་ཆེན་པོ་དེ་འདྲའི་བདག་མེད་ཀྱི་རྣམ་གཞག་དེ་འདྲའི་སྟོན་ས་གི་གཞུང་དེ་ཚོ་ལ་སོ་སོ་གིས་ངེས་པར་སློབ་སྦྱོང་བྱས་པའི་ཐོག་ནས་སྲིད་པའི་རྩ་བ་བདག་འཛིན་མ་རིག་པ་དེ་དྲུངས་ནས་འབྱིན་པ་ཟེར་ནས་རྩ་བ་ནས་མེད་པ་བཟོ་ཐུབ་པར་ཤོག་ཟེར་ནས་ད་སྨོན་ལམ་དང་བཅས་པ་དེ་འདྲ་གསུང་གི་འདུག་ཨ། འོ་དེ་རེད། ཅེས་གསུངས་ཟེར། ད་དེ་དཔེ་ཡག་པོ་འདུག་ཨ། དེ་འདི་ཚོ་ཡང་། ཨ་ནི་མདོར་ན་ག་རེ་འདུག་མདོར་ན་ཤེས་བྱའི་གནས་ཚུལ་ལ་རྨོངས་པའི་མ་རིག་པས་ཀུན་ནས་བསླངས། ཀུན་ནས་བསླངས་ཟེར་ན་གྲོགས་བྱེད་པ། ཧ་གོ་སོང་། མ་རིག་པས་ཀུན་ནས་བསླངས་ཟེར་ན་གྲོགས་བྱེད་པ། ཨ་ནི། འཁོར་བར་འཕེན་བྱེད་ཀྱི་ནུས་པ་ཟེར། ལས། ལས་དེ་ནུས་པ་མཐུ་ཆེན་བྱས་ནས་རྣམ་ཤེས་ལ་བག་ཆགས་བཞག་ཨ་ནི། ཚེ་ཕྱི་མའི་མིང་གཟུགས་ནས་ཚོར་བའི་བར་འགྲུབ་རུང་དུ་བྱེད། ད་ཚེ་ཕྱི་མ་གི་མིང་གཟུགས་ནས་འོ་དེ་ཚོ་འགྲུབ་རུང་དུ་བྱེད་པ་དེ་ཨ་ནི་ག་རེ། སྲེད་ལེན་གཉིས་ཀྱིས། བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་ཀྱིས་ཡང་ཡང་གསོས་བཏབ་པས། ཁོ་ལ་ཡང་ཡང་གྲོགས་བྱས་པས་ཨ་ནི། ལས་ནུས་པ་མཐུ་ཆེན་དུ་གྱུར་ནས། ཕྱི་མའི་སྐྱེ་བ་དང་རྒ་ཤི་བཅས་འགྲུབ་ཚུལ། སྲིད་པ་འཁོར་ལོ་ཡི་རི་མོ་འདིས་མཚོན་པར་ལེགས་པར་ཤེས་དགོས་སོ། ད་སྲིད་པ་འཁོར་ལོ་གི་རི་མོ་དེ་གི་འོ་དེ་འདྲ་ཅིག་མཚོན་པ་དེ་ཤེས་དགོས། རྟེན་འབྲེལ་ཡན་ལག་12ཆ་ཚང་གི་ཐོག་ནས་ང་ཚོ་སྡུག་བསྔལ་མྱོང་གི་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་ནས་ཡང་སྲིད་པ་འཁོར་ལོ་འདིའི་རྒྱབ་ཕྱོགས་ནས་སྲིན་པོ་འཇིགས་སུ་རུང་བ་ཞིག་གིས་འཁོར་ལོ་འདིའི་རྐང་ལག་བཞི་ཀའི་རྐང་པ་གཉིས་ལག་པ་གཉིས་བཞི་ཀ་གྱིས་འཛིན་ཅིང་བསྡོམས་ཏེ། ཨ་ནི་པང་དུ་ལེན་པ་ཟེར་ན་འདི་འདྲ་བྱས་ནས་བཟུང་བསྡད་འདུག་སྟེ། པང་དུ་ལེན་ནས་ཨ་ནི་ཁར་བཅུག་པ་ཟེར་ན་གཅིག་ཁོ་འདི་འདྲ་བྱས་ནས་ཁ་གིས་བཟུང་འདུག་ཁར་བཅུག་པར་བྲིས་པ་དེ་ག་རེ་མཚོན་གྱི་རེད་ལབ་ན། བྲིས་པ་དེ་ནི་འཆི་བ་མི་རྟག་པ་མཚོན། འཆི་བ་མི་རྟག་པ་མཚོན་བྱེད་ཡིན་ལ། ད་ཁ་སང་ནས་ལབ་ཡིན་པ། དེ་གིས་འཆི་བ་ཨ་ཁུ་ཆོས་རྒྱལ་མཚོན་གྱི་མ་རེད། དེ་གིས་འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། རེད་བ། ད་འཆི་བ་མི་རྟག་པ་མཚོན་སྟངས་ག་འདྲ་རེད་ཟེར་ན། དེ་འདི་ནང་ལ་ཡག་པོ་འདུག་སྟེ། དེ་ཡང་དཔེར་ན་ག་རེ་གསུངས་འདུག་དེ་ཡང་དཔེར་ན། སུ་ཞིག་སྲིན་པོ་ཡི་ཁར་ཆུད་པ་ན། སྲིན་པོ་གི་ཁ་ནང་ལ་ཤོར་སོང་ན། ད་སྲིན་པོ་ཟེར་ཡ་དེ་དེ་འདྲའི་འདྲ་བོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ད་ཅིག་རྣམ་ཐར་འདྲ་བོ་ཟེར་ན་མི་འདུག་ང་ཚོ་གདོན་འདྲེ་གི་ལྟད་མོ་འདྲ་བོ་ད་དེ་འདྲ་བཟོ་གི་འདུག་དེ་ནང་བཞིན་ང་ཚོ་རྟོག་སྒྲུང་འདྲ་བོ་དེ་འདྲའི་ད་སྲིན་པོ་ཟེར་ནས་སེམས་ཅན་ཞེད་སྣང་ཚ་བོ་ཅིག་ཡོད་རེད། དེ་གིས་ཟ་བཞག་པ་ཡིན་ན་དཔེ་སུ་ཡིན་ན་ཡང་དཔེ་དེ་ཁ་ནང་ཤོར་སོང་ན་ཟ་བཞག་གི་རེད་ཟེར། འོ་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་རེད་བ། དེ་ཚོ་གང་ཟག་སུ་འདྲ་ཅིག་ཡིན་པ་ན་སྲིན་པོ་གི་ཁར་ཆུད་པ་ན། དེའི་ཟ་རྒྱུ་ཉག་གཅིག་ལས་ཐར་བའི་དུས་སྐབས་མེད་པར་གྲགས་པ་ལྟར། དེ་ལོ་རྒྱུས་དེ་འདྲའི་གྲགས་ཀྱི་ཡོད་རེད། དཔེ་དེ་ནང་བཞིན་ག་རེ། འཁོར་བའི་གནས་སུ་མཚོན་དོན་གོང་གསལ་བཞིན་སྐྱེ་བ་ལེན་པ་ན། ད་རྟེན་འབྲེལ་ཡན་ལག་12སྒོ་ནས་ང་ཚོ་འཁོར་བ་ལ་སྐྱེ་བ་ལེན་པ་ན། སྐྱེ་ཕྱིན་ཆད་ལ་ག་རེ་ཡོད་རེད། མཐར་རང་དབང་མེད་པར་འཆི་དགོས་པ་ལས་མ་འདས་པར་མཚོན་ནོ། ཐ་མ་དེ་ལ་ངེས་པར་དུ་ཤི་དགོས་ཀྱི་རེད། མ་ཤི་ནས་འགྲོ་ས་ཡོད་མ་རེད་ཟེར་ཏེ། མ་ཤི་ནས་དཔེ་ཅིག་ཟླ་བའི་གྲོང་ཁྱེར། དེ་རིང་སང་ཉིན་ཚན་རིག་པ་གིས་དེ་ལག་རྩལ་བཟོ་ནས་ཟླ་བའི་གྲོང་ཁྱེར་ལ་འགྲོ་ཡ་འདྲ་བོ་དེ་འདྲ་བཟོ་གི་ཡོད་རེད། ཡིན་པ་ཡིན་ན་ཟླ་བའི་གྲོང་ཁྱེར་ལ་འགྲོ་ནས་བསྡད་བསྡད་པ་ཡིན་ན་ཡང་ཤི་འགྲོ་གི་རེད་དེ། མ་གཏོགས་ཡི་གེ་ལ་སླེབས་ཚར་དུས་སྒང་ལ་མ་ཤེས་པ་དེ་འདྲ་ཡོང་གི་ཡོད་མ་རེད་ད། རེད་བ། ངེས་པར་དུ་ཤེས་དགོས་ད། དེ་ཡིན་སོང་ཙང་ངས། འཆི་བ་མི་རྟག་པ་སྒོམ་ཚུལ་དེ་འདྲ། ད་ལྟ་ལམ་རིམ་དང་དེ་ཚོ་ནང་ནས་ཚུར་བསྡུས་བསྡུས་བྱས་ནས་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་གྱི་སྒོ་ནས་ཨ་ནི་འཆི་བ་མི་རྟག་སྒོམ་ཚུལ་ཟེར་ནས་འོ་དེ་འདྲའི་བྲིས་བཞག་ཡང་ཁྱེད་རང་ཚོ་དོ་སྣང་ཡོད་མཁན་ཡིན་པ་ཡིན་ན་འོ་དེ་ཚོ་ང་ས་ནས་ལེན་ན་ངས་ཁྱེད་རང་ཚོ་ལ་དེ་ཕུལ་ཆོག་གི་རེད། བསྡུས་བསྡུས་མ་གཏོགས་ཡོད་མ་རེད་དེ། དབྱིན་ཇི་དང་བོད་ཡིག་གཉིས་ཀ་མཉམ་དུ་མཉམ་དུ་མཉམ་དུ་བཟོ་བཞག་རྒྱུ་དེ་འདྲ་ཡོད། དེ་ཚོ་ང་ཚོ་གྲ་སྒྲིག་བྱེད་དགོས་རེད། ད་ང་ཚོ་ཤེས་ནི་ཤེས་དགོས་རེད་བ་ཡ། མ་ཤེས་ནི་འགྲོ་ས་ཡོད་མ་རེད་ད། དེ་འོ་ན་ག་དུས་ཤེས་གི་རེད་ཟེར་ན། འཆི་བ་ལ་ནམ་འཆི་ལ་ངེས་པ་ཡོད་མ་རེད། ག་རེ་རེད་ཟེར་ཏེ་གུང་ཐང་རིན་པོ་ཆེའི་བསླབ་བྱ་ནང་། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། ཨ་ནི་མ་རེད། ག་རེ་ཟེར་དེ་མགོ་དེ་ཡང་། ཨོ། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡིས། སྐྲ་དེ་ཚོ་ངའི་སྐྲ་ནང་བཞིན་དཀར་པོ་དཀར་རྐྱང་ཆགས་བསྡད་མཁན། ལུས་པོ་དེ་ཚོ་མར་སྒུར་སྒུར་བྱས་ནས། ལག་པ་ལ་འཁར་རྒྱུག་བྱས་ནས། འཁར་རྒྱུག་ཁྱེར་ནས་མ་གཏོགས་འགྲོ་མི་ཐུབ་མཁན་གྱི་ཕ་མ། ཨོ་དེ་འདྲ་ཡོད། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡིས། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། གཟུགས་པོ་དེ་ཚོ་དཔེ་འདར་སིག་རྒྱབ་བཞིན་དུ། ཁོ་རང་ལས་སྔོན་ལ་ཁོ་རང་གི་སྤུ་གུ་གྲོངས་ནས་སྤུ་གུ་དེ་ཚོ་དུར་འཇུག་བྱེད་ཀྱི་ཡོད་པ་ང་ཚོ་མིག་གིས་མཐོང་གི་འདུག་ཨ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། སྤུ་གུ་སྔོན་ལ་ཤི་དང་ཕ་མ་སྔོན་ལ་ཤི། རིམ་པ་དེ་ངེས་པ་ཡོད་མ་རེད། དེ་ངེས་པ་མེད་ཡིན་སོང་ཙང་ང་ཚོ་ལོ་ཆུང་ཆུང་ཡིན་ན་ཡང་སོ་སོ་གི་གྲ་སྒྲིག་བྱེད་དགོས་རེད། ལོ་རྒན་པ་ཡིན་ན་ཡང་གྲ་སྒྲིག་བྱེད་དགོས་ཀྱི་རེད་གསུང་དགོས་རེད་སོང་། དེ་ང་ཚོ་དངོས་སུ་འདུག་ཨ་ཡ། ཨོ་རྒན་རྒོན་ཡིན། ཉིན་གཅིག་ང་སྔ་མ་དེ་ནས་ཁོ་ཚོ་གི་ཕ་ཡུལ་ཡིན་འགྲོ་དུས་སྒང་ལ་ཨ་མ་རྒན་རྒོན་ཅིག་ལ། ཨོ་བུ་རྒྱགས་པ་རྒྱགས་པ་ཅིག་འདུག་དངོས་གནས་དྲང་གནས་བུ་དང་ཡ་རབས་བུ་ཡ་རབས་དེ་འདྲ་ཅིག་འདུག་ཨ་མ་ལ་དེ་འདྲ་གི་དཔེ་བརྩེ་བ་ཨ་མ་ཡག་པོ་ཡོད་གི་འདུག་ཡིན་ན་ང་འདི་ཚུར་ཡོང་ནས་ལོ་གཅིག་གི་རྗེས་ལ། ཨ་མ་མ་གྲོངས། ཨ་མ་ལོ་80་ལྷག་ཙམ་རེད། ཨ་མ་མ་གྲོངས་ནས་སྤུ་གུ་གྲོངས་འགྲོ་རེད། བྱས་ཙང་ད་དེ་འདྲ་མང་པོ་མང་པོ་འདུག་ཨ་ཡ། ང་ཚོ་མཐོང་ཆོས་ལ། བྱས་ཙང་དེ་ཡིན་སོང་ཙང་ང་ཚོ་རྒན་པ་ཁྱེད་རང་ཚོ་རྒན་རྒོན་རེད་ཤེས་ཀྱི་རེད། ང་ཚོ་ད་ལྟ་ལོ་ཆུང་རེད་ཤེས་ཀྱི་མ་རེད་ལབ་ཡག་གི་དེ་གི་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་ད། ཁོ་བཤད་ཀྱི་ཡོད་མ་རེད་ཙང་དངོས་ཡོད་གནས་སྟངས་ལ་དེ་ང་ཚོ་གི་ཚེ་ལ་ངེས་པ་ཡོད་མ་རེད་ད། འོ་དེ་ཡིན་སོང་ཙང་ང་ཚོ་གཟབ་གཟབ་བྱེད་དགོས། དེ་ལ་འགྲོ་ནི་འགྲོ་དགོས་ཀྱི་ཡོད་རེད། འགྲོ་བའི་སྐབས་དེ་ལ་སོ་སོ་ལ་གང་དེ་ཤི་མཁན་ད་ཡང་ང་རེད་བ། ང་ཚོ་ག་རེ་སང་ཉིན་ངའི་ཆེད་དུ་ང་ཚོ་གྲ་སྒྲིག་མང་པོ་བྱེད་ཀྱི་འདུག་ལོ་རྗེས་མ་ངའི་ཆེད་དུ་ང་ཚོ་གྲ་སྒྲིག་བྱེད་དགོས་རེད། ད་དེ་ཡིན་པ་ཡིན་ན་ང་ལོ་80་90་ལ་ང་ལ་དཀའ་ངལ་མ་ཡོང་བའི་ཆེད་དུ་ངས་གྲ་སྒྲིག་བྱེད་དགོས་རེད་ང་ལ། དེ་ཡིན་པ་ཡིན་ན་ཤི་ཁ་ལ་མོ་དེ་ལ་ཡང་དཀའ་ངལ་མ་ཡོང་བ་དང་ད་ལྟ་ང་ཚོ་གྲ་སྒྲིག་བྱེད་མི་དགོས་པ་དེ་ག་རེ་ཡིན་ནམ། ཤི་ནས་བར་དོ་ལ་འགྲོ་མཁན་དེ་ང་རེད། བར་དོ་ནས་སྐྱེ་སྲིད་ལ་འགྲོ་མཁན་དེ་ཡང་ང་རེད། དེ་ཡིན་སོང་ཙང་ང་འགྲོ་མཁན་ང་ཡིན་པ་གཅིག་པ་རེད། ཡིན་པ་ཡིན་ན་ང་ཚོ་དེ་གི་ཆེད་དུ་དཀའ་ལས་རྒྱག་མ་དགོས་པ། ལོ་སང་ཉིན་དང་ལོ་རྗེས་མ་དང་ལོ་རྗེས་མ་ང་ཡི་ཆེད་དུ། སང་ཉིན་ངའི་ཆེད་དུ། ཡིན་ན་དོ་དགོང་དགོང་དག་ང་ཡི་ཆེད་དུ། དེ་ལ་ང་ཚོ་དཀའ་ལས་རྒྱག་དགོས་རེད་བ། འོ་དེ་ཡིན་སོང་ཙང་ང་ཚོ་དེ་འདྲའི་རིམ་པས་བྱས་ནས་ཡར་ཡར་ཡར་འགྲོ་བསྡད་མཁན་དེ་ང་ཡིན་སོང་ཙང་། དཀའ་ངལ་མྱོང་མཁན་དེ་ང་ཆགས་འགྲོ་གི་ཡོད་སོང་ཙང་། འོ་དེ་དེའི་ཆེད་དུ་ངེས་པར་དུ་ང་ཚོ་གྲ་སྒྲིག་སུ་བྱེད་དགོས་ཀྱི་ཡོད་རེད། ད་གྲ་སྒྲིག་སུ། རེད་བ་ཡ། སོ་སོ་རྡོ་རྗེ་གདན་ལ་ཡང་གནས་སྐོར་འགྲོ་མཁན་ཅིག་ཡིན་པ་ཡིན་ན་ཡང་། ཉི་མ་ཁ་ཤས་ཀྱི་སྔོན་ནས་གྲ་སྒྲིག་བྱེད་དགོས་འདུག་གྲ་སྒྲིག་མ་བྱས་ན་རྡོ་རྗེ་གདན་ལ་ད་ག་ཚེ་ད་ང་རྡོ་རྗེ་གདན་ལ་འགྲོ་གི་ཡིན་ཟེར་ཁྱབ་ཟེར་ནས་ཐོན་འགྲོ་ཡ་མི་འདུག་ཁོ་ཅིག་དུག་ལོག་འཁྱེར་དགོས་ཀྱི་འདུག་སྒོར་མོ་གྲ་སྒྲིག་བྱེད་དགོས་ཀྱི་འདུག་ཅིག་ཕར་འགྲོ་ས་གི་ཅིག་གནམ་གྲུ་འཛིན་བྱང་འདྲ་བོ་དེ་འདྲ་གཏོགས་དགོས་ཀྱི་འདུག་ཅིག་ཆ་ཚང་གྲ་སྒྲིག་བྱས་ནས་འགྲོ་དགོས་ཀྱི་འདུག་ཆ་ཚང་གྲ་སྒྲིག་ཡག་པོ་ཅིག་བྱས་ནས་འགྲོ་ན་རྡོ་རྗེ་གདན་ལ་གནས་སྐོར་དང་དེ་ཚོ་འགྲོ་དུས་སྒང་ལ་སོ་སོ་ལ་དཀའ་ངལ་དང་འཕྲད་ཀྱི་མི་འདུག་ད་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཡིན་ད་ཡང་འདི་ཚོ་གྲ་སྒྲིག་བྱས་བསྡད་པ་ཡིན་ན་མི་ཚེ་ནང་ལོགས་ལ་ཡང་དཀའ་ངལ་འཕྲད་གི་མ་རེད་ལ། སོ་སོ་ན་བའི་གནས་སྐབས་ལ་ཡང་དཀའ་ངལ་འཕྲད་གི་མ་རེད། རྒས་པའི་གནས་སྐབས་ལ་ཡང་དཀའ་ངལ་འཕྲད་གི་མ་རེད། ཤི་གྲབས་བྱེད་པའི་གནས་སྐབས་ལ་དཀའ་ངལ་འཕྲད་གི་མ་རེད། ཨ་ནི་ཤི་འགྲོ་བའི་སྐབས་ལ་ཡང་དཀའ་ངལ་འཕྲད་གི་མ་རེད། ད་དེ་མ་གཏོགས་ཤི་ཁ་ལ་མོ་དེ་ལ་ཡང་དཔེ་ཞེད་སྣང་ཚ་བོ་ཡོང་དུས་སྒང་ལ་དཔེ་དེ་འདྲ་བྱས་ནས་དཔེ་འཕག་ར་རྒྱོང་ར། ཁྱེད་རང་དྲི་བ་ཡོད། ཕའི་ད་ཁྱོད་ཚོ་དྲི་མ། དྲི་མ་འདྲ་མི་འདྲ་ཁྱི་མ་ཡོང་འདི་ནི། རྩེད་མོ་རྩེད་མོ་རྩེད་མོ་དགོངས་དག་ཨོ། བྱས་ཙང་དེ། ཡང་ང་ཚོ་འདི་འདི་ཡང་གཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་དངོས་གནས་རེད་ཟེར་ད། ད་འདི་ཚོ་ནང་ལ་དེ་འདྲའི་དཔེ་ཞེད་སྣང་ཚ་བོ་སོང་ཤག་དངོས་གནས་བྱེད་དགོས་འདུག་བྱེད་དགོས་འདུག་ཡིན་ན་སང་ཉིན་བྱེད་ཀྱི་འདུག་སང་ཉིན་བྱེད་དགོས་འདུག་ལས་ཀ་ཚར་ནས་བྱེད་དགོས་འདུག་དེ་འདྲའི་ལབ་ན། དེ་ལས་ཀ་ཟེར་ཡ་དེ་ཚར་ཡ་ཡོད་མ་རེད། ལོ་ཟླ་བ་འདི་ལ་འདིར་སྣང་གི། ལས་བྱ་བྱེད་ཚགས་སུ་ཚུད་བྱས་ཏེ། ད་གཙང་མའི་ཆོས་ཤིག་བྱེད་སྙམ་པ། དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུང་གི་འདུག་སོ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 ་མགོ་སྐོར་བཏང་གི་ཡོད་རེད་ལབ་འོ། ཁྱེད་རང་ག་རེ་ཟེར་ཏེ་ལོ་དང་ཟླ་བ་དང་དེ་འདྲའི་འདྲ་བོ་ཅིག་དེའི་ལས་ཀ་དེ་ཚོ་ཚང་མ་དང་ཅིག་ཚར་ནས་ངས་ཆོས་བྱེད་དགོས་བསམ་ནས་ཁྱེད་རང་དེ་བསྡད་དགོས་རེད། དེ་ཁྱེད་རང་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ན། ཚེ་འདིར་སྣང་གི་བྱ་བ་ཆུ་གཉེར་འདྲ། ཆུ་གཉེར་འདྲ་ཟེར་ན་རྒྱ་མཚོ་གི་རྦ་རླབས་དང་གཅིག་པ་རེད། ང་རང་ཚོ་འཇིག་རྟེན་གྱི་བྱ་བ་ཚང་མ་དང་རྒྱ་མཚོ་གི་རྦ་རླབས་དང་གཅིག་པ་རེད། ཚེ་འདིར་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདིའི་རྗེས་གཅིག་གིས་མནན་ནས་ཡོང་ཟེར། རྒྱ་མཚོའི་རྦ་རླབས་ལ་རྒྱ་མཚོ་ཁ་ལ་འགྲོ་ནས་འདི་ནས་ལྟ་བསྡད་པ་ཡིན་ན། ཨོ་རྒྱ་མཚོའི་རྦ་རླབས་ད་ཡིན་ན་རྒྱ་མཚོའི་རྦ་རླབས་དང་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་དུས་ང་རྒྱ་མཚོའི་ནང་ལ་འཛུལ་གི་ཡིན་བསམ་ན། རྒྱ་མཚོའི་རྦ་རླབས་རྒྱ་མཚོ་མ་རྫོགས་བར་དུ་རྒྱ་མཚོའི་རྦ་རླབས་རྫོགས་ཡ་མི་འདུག་ཨ། ཤ་ཤ་གཅིག་སླེབས་འོང་དུས་ཡང་དེ་རྗེས་གཅིག་སླེབས་འོང་གི་འདུག་ཡང་དེ་རྗེས་གཅིག་སླེབས། ཨོ་ང་ཚོ་གི་འཇིག་རྟེན་གྱི་བྱ་བ་ཚང་མ་དང་གཅིག་པ་གཅིག་རྐྱང་དེ་རེད། ལས་ཀ་དེ་གཅིག་སླེབས་འོང་དུས་ཡང་གསར་བ་གཅིག་ཐོན་ཡོང་གི་རེད། ཡང་དེ་སླེབས་དུས་གང་ལ་ཡང་གཅིག་ཐོན་ཡོང་གི་རེད། ཡང་དེ་དང་དེ་ཨ་ལས་ཡང་ལས་ཨ་ལས་ཡང་ལས་ཨ་ལས་ཡང་ལས་དེ་འདྲ་བོ་དེ་འདྲ་བོ་རྐྱང་རྐྱང་གི་ད་ང་རང་ཚོ་དེ་འདྲའི་འདྲ་བོ་གཅིག་གི་ནང་ལ་མགོ་འཁོར་ནས་ཕར་མི་ཚེ་དེ་ཐིམ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་སོང་ཚེ་འདིར་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདིའི་རྗེས་གཅིག་གིས་མནན་ནས་ཡོང་། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ་འགྲོ། དངོས་གནས་དྲང་གནས་རེད་ཤག་སྐབས་སྐབས་ལ་ང་ནང་ལ་ཕྱགས་མ་རྒྱག་གི་མེད། ག་རེ་རེད་ཟེར་དུས་སྒང་ལ་ཕྱགས་མ་འདྲ་བོ་རྒྱབ་དུས་སྒང་ལ་ཡང་ཅོག་ཙེ་དེ་ཕྱི་དགོས་ཀྱི་འདུག་ག་རེ་ཅོག་ཙེ་སྒང་ལ་ཡང་ཐིག་ལེ་ཡོད་ན་དེ་ཡང་དེ་ཕྱི་ན་སྒེའུ་ཁུང་དེ་ཕྱི་དགོས་ཀྱི་འདུག་ད་དེ་ཕྱི་ན་ད་དེ་འདྲའི་འདྲ་བོ་བྱེད་དུས་སྒང་ལ་སྐབས་ཅིག་ལ་ཡང་དཔེ་ཁྱོན་ནས་དཔེ་མང་ལས་ཀ་དང་མང་རེ་མང་རེ་འགྲོ་ཤག་དེ་ནས་དང་པོ་ནས་ཕར་བཞག་ནས་ཉི་མ་དྲུག་བདུན་འདྲ་གི་བལྟས་ཚེ་ཅིག་དེ་འདྲའི་འདྲ་བོ་ཐོན་ན་ཐོན། མ་ཐོན་ན་བཞག་བཞག་ན་ཁོ་འགྲིག་འགྲོ་གི་འདུག་ད་ཁོ་ཅིག་བྱས་བསྡད་པ་ན་མང་རུ་མང་རུ། དེ་ཁ་སང་ང་ཚོ་ལོ་སར་སྐབས་ལ་ད། ལོ་སར་མ་རེད་ལས་སར་རེད། ད་ག་རེ་རེད་ཟེར་དུས་སྒང་ལོ་སར་སྐབས་ལ་ཡང་དཔེ་ལས་ཀ་ཅིག་བྱས་བསྡད་པ་ཡིན་ན་མང་རུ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 ་འགྲོ་བཞག་གི་འདུག་ཡང་ཁོ་མ་བྱས་ནས་ཅིག་སོ་སོ་འདྲ་བོ་ཅིག་བྱས་ནས་སོ་སོ་གི་ཚེ་འདྲ་བོ་ཅིག་ནས་བཞག་བཞག་ན་འགྲིག་གི་འདུག་ད་དེ་ནང་བཞིན་ང་རང་ཚོ་གི་བྱ་བ་རྐྱང་རྐྱང་ཅིག་བྱས་ཙང་དེ་ཡིན་སོང་ཚེ་འདིར་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདིའི་རྗེས་གཅིག་གིས་མནན་ནས་ཡོང་། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། དེ་ག་རེ་གསུང་དགོས་རེད་ཟེར་ན། སྐབས་གཅིག་ལ་ཁྱེད་རང་བལྟས་ཚེ་ཚོད་བྱེད་དགོས་རེད། ཁྱེད་རང་གི་ཚོད་འཛིན་བྱེད་དགོས་ཀྱི་རེད་ཟེར་དགོས་རེད་ད། མ་གཏོགས་ལས་ཀ་ཆ་ཚང་ཚར་ནས་ངས་ཆོས་བྱེད་ཀྱི་ཡིན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ཟེར་དགོས་རེད་ད། འོ་དེ་རེད། ད་དེ་ཡང་ཆོས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད། སང་ཉིན་བྱས་ན་མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། འོ། ག་རེ་རེད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་ལ་གང་ཡང་ཆ་མེད་པས། སང་གི་ཆོས་ལ་མ་འབད་པར་ཕྱི་མའི་ཚེ་ལ་འབད་པར་རིགས་གསུང་གི་འདུག་དཔེར་ན་ང་རང་ཚོ་ད་ལྟ་འདི་ནང་ལ་ང་ཚོ་ཚང་མ་ཁྲ་རོག་རོག་བསྡད་འདུག་ཡིན་ན་གཅིག་བྱས་ན་ང་རང་ཚོ་གཅིག་ལ་ཡ་དོ་དགོང་འཆི་བ་མི་རྟག་པའི་དབང་དུ་འགྲོ་ནས་སང་ཉིན་དང་འཇིག་རྟེན་ཕྱི་མ་གཉིས་བྱས་ན་འཇིག་རྟེན་ཕྱི་མ་སྔོན་ལ་གྲུབ་ཡ་ཉེན་ཁ་ཆེན་པོ་རེད། ག་རེ་རེད་ཟེར་ན་ང་ཚོ་མཁྲེགས་པོ་མི་འདུག་ཨ་ཡ། ང་ཚོ་དབུགས་ཕར་བཏང་ནས་ཚུར་ཡོང་མ་ཐུབ་ན་ད་ག་རང་རེད་ད། ང་ཚོ་འཇིག་རྟེན་ཕྱི་མ་ཟེར་དེ་ཐག་རིང་པོ་འགྲོ་ཅིག་བསམ་བློ་བཏང་ནས་གནམ་གྲུ་བཏང་ནས་འགྲོ་དགོས་ཡ་མི་འདུག་རེད་བ་ཡ། འཇིག་རྟེན་ཕྱི་མ་ལ་གནམ་གྲུ་བཏང་ནས་འགྲོ་ས་ཡ་སྐད་དགོས་ཀྱི་ཡོད་མ་རེད་ལ། གནམ་གྲུ་ཊི་ཀེཊ་དགོས་ཀྱི་མི་འདུག་བ། ད་ག་ནང་བཞིན་གྱི་བི་ཟ་ཞུ་དགོས་ཡ་མི་འདུག་ཁོ་དབུགས་ཕར་བཏང་ནས་ཚུར་ཡོང་རོགས་མ་བྱས་ན་ད་ག་རང་རེད། ཡར་མར་འགྲོ་སྟངས་ཅིག་མ་འགྲོ་ནས་མར་བརྡབ་སྐྱོན་ཅིག་ཤོར་སོང་ན་ད་ག་རང་རེད། དེ་ཡིན་དུས་སྒང་ལ་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད་དེ། འོ། འདི་ཡིན་སོང་ཙང་ང་རང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་སོ་སོ་དེ་ཡང་ཅིག་དངོས་གནས་ད་ལྟའི་གནས་སྐབས་ལ་བྲི་ས་ཡོད་རེད། ང་ཚོ་སྦྱང་ཡག་གི་དཔེ་ཆ་ལག་མ་གཏོགས་རི་ནང་བཞིན་བརྩིགས་བསྡད་ཡོད། ང་ཚོ་བོད་པ་ལ་ཡོད་པ་ནང་བཞིན་སུ་གང་ལ་ཡོད་མ་རེད། ད་ལྟའི་གནས་སྐབས་ལ། མཁས་པ་དེ་འདྲའི་གི་དཔེ་ཁ་ཤས་ཀྱི་དཔེ་པོ་ཏི་100 200་དེ་འདྲའི་བརྩམས་བཞག་ཡོད། ད་དེ་ཚོ་ཚང་མ་ང་ཚོ་གི་སློབ་དེབ་རེད། ད་ཡིན་ན་ཡང་ང་ཚོ་དེ་སྦྱང་གི་ཡོད་མ་རེད། ང་ཚོ་ཕྱག་འཚལ་ས་འདྲ་བོ་ཅིག་བཞག་ནས་དེ་མགོ་ལ་རེ་དཔེ་འདི་འདྲའི་འཁྱེར། མགོ་ལ་འཁྱེར་དེ་འདི་གི་ཆེད་དུ་ཤི་ར་ཡོང་ཡོད་མ་རེད། ཁོ་ལ་གྲགས་པ་འགེལ་ཡ་ཅིག་མ་གཏོགས་ཡོད་མ་རེད། ག་རེ་བྱེད་དགོས། ཁ་ཕྱེ་དགོས་གི་རེད། ཀློག་དགོས་གི་རེད། ད་ང་ཚོ། པོ་ཏི་འདི་འདྲའི་འདྲ་བོ་ཅིག་ཡིན་ན་ཡར་བཞག་ཡུལ་གྱི་མཆོད་ཁང་ལ་བཞག་ཕྱག་འཚལ། ཨ་ནི་ཁོ་སྒོ་བརྒྱབ་ནས་བཞག་བཞག་ཁོ་ཚོ་ཚང་མ་ཡུལ་གྱི་ནང་ལ་གཉིད་ཁུག་སོ་སོ་འོག་ལ་ཡར་དྲིལ་ལ་འདྲ་བོ་བྱས་ནས་བསྡད་འདུག་ད། རེད་བ་ཡ། ང་ཚོ་བྱེད་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་རེད་འདུག་ཨ་ཡ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ན་གསུང་གི་འདུག་ང་ཚོ་དེ་ཡན་ལག་བདུན་གྱི་ནང་ལོགས་ལ་ཆོས་འཁོར་བསྐོར་རོགས་བྱེད་ཟེར། ང་ཚོ་ད་དཔེ་ཆོས་འཁོར་བསྐོར་རོགས་བྱེད་ཟེར། ད་ཡན་ལག་བདུན་གྱི་ནང་ལ་དེ་ནས་ཆོས་འཁོར་བསྐོར་བའི་ཡན་ལག་ད་ཡོད་རེད། ཡིན་ན་ཡང་ང་ཚོ་ཆོས་འཁོར་བསྐོར་རོགས་བྱེད། ཆོས་འཁོར་བསྐོར་རོགས་བྱེད་ཟེར་ནས་དེ་འདྲའི་ད་ཡར་ཞུ་བསྡད་ཡོད་རེད། གལ་སྲིད་ཉི་མས་མགོན་པོ་ཀླུ་སྒྲུབ་དང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་དཔལ་ལྡན་ཟླ་བ་གྲགས་པ་དེ་འདྲའི་དངོས་སུ་ད་འཛམ་བུ་གླིང་ལ་ཕེབས་ཡོང་པ་ཡིན་ན། ང་ཚོ་རིམ་པ་དང་པོ་ང་ཚོ་ལ་ཚོགས་གཏམ་རག་གི་རེད། ག་རེ་ཁྱེད་རང་ཚོ་ང་ལ་ཆོས་གསུང་རོགས་གྱིས་ཆོས་གསུང་རོགས་གྱིས་ལབ་གི་འདུག་ངས་ཆོས་དེ་འདྲའི་རྩ་བ་ཆེན་པོ་གསུངས་ཡོད་ཟེར། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མ་དབུ་མ་རིགས་ཚོགས་དྲུག་དཔལ་ལྡན་ཟླ་བ་གྱིས་ན་དབུ་མ་འཇུག་པ་དང་དབུ་མ་འཇུག་པའི་རང་འགྲེལ། དཔལ་ལྡན་ཞི་བ་ལྷ་ཡིན་པ་ཡིན་ན་སྤྱོད་འཇུག་ཆེན་མོ་དེ་འདྲ་གི་གཞུང་རྩ་བ་ཆེན་པོ་ཅིག་གསུངས་འདུག་ང་ཚོ་དེ་ཚོ་ཚང་མ་དེ་ཡུལ་གྱི་མཆོད་གཤོམ་ལ་ཡར་བཞག་ནས་བཞག་ཆོག་དེ་ལས་ལོགས་ཀ་ཅིག་ཆོས་གསུང་རོགས་གྱིས་ཆོས་གསུང་རོགས་གྱིས། ང་ལ་དེ་ལས་སྐད་ཁུ་ཅིག་གསུང་ཡ་མེད་ཟེར། ཁྱེད་རང་ཚོ་ངས་གསུང་ཡ་དེ་ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་མི་འདུག་སྒྲུབ་ཀྱི་མི་འདུག་ཁྱེད་རང་ཚོ་དེ་ཉམས་ལེན་བྱེད་ཀྱི་མི་འདུག་ཨ་ཟེར། ང་ཚོ་ཚོགས་ཐུན་ཏན་ཏན་རག་གི་རེད་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གསུངས་སོང་། དེ་དངོས་གནས་རེད་ད། དངོས་གནས་རེད་ད། འོ་དེ། ཡ་ད་དེ། ང་ཚོ་སྒུག་བསྡད་ཡ་ཅིག་ཡོད་མ་རེད། སྒུག་ནས་ཡོང་ཡ་ཡོད་མ་རེད་ད། སྔོན་མ་ཡང་རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་གསུངས། ཁྱེད་རང་ཚོ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་གཅིག་སྒུག་བསྡད་ནས་སྡུག་བསྔལ་མེད་པ་ཆགས་ཡོད་མ་རེད། སོ་སོ་གི་སྡུག་བསྔལ་དེ་སོ་སོ་གི་མེད་པ་བཟོ་བའི་ཐབས་ལམ་བྱེད་དགོས་རེད། སོ་སོ་གི་དཀའ་ངལ་དེ་སོ་སོ་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། མེད་པ་བཟོ་ཡག་གི་ཐབས་ལམ། ཐབས་ལམ་བསྟེན་སྟངས་དང་ཡང་མ་ནོར་བ་ཅིག་གི་ཐོག་ནས། འོ་ད་དེ། ཡ་ད། ཨོ་ཆུ་ཚོད་ག་ཚོད་རེད་འདུག་འོ་ད་ད་དེ་ཚོད་འདུག་ཉོབ་གི་མི་འདུག་ཨ། དྲི་བ་ཡོད། ཡིན་ད་ཡིན་ད། ཁྱོད་གཉིས་ཀྱི་གཅིན་པ་མང་རེ་མང་རེ་འགྲོ་ཡིན་ས་རེད། ཡ། ད་དེ་འོག་ཏུ་ཡིན་ད་དེ། མདོར་བསྡུས་བཞག་པ་ཡིན་ན་ག་རེ། མདོར་ན་འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་གིས། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་། ད་གི་སྲིད་པ་འཁོར་ལོ་གི་རི་མོ་དེ་གི་ནང་ལོགས་ལ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དཔེར་ན་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་མཚོན་བྱེད། རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ་ཐོག་མེད་མ་རིག་པ་ནས་མུ་གེ་རྒ་ཤི་ཤེས་རིག་པའི་རྟེན་འབྲེལ་ལ་སོགས་པ་དེ་ཚོ་གཙོ་བོ་ག་རེ་མཚོན་དགོས་རེད་ཟེར་ན། འདི་ཀུན་ནས་ཉོན་མོངས་ཕྱོགས། ཀུན་ནས་ཉོན་མོངས་ཕྱོགས་ཟེར་ན་དེ་ཟེར་དགོས། ཕྱོགས་ཀྱི་བདེན་པ་བསྟན་ཅིང་། དེ་ལ་ཀུན་འབྱུང་བདེན་པ་དེ་ཀུན་འབྱུང་བདེན་པ་དང་སྡུག་བསྔལ་གཉིས་པ་དེ་སྡུག་བསྔལ་བདེན་པ་བདེན་པ་བཞི་གི་ནང་ནས་ཀུན་ནས་ཉོན་མོངས་ཕྱོགས་དེ་ག་རེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཀུན་ནས་ཉོན་མོངས་ཕྱོགས་རེད། བདེན་པ་གཉིས་ཡོད། དང་པོ་ལའང་ཟེར་དུས་སྒང་ལ་དང་པོ་ཀུན་འབྱུང་བདེན་པ་ལའང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེ་ཁ་སང་རྣམ་པ་ཚོ་ལ་ཞུས་ཚར་རེད། ཀུན་འབྱུང་གཉིས་ཡོད་པ། དེ་དག་ནི། རིམ་བཞིན་གང་གིས་འཁོར་བའི་རྒྱུ་ལས་དཀར་ནག་མཚོན་པ་དང་། ད་གི་སྲིད་པ་འཁོར་ལོ་ཕྱོགས་གཅིག་ནག་པོ་ཕྱོགས་གཅིག་དཀར་པོ་དེ་གི་ལས་དཀར་ནག་གཉིས་མཚོན་གྱི་ཡོད་པ་ཡིན་པ། ཉོན་མོངས་དུག་གསུམ་མཚོན་པ་དེ་དག་གིས་བསྟན། ཉོན་མོངས་དུག་གསུམ། སྦྲུལ་དང་ཕག་པ་དང་བྱ་དེ་གསུམ་གྱི་མཚོན་བྱེད་འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དེ་ཚོ་གི་ག་རེ་རེད་ཟེར་གཙོ་བོ་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་པོ་དེ་འདི་ནས་བསྟན་གྱི་ཡོད་རེད། ཨ་ནི། དེ་འོག་ཏུ་ག་རེ་འདུག་དེ་ཡང་གང་དུ་འཁོར་བའི་གནས་འགྲོ་བ་རིགས་དྲུག་དེ་རེད་བ། གང་དུ་འཁོར་བའི་གནས་དང་ཇི་ལྟར་འཁོར་ཚུལ་ག་འདྲ་བྱས་ནས་འཁོར་གྱི་ཡོད་པ་དེ་མཚོན་བྱེད་ཀྱི་རི་མོ་དེ་ག་རེ་ཡོད་རེད་ཟེར། འཆི་བ་མི་རྟག་པ་མཚོན་པ་བཅས་ཀྱིས་ཨ་ལས་འཆི་བ་མི་རྟག་པ་མཚོན་པ་བཅས་ཀྱིས་ག་རེ་སྡུག་བསྔལ་བདེན་པ་དེ་བསྟན་གྱི་རེད། དེ་ལའང་སྡུག་བསྔལ་གྱི་སྡུག་བསྔལ་དང་སྡུག་བསྔལ་བདེན་པ་དེ་ལ་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གསུམ་ཡོད་རེད། དེ་ནས་ངན་སོང་གསུམ་མཚོན་པ་དེའི་དེ་གཙོ་བོ་ག་རེ་ངན་སོང་གསུམ་གྱི་རི་མོ་ཅིག་བྲིས་འདུག་དེ་ག་གཙོ་བོ་དེ་ག་རེ་བསྟན་དགོས་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་སྡུག་བསྔལ་དུ་མཚོན་གྱི་ཡོད་རེད། ལྷ་དང་མི་ཡི་གནས་བྲིས་འདུག་སྲིད་པ་འཁོར་ལོ་གི་རི་མོ་ནང་ལ་ལྷ་དང་མི་ཡི་གནས་དེ་ག་རེ་མཚོན་དགོས་རེད་ཟེར་ན་འགྱུར་བའི་སྡུག་བསྔལ་དུ་མཚོན་དགོས་རེད། ཨ་ནི་ཡན་ལག་12་རྟེན་འབྲེལ་ཡན་ལག་12ཀྱིས་དེ་ནི། ཡན་ལག་12ཀྱིས་འཁོར་ཚུལ་དང་། ད་ཡན་ལག་12ཀྱིས་འཁོར་བ་ལ་འཁོར་ཚུལ་དུ་བསྟན། དེ་ནས་འཆི་བ་མི་རྟག་པ་མཚོན་པ་དེ་ག་རེ། དེ་གཞན་སྣང་གཙོ་བོ་སེམས་ཅན་གཞན་སྣང་གཙོ་བོ་དེ་གི་ག་རེ། འཆི་བ་མི་རྟག་པ་མཚོན་པ་དེ་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འོ་དེ། ད་ལྟ་ཡན་ལག་12ཀྱི་འཁོར་ཚུལ་དང་འཆི་བ་མི་རྟག་པ་གི་རི་མོ་དེ་ཚོ་གི་ག་རེ་གཙོ་བོ་དེ་སྡུག་བསྔལ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་མཚོན་གྱི་རེད། ད་དེ་ང་རི་མོ་ཅིག་ཡོད། ངས་ཁྱེད་རང་ཚོ་ལ་དེ་བསྟན་ཡོང་། དེ་ག་རེ་དེ་བསྟན། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུམ་པོ་དེ། དེ་ནི་འདི་དེ་གསུམ་ལས་གཟུགས་ཁམས་ཀྱི་གནས་བཞི་པ་དང་། ཨ་ནི་གཟུགས་མེད་ཀྱི། གཟུགས་མེད་ཁམས་བཅས་ལ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་དུ་གནས་སྐབས་རེད་དང་གནས་སྐབས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་མ་གཏོགས་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་དུ་ཡོད་མ་རེད། ཨ་ནི། གང་འགྲོ་སོང་། གཅིག་པུ་དང་། གཟུགས་མེད་ཀྱི་གནས་འོག་མ་གསུམ་ལ་དེ་དང་། གཟུགས་མེད་ཀྱི་གནས་འོག་མ་གསུམ་དང་འདོད་ཁམས་འོ་དེ་ཚོ་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དང་ཞེས་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། འོ་དེ་ནི་དང་སྡུག་བསྔལ་སྡུག་བསྔལ་འོ་མ་རེད། འགྱུར་བའི་སྡུག་བསྔལ་དེ་གཉིས་དུ་ཡོད་རེད། འདོད་པའི་ཁམས་ལ་འདོད་པའི་ལྷ་དང་མི་དེ་ཚོ་ཚང་མ་ལ་ཡང་སྡུག་བསྔལ་གསུམ་ཀ་ཡོད་རེད། འོ་ད་དེ་གཅིག་ཤེས་ཀྱི་འདུག་ད་དེ་ངས་ཁྱེད་རང་ཚོ་ལ་རི་མོ་ཅིག་བསྟན་ཡོང་། དེ་གི་བལྟས་ཚེ་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་འདི་ཆ་ཚང་བསལ་བཞག་ན་ཡང་མགོ་ནས་འགྲོ་བསྡད་དགོས། གར་བྱེད་དགོས་ད། འདི་ཁོ་རང་ལོགས་སུ་བསྡད་ཁ་ཉན་ན། ཡག་པོ་འདུག་ད་འདི་ངས་བཟོ་ཤེས་ཀྱི་མི་འདུག་ཡ་ཟེར་ཤོག་ཨོ་ཡང་། ཡ། ད་ལྟ་ངས་ཁྱེད་རང་ཚོ་ལ་རི་མོ་ཅིག་བསྟན། ཕལ་ཆེར་རི་མོ་དེ་ཡ་དབྱིན་ཇི་དང་གཉིས་ཀ་ཡོད་ངེས་བསྟན་བཞག་ན་ཁྱེད་རང་ཚོ་ལ་བལྟས་ཚེ་གོ་བདེ་བོ་ཡོད་ན། ཡ་དབྱིན་ཇི་དང་གཉིས་ཀ་ཡོད་ངེས་དེ་ཡིན་ད། མཐོང་གི་འདུག་ཨེ། མཐོང་གི་འདུག་ཨ། ད་དང་པོ་ང་ཚོ་འདི་དང་པོ་ཁམས་གསུམ་འདི་ཡིན་ད་འདི། འདི་ག་རེ་ལབ་འདུག་འདི། འདི། ཨོ་ང་ཚོ་ནམ་རྒྱུན་ཁམས་གསུམ་འཁོར་བ་ཟེར་གྱི་འདུག་ཨ། ཨོ་དེ་འདྲ་གི་མཚོན་བྱེད་ཀྱི་རི་མོ་འདི་འདྲ་འདྲ་བོ་བྲིས་ཡོད་རེད་ད། བལྟས་ཚེ་ཡང་རི་མོ་ལ་བལྟས་ནས་ཡང་སོ་སོ་གི་བློ་ལ་བལྟས་ཚེ་ཡག་པོ་ཤར་ན་ཡང་ཁོ་ཁེ་བཟང་རེད་བ་ཡ། ཨོ་དེ། ཡ། ཁམས་གསུམ་དུ་རེད་སོང་། ཡ་ཁམས་གསུམ་དུ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ། ཨོ་དེ་གསུམ་དུ་རེད། ད་ལྟ་ང་ཚོ་ག་བ་ཡོད་རེད། འདོད་ཁམས། ཡག་པ་ལ་སོང་ད་བས། ང་ཚོ་འདོད་པ་བ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ང་ཚོ་འདོད་པ་བ་ཡིན་པ་ག་རེ་བྱས་ནས། དེ་འདོད་པ་གི་ནང་ལ་ག་རེ་འདུག་གླིང་བཞི་གླིང་ཕྲན། གླིང་ཕྲན་གྱི་མི། ཨོ་འདི་གླིང་བཞི་དང་གླིང་ཕྲན་གྱི་མི་རེད་འགྲོ་རེད་བ། གླིང་བཞི་གི་ནང་ནས་ང་ཚོ་གླིང་ག་བ་ཡོད་རེད། དུད་འགྲོ། ཅི་ཟེར་འདྲ་མི་འདྲ་ལབ་གི་འདུག་ད་ཁུ་ཆུ་གླིང་བཞི་དེ་ག་རེད་དང་པོ། ཤར། ཤར་ལུས་འཕགས་པོ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར། འོ་དེ་ནང་ནས་ལྷོ་འཛམ་བུ་གླིང་། ང་ཚོ་ད་ལྟ་འཛམ་བུ་གླིང་འཛམ་གླིང་ཟེར་གི་འདུག་འཛམ་གླིང་ལྷོ་འཛམ་བུ་གླིང་ལ་ཡོད་རེད་པས། དུད་འགྲོ་འདྲ་བོ་དེ་འདྲས་ལབ་གི་འདུག་ག་ར། དུད་འགྲོ་ལ། དུད་འགྲོ་ལབ་ནི་ག་རེ་བྱ། དུད་འགྲོ་ཕར་བྱེད་ར། ཨ་ལས་ཨང་ཁྱོད་འདི་ལོག་དེ་ཡིན་པས་ཡ། ད་འགྲིག་འདུག་འགྲིག་འདུག་འགྲིག་འདུག་ཡ། འདི་གི་ཁམས་གསུམ་དུ་དོན་དག་འདི། འདི་ལྗང་ཁུ་འདི་ལྗང་ཁུ་ཟེར་དགོས་ན་འདི་ལྗང་དཀར། ལྗང་དཀར་དེ་འདི་གི་འདོད་པ། འདོད་པའི་ལྷ་དང་མི་གཉིས་དུ་མཚོན་དགོས་རེད། འདི་ལྗང་ཁུ་དེ་གི་ག་རེ་རེད་དེ། འདི་ནི་གཟུགས་ཁམས་ཀྱི་གནས་བཞི་དུ་མཚོན་དགོས་རེད། འདི་དཀར་པོ་དེ་གི་ག་རེ་རེད་ཟེར་དེ་གང་གཟུགས་མེད་ཀྱི་གནས་བཞི་དུ་མཚོན་དགོས་རེད། རེད་སོང་། ད་ཡང་ང་ཚོ་འདི་ལ་ཅིག་ཤེས་དགོས་ཀྱི་འདུག་ང་ཚོ་འདོད་པ་ལ་ཡ་ག་རེ་ཡོད་རེད་ཟེར་དུས་གང་གླིང་བཞི་གླིང་ཕྲན་གྱི་མི་ཚང་མ་དེ་འདོད་པ་བ་རེད། དེའི་སྒང་ལ་ཡ་ག་རེ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ཚང་མ་ཡང་འདོད་པ་བ་རེད། དེའི་སྒང་ལ་ཡ་ག་རེ་རེད། འདོད་ལྷ་རིགས་དྲུག་འོ་དེ་ཚོ་ཚང་མ་དེ་འདོད་པ་བ་ཆགས་བསྡད་ཡོད་རེད། འདི་འདོད་ལྷ་རིགས་དྲུག་གླིང་བཞི་གླིང་ཕྲན་གྱི་མི། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་འོ་དེ་ཚོ་ཚང་མ་འདོད་པ་བ་ཆགས་བསྡད་ཡོད་རེད། ད་ཡ་འདི་ནི་གཅིག་འདི་གཙོ་བོ་ངས་འདི་གཙོ་བོ་ངོ་སྤྲོད་དེ་ག་རེ་རེད་ཟེར་དུས་གང་ལ་ཁམས་གསུམ་དུ་དང་དེའི་ནང་ནས་ཀྱང་སྡུག་བསྔལ་བདེན་པ་ལ་གསུམ་དབྱེ་བའི་སྡུག་བསྔལ་གསུམ་གྱི་ངོ་སྤྲོད་དང་སྡུག་བསྔལ་གསུམ་དུ་གནས་ག་བ་ག་བ་ག་བ་ལ་ཡོད་པ་འོ་དེ་གི་ངོ་སྤྲོད་ཀྱི་རི་མོ་དེ་རེད། ད་ག་རེ་རེད་ལབ་ན་ཡ་དང་པོ་འདི་ནི། འདི་ག་རེ་ལབ་འདུག་འདི་ལ། དང་པོ་དེ་ག་རེ་འདུག་འོ་འདི། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་བདེན་པ་ལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་དང་པོ་རེད་འདུག་སྡུག་བསྔལ་གྱི་སྡུག་བསྔལ་དེ་ག་བ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཤོག་ཟེར་ན་ང་ཚོ་ན་ཡ་ཚ་ཡ། འོ་དེ་ཁ་ལག་མ་རག་པའི་སྡུག་བསྔལ། སོ་སོ་གི་གཉེན་ཉེ་ཚན་དང་ཁ་བྲལ་བའི་སྡུག་བསྔལ་ལ་སོགས་པ་ད་ལྟ་ང་ཚོ་སྡུག་བསྔལ་རགས་པ་ང་ཚོ་འབུ་སྲིན་ཡན་ཆོད་ལ་སོགས་པའི་གི་ཁོ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་ཡ་གི་སྡུག་བསྔལ་ཅིག་འདུག་འོ་དེ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་ལབ་འོ། སྡུག་བསྔལ་གྱི་སྡུག་བསྔལ་དེ་དུད་འགྲོ་འབུ་ཆུང་ཆུང་ཅིག་གི་ཡིན་ན་ངོས་ཟིན་ཐུབ་འོ་ད། ཐུབ་གི་འདུག་ཡ། ཁོ་ལ་བསམ་ན་འགྲོ་བཟོ་ནི་ཏོག་ཙམ་འདི་འདྲ་འགྲོ་བྱས་པ་ཡིན་ན་ཁོ་གཉིས་ཀྱིས་ཨོ་ང་ལ་དེ་བས་ཁོ་གནོད་པ་བྱེད་ཀྱི་འདུག་བསམ་པས་ཡང་ཁོ་སྐོར་ར་བརྒྱབ་ནས་བྲོས་གི་འདུག་འོན་ཏེ་ཁོ་རང་ཁ་ལག་འཚོལ་ཤེས་ཀྱི་ཡོད་རེད། གྲོད་ཁོག་ལྟོགས་འོང་དེ་གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་སེལ་བའི་ཆེད་དུ་ཁ་ལག་འཚོལ་ཐུབ་ཀྱི་ཡོད་རེད། དེ་ཡིན་སོང་ཙང་འདི་སྡུག་བསྔལ་གྱི་སྡུག་བསྔལ་དེ་ག་རེ་རེད་ཟེར་དུས་གང་ལ་ཡ། ཨ་ནི། འགྲོ་བ་སེམས་ཅན་ཚང་མ་གི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་ག་བ། གླིང་གསུམ་གྱི་ནང་ནས་ག་བ་ལ་ཡོད་རེད་ལབ་ན། འདི། འདོད་པ་རྐྱང་པ་ལ་མ་གཏོགས། ཨ་ནི། གཟུགས་དང་འདི་གཟུགས་དང་གཟུགས་མེད་ལ་གནས་སྐབས་ཡོད་མ་རེད། ཡང་ཁྱེད་རང་ཚོ་ཨོ་ད་དེ་ལ་དེ་ཁྱོད་ནི་སྡུག་བསྔལ་ཡོད་ས་མ་རེད། སྐྱིད་པོ་ཡིན་ས་རེད། ཨོ་དེ་དེ་འདྲ་མ་རེད། ཁོ་གནས་སྐབས་ཡུལ་གྱི་གཟུགས་གཟུགས་མེད་ལ་སྐྱེ་བའི་གནས་སྐབས་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་མེད་པ་ཙམ་རེད་མ་གཏོགས། གཟུགས་གཟུགས་མེད་ནས་ཤི་ཡོང་དུས་གང་ལ་ཡང་འདོད་པ་ལ་སྐྱེ་འགྲོ་གི་རེད། ཁོ་འཁོར་བ་ཡིན་སོང་ཙང་ཡང་སྐོར་ར་རྒྱབ་འགྲོ་གི་རེད་བ། ཨོ་དེ་རེད་ད། ཡ། ཡ་སྡུག་བསྔལ་དེ་ཧ་གོ་སོང་། སྡུག་བསྔལ་གྱི་སྡུག་བསྔལ་དེ། འདོད་པ་ལ་མ་གཏོགས་ཡོད་མ་རེད། དེ་ཐག་གཅིག་ཆོད་སོང་ཨ། ཨ་ནི་སྡུག་བསྔལ་གཉིས་པ་འདི་ག་རེ་རེད་འདུག་འགྱུར་བའི་སྡུག་ཨོ་འགྱུར་བའི་སྡུག་བསྔལ་རེད་འདུག་འགྱུར་བའི་སྡུག་བསྔལ་དེ་འདི་དམར་པོ་སོང་འདུག་འདི་དམར་པོ་གི་མཚོན་བྱེད་དེ་འདི། གཟུགས་ཁམས་ཀྱི་གནས་དང་པོ་གཉིས་པ་གསུམ་པ། འདི་དམར་པོ་དེ་འདི་མན་ཆོད་ཀྱི་འདོད་པ་དང་ཚང་མ་ལ་ཁྱབ་འདུག་བྱས་ཙང་འདི་འགྱུར་བའི་སྡུག་བསྔལ་དེ་ད་གིན་དེའི་ནང་ལ་གསུངས་སོང་། བསམ་གཏན་གསུམ་པ་མན་ཆད་ལ་འགྱུར་བའི་སྡུག་བསྔལ་དེ་ཡོད་རེད་ཟེར་དུས་གང་བསམ་གཏན་གསུམ་པ་དང་འདོད་པ་ཚང་མ་ལ་འགྱུར་བའི་སྡུག་བསྔལ་དེ་ཡོད་རེད། ད་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མདོག་དེ་ག་འདྲ་ཅིག་འདུག་རིགས་ཚོར་ཤུགས་དེ་ག་འདྲ་འདུག་ཁ་ས། འདི་གི་ཚོར་ཤུགས་དེ་ག་འདྲ་འདྲ་བོ་ཅིག་ལྗང་ནག་ལྗང་ནག་ལྗང་གུ། འདི། ཐལ་མདོག་འདི་འདི་འདི། རྒྱ་སྨུག་ཨོ་རྒྱ་སྨུག་རྒྱ་སྨུག་བྱས་ཡ་མ་རེད། འདི་ང་ཚོ་སེར་ནག་འདྲ་བོ་ཅིག་རེད། སེར་ནག་ཤ་མདོག་ཤ་མདོག་འདྲ་བོ་ཅིག་ད་སེར་ནག་འདྲ་བོ་ཅིག་རེད་དེ། ཨོ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་བ་ཡོད་རེད་ཟེར་ན། ཁམས་གསུམ་ཀ་ཚང་མ་ལ་ཡོད་རེད། འདི་གི་ཚང་མ་ལ་ཁྱབ་འདུག་འདི་རྒྱབ་ལོགས་འདི་གི། ཨོ་དེ་ངས་རི་མོ་ད་ང་རང་གི་སེམས་ལ་དེ་འདྲ་ཅིག་དྲན་ནས་འདི་འདྲ་བཟོ་བཞག་རྒྱུ་རེད་དེ། ཁྱེད་རང་ཚོ་ལ་གོ་བདེ་བོ་ཡོད་ན་འདི། འདི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚང་མ་ལ་ཡོད་རེད། ཨོ་ད་དེ་འདྲ་ཅིག་བསྟན་དགོས་རེད། ད་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་ག་རེ་བྱས་ཡོད་རེད་ཟེར་དུས་སྒང་། སྡུག་བསྔལ་གྱི་སྡུག་བསྔལ་དེ་ད་ང་ཚོ་ཚང་མ་གི་ངོས་ཟིན་གྱི་ཡོད་རེད། དེ་མེད་པ་བཟོ་བའི་ཐབས་ཤེས་ཡ་ང་ཚོ་གི་དཔེ་ཞོགས་ཀས་ཡར་ལངས་ནས་དགོང་དག་མ་གཉིད་བར་དུ་དེ་གི་ཆེད་དུ་ང་ཚོ་རྒྱུག་བསྡད་ཡོད་རེད། དེ་མེད་པ་བཟོ་བའི་ཐབས་ལམ་ལ། རེད་བ། དགེ་འདུན་ཆོས་འཕེལ་གྱིས་དེ་འདྲ་གསུངས་ཡོད་རེད་བ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུགས། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུགས། རེད་བ། ག་རེ་རེད་ཟེར་དུས་སྒང་ལ་འབུ་སྲིན་ཆུང་ཆུང་ཅིག་ཡིན་ན་ཞོགས་ཀས་ནས་དྲི་ལ་འདྲ་བོ་བརྒྱབ་ནས་ཁོ་ཅིག་ག་རེ་ཆེད་དུ་རྒྱུག་འགྲོ་གི་རེད། ང་ལ་བདེ་བ་དགོས་ཀྱི་ཡོད་ཟེར་ནས་ཁོ་བདེ་བ་འཚོལ་བའི་ཆེད་དུ་འགྲོ་གི་རེད། མིག་མེད་རྒྱུ་གི་གྲོག་མ་མིག་མེད་དེ་ཡ་ཁོ་ག་རེ་ཆེད་དུ་འགྲོ་གི་རེད་ཟེར་ན། ཁོ་བདེ་བ་དགོས་ཀྱི་ཡོད་ཟེར་ནས་འགྲོ། མདོར་ན་སེམས་ཅན་ག་རེ་ཟེར་ག་རེ་ཟེར། མདོར་ན། ལུས་ཅན་ཡོངས་རྫོགས་བང་བསྒྲིགས་ནས་ཨ་ནི་ག་རེ་ཟེར་ཅིག་བདེ་བའི་ཆེད་དུ་རྒྱུགས་ཟེར་ཡ། ད་དེ་ཐ་མ་ཉིད་དུ་ཡག་པོ་ཞིག་ཤེས་མ་སོང་། དོན་དག་ག་རེ་རེད་ཟེར་ན། མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་ཞོགས་ཀས་ནས་དགོང་དག་བར་དུ་དྲི་ལ་རྒྱབ་ཡ་ཚང་མ་དེ་ཁོ་བདེ་བའི་ཆེད་དུ་རྒྱུགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་བདེ་བའི་ཆེད་དུ་རྒྱུག་གི་ཡོད་པ་ཡིན་ན་ང་ཚོ་ཡང་སྐབས་སྐབས་ལ་ཡང་གཟུགས་པོ་དང་རྣམ་དཔྱོད་དང་སྐད་ཆ་བཤད་ཡ་ཡོད་རེད། སེམས་ཅན་དུད་འགྲོ་ལས་གཞན་པ་ང་ཚོ་ལ་ཡང་ནུས་པ་ཆེན་པོ། ནུས་ལྡན། ང་ཚོ་ལ་ཡང་སྐྱེས་བུ་ནུས་ལྡན་མི་ལབ་གི་འདུག་ནུས་པ་དང་ལྡན་པ་ཟེར་གི་འདུག་ནུས་པ་དང་ལྡན་པ་ཟེར་ན་ག་རེ་རེད་ཟེར་ན། ང་ཚོ་དཀའ་ངལ་དང་ཅིག་སྡུག་བསྔལ་དང་ན་ཚ་ག་རེ་ཅིག་གི་ཆེད། ག་རེ་ཅིག་གི་འོག་ལ་ལྷུང་བསྡད་ཡོད་ན་ཡང་དེའི་འོག་ནས་བཏོན་ཐུབ་པའི་ནུས་པ་དེ་ང་ཚོ་ལ་ཡོད་རེད་ལབ་དགོས་རེད། ནུས་ལྡན་ནུས་པ་དང་ལྡན་པ་ཟེར་གི་འདུག་ང་ཚོ་ལ། རེད་བ། སེམས་ཅན་དུད་འགྲོ་དང་དེ་འདྲ་ཡིན་པ་ཡིན་ན་ཁོ་རང་ལ་སྡུག་བསྔལ་ཅིག་ཡོད་པ་ན། ཐ་ན་ལུས་པོ་ལ་རྨ་ཅིག་ཡོད་པ་ཡིན་ན་དེ་རྨ་སོ་སོ་གི་རྨ་དཀྲིས་རྒྱབ་ཤེས་ཀྱི་མི་འདུག་ང་ཚོ་ཡིན་ན་ལུས་པོ་ལ་རྨ་བཏོན་ན་རྨ་དཀྲིས་རྒྱབ་ཤེས་ཀྱི་འདུག་མི་ལ་རོགས་པ་བྱེད་ཐུབ་ཀྱི་འདུག་ཅིག་སེམས་ཅན་གཞན་པ་དང་མ་འདྲ་བ་ཅིག་རེད་འདུག་མ་འདྲ་བ་ཅིག་རེད་དེ། ཡིན་ན་ཡང་སྡུག་བསྔལ་སེལ་སྟངས་དང་བདེ་བ་སྒྲུབ་སྟངས་དེ་དུད་འགྲོ་དང་གཅིག་པ་གཅིག་རྐྱང་བྱས་ནས། ཟ་ཡ་གོན་ཡ་རག་ཙམ་བྱས་ནས་བསྡད་བསྡད་པ་ཡིན་ན། ད་ཁོ་དུད་འགྲོ་དང་ཞེ་དྲག་ཁྱད་པར་མེད་པ་ཅིག་ཡར་ལངས་ནས་འགྲོ་གི་ཡོད་པ་དང་མར་རྐང་པ་དང་ལག་པ་ས་ལ་བཙུགས་ནས་འགྲོ་གི་ཡོད་པ་དེ་གི་ཁྱད་པར་མ་གཏོགས་མེད་པ་ཡིན་ན། ད་མ་བྱུང་བ་རེད་ད། ཁོ་བདེ་བ་ཡིན་ན་བདེ་བ་སྒྲུབ་སྟངས། སྡུག་བསྔལ་ཡིན་ན་སྡུག་བསྔལ་ལ་ག་ཚོད་ཡོད་པ་དེ་ཚོ་ཚང་མ་ཡང་ག་འདྲ་བྱས་ནས་མེད་པ་བཟོ་དགོས་ཅིག་བསམ་བློ་ཅིག་བཏང་པ་ཡིན་ན། བདེ་བ་དེ་རྒྱ་ཆེ་རུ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 ་འགྲོ་གི་རེད་བ། ད་བདེ་བ་ཆུང་ཆུང་ཅིག་ལ་མགོ་འཁོར་ནས་བསྡད་བསྡད་པ་ཡིན་ན་ད་ག་རང་རེད། རྡ་རམ་ས་དེ་སྐྱིད་པོ་ཅིག་འདུག་བསམ་ནས་ད་ག་རང་མ་གཏོགས་ས་ཆ་གཞན་དག་ཁྱོན་ནས་མ་མཐོང་ན། ཁོ་རང་ད་ག་རང་རྡ་རམ་ས་ལ་བསྡད་ནས་མགོ་འཁོར་ནས་བསྡད་བསྡད་གི་རེད་ད། ད་རྡ་རམ་ས་ནས་ཕར་བལྟས་ཚེ་མ་ན་ལི་འདྲ་བོ་ཅིག་ལོན། ཨ་ལས་རྡ་རམ་ས་ལའི་ས་ཆ་སྐྱིད་ཡ་མ་ན་ལི་ཡ་སྐྱིད་པོ་འདུག་ཨ་བསམ་པ་འདུག་ད་དེ་ལས་དེ་འདྲའི་ས་ཆ་བྱས་ཙང་སོ་སོ་ཅིག་ཕར་ཚུར་ལྟ་ཉན་དེ་འདྲ་བྱས་ནས་འགྲོ་བ་ཡིན་ན་ས་ཆ་སོ་སོ་བསྡད་ས་ལ་ཡ་སྐྱིད་པ་སྐྱིད་པ། ད་དེ་འདྲ་ཅིག་མང་པོ་ཅིག་མཐོང་ཡ་དང་ཐོས་ཡ་དང་སོ་སོ་འགྲོ་ས་རག་གི་རེད་བ། ད་སོ་སོ་གང་བསྡད་ས་དེ་ད་ག་རང་སྐྱིད་པོ་འདྲ་བོ་ཅིག་ཡིན་པ་ཚོར་ནས་དེ་ད་ག་རང་ལ་སྐོར་ར་བརྒྱབ་ནས་བསྡད་བསྡད་པ་ཡིན་ན་ད་ག་རང་རེད། ཤེས་ར་ཟེར་འགྲོ་ས་རག་གི་མ་རེད་བ། ངོ་དེ་འདྲའི་འདྲ་བོ་ཅིག་ཡིན་སོང་ཙང་ང་ཚོ་ད་ལྟ་ང་ཚོ་གི་རེད་མི་ཚེ་འདི་གི་ནང་ལོགས་ལ་ཅིག་མྱོང་བཞིན་པའི་བདེ་བ་ད་ག་རང་ལ་ཆགས་པ་བྱས་ནས་བསྡད་བསྡད་པ་ཡིན་ན། ཡང་བདེ་བ་རྒྱ་ཆེ་རུ་ཆེ་རུ་ཆེ་རུ་རྒྱ་ཆེན་པོ་དེ་ཚོ་ང་ཚོ་ཐོབ་གི་མ་རེད། ཨ་ལས་ད་བདེ་བ་དེ་འདྲ་ཅིག་ཡ་ཡོད་ས་རེད། བདེ་བ་དེ་འདྲ་ཅིག་ཡ་ཡོད་ས་རེད། དེ་འདྲ་ཅིག་ཡ་ཡོད་ས་རེད། ད་བདེ་བ་དེ་འདྲ་ཅིག་ཡོད་ན་དེ་སྒྲུབ་པའི་ཐབས་ལམ་ག་རེ་ག་རེ་རེད་འདུག་དེ་ང་ཚོ་བསམ་བློ་བཏང་ཡོད་རེད་བ། འོ་དེ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་དོན་དག་ག་རེ་རེད་ཟེར་ཏེ། འབུ་སྲིན་ལ་སོགས་པའི་ཡག་དེ་སེལ་ཐབས་ཀྱི་ཐབས་ལམ་ཅིག་ཤེས་ཀྱི་ཡོད་རེད། ཨ་ནི་དེ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་འགྱུར་བའི་སྡུག་བསྔལ་ཟེར་ཡ་དེ། འགྱུར་བའི་སྡུག་བསྔལ་དེ་ག་རེ་རེད་ཟེར་ན། ད་ལྟའི་གནས་སྐབས་ཀྱི་ང་ཚོ་ཅིག་ཁ་ལག་ཞིམ་པོ་ཟ་བ་ལ་བརྟེན་ནས་ཚོར་བ་བདེ་བ་སླེབས་ཡ། འཆམ་འཆམ་འགྲོ་བ་ལ་བརྟེན་ནས་ཚོར་བ་བདེ་བ་སླེབས་པ། གཉིད་ཁུག་པ་ལ་བརྟེན་ནས་ཚོར་བ་བདེ་བ་སླེབས་པ། འོ་དེ་ཚོ་ཚང་མ་ཡང་། དངོས་གནས་དངོས་ཡོད་གནས་སྟངས་ལ་བཤད་པ་ཡིན་ན་དེ་འགྱུར་བའི་སྡུག་བསྔལ་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་དེ་སྡུག་བསྔལ་རེད་ཟེར་ནས་གསུངས་བཞག་ད། ང་ཚོ་བྱས་པ་ཡིན་ན་དེ་བདེ་བ་རེད། ང་ལ་དགོས་ཀྱི་ཡོད་ཟེར་ནས་ང་ཚོ་དེའི་ཆེད་དུ་རྒྱུག་བསྡད་ཡོད་རེད་བ། དགེ་ཐུབ་བསྟན་དཔལ་བཟང་གསུངས་པ་ནང་བཞིན་རེད། ང་ཚོ་གཅིག་ཏུ་ནོར་བསྡད་ཡོད་རེད་ད། ཡང་ན་སངས་རྒྱས་བཅོམ་ལྡན་འདས་ནོར་ཡོད་རེད། ཡང་ན་ང་ཚོ་ནོར་བསྡད་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྱུར་བའི་སྡུག་བསྔལ། ད་འདི་ནས་སྐབས་ལ་ང་ཚོ་མྱོང་བཞིན་པའི་བདེ་བ་དེ་ཚོ་ཡང་བདེ་བ་བརྟན་པོ་ཅིག་མ་རེད། འགྱུར་བའི་སྡུག་བསྔལ་རེད། ཁོ་ག་ལེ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 ་བྱེད་འོང་དུས་སྒང་ལ་དཀའ་ངལ་དང་སྡུག་བསྔལ་གྱི་ངོ་བོ་ཆགས་འགྲོ་གི་འདུག་ཟེར། ད་དེ་ཡོང་དུས་སྒང་ལ་ང་ཚོ་དེ་བདེ་བ་རེད་ཟེར་ནས་ང་ལ་དགོས་ཀྱི་ཡོད་ཟེར་ནས་འབད་རྩོལ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡང་སྡུག་བསྔལ་རེད་ད་གསུངས་བཞག་རེད་བ། ཁ་སང་ངས་ཡུལ་གྱི་ཅིག་ལབ་ཡིན། འཛིན་གྲྭ་ཅིག་གི་ནང་ལ་དེ་ལབ་ཡིན། ད་གལ་སྲིད་ཉི་མའི་སངས་རྒྱས་བཅོམ་ལྡན་འདས་ནོར་ཡོད་ན། སྐྱོན་ཡོད་མ་རེད། ཁོ་མི་གཅིག་རེད་བ། ནོར་མཁན་དེ་མི་གཅིག་རེད། ང་ཚོ་མང་ང་འདུག་བ། ང་ཚོ་ནོར་མེད་ན་དཔེ་ཡག་ཤོས་རེད། ད་གལ་སྲིད་ཉི་མའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཏག་ཏག་ཡིན། ང་ཚོ་ནོར་ཡོད་ན་ད་དཔེ་ས་རེད་ད། ང་ཚོ་མང་པོ་ཅིག་གལ་སྲིད་ནོར་འཁྲུལ་གྱི་ལམ་ལ་འགྲོ་བསྡད་ཡོད་རེད་བ་ད། ད་འགྱུར་བའི་སྡུག་བསྔལ་གྱི་དཔེ་ཡག་ཤོས་ཅིག་སྔ་མ་ཞིག་ང་ལ་རྒན་ལགས་ཅིག་གིས་དེ་ཅིག་གསུངས་མྱོང་། དེ་དཔེ་ཡག་པོ་འདུག་དཔེ་དེ་ངས་ཁྱེད་རང་ཚོ་ལ་དེ་རིང་ཅིག་ཞུ་གི་ཡིན། གནའ་སྔ་མོ་རྒྱ་གར་ལ་ཡ་རྒྱལ་པོ་ཅིག་ཡོད་རེད། ཁོའི་འོག་ལ་ཡ་བློན་པོ་འདྲ་མི་འདྲ། ད་ཁོ་གཡོག་པོ་དང་དེ་འདྲ་འདྲ་མི་འདྲ་ཡོད་རེད། ད་ཡིན་པ་ཡིན་ན་དེ་ཁོ་འོག་གི་བློན་པོ་དང་དེ་ཚོ་གི་ཁྲིམས་འགལ་རྐྱང་རྐྱང་བྱེད། ཁྲིམས་འགལ་རྐྱང་རྐྱང་། ད་ཁོ་རྒྱལ་པོ་ཅིག་དེ་བྱེད་སྒོ་ནང་སོང་དེ་ཚོ་ཡག་པོ་བྱེད་གི་ཡོད་མ་རེད། ཁྲིམས་འགལ་འདྲ་མི་འདྲ་བྱེད་གི་ཡོད་རེད། ཉི་མ་ཞིག་རྒྱལ་པོ་དེ་གིས་ཨ་ནི་དེ་ཁྲིམས་འགལ་བྱས་དེ་ཉིན་མི་དེ་ཚོ་ཚང་མ་ཡར་སྐད་བཏང་རེད། ཡར་སྐད་བཏང་། ཨ་ནི་རྒྱལ་པོ་དེ་གིས་ཁོ་ཚོ་ཚང་མ་ལ་དཔེ་འཆམ་པོ་བྱས་རེད། ཚོགས་གཏམ་བཏང་ཡ་འགྲོ་དང་ཆད་པ་རྒྱག་ཡ་འགྲོ་ཁྱོན་ནས་བྱས་ཡོད་མ་རེད། ག་རེ་བྱས་ཡོད་རེད་ལབ་ན། ཨ་ནི་ཁོ་རང་ཚོ་ཚང་མ་ལ་སྐད་ཆ་དྲིས་རེད། ཁྱེད་རང་ཅིག་ཁྱེད་རང་མི་ཚེ་ནང་ལོགས་ལ་ཁྱེད་རང་དགའ་ཤོས་ག་རེ་ཡིན། ད་དེ་ནས་མི་རེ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 ་སྐད་ཆ་དྲིས་རེད། ད་དྲིས་དུས་སྒང་ལ་ད་སོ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 ། ང་དགའ་ཤོས་དེ་དཔེ་འཆམ་འཆམ་འགྲོ་ཡ་ཡིན་ཟེར་ཡ་འགྲོ། ང་དགའ་ཤོས་དེ་གཉིད་ཡ་ཡིན་ཟེར་ཡ་འགྲོ། ད་ང་དགའ་ཤོས་དེ་ཁ་ལག་ཟ་ཡ་ཡིན་ཟེར་ཡ་འགྲོ། ད་ཁོ་རང་ཚོ་ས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 ོ་ག་རེ་ལ་དགའ་ཤོས་དེ་ག་རེ་ཡིན་ན་དེ་ལབ་གི་རེད་བ། ཨ་ལས་དཔེ་ཡག་པོ་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ཡ། ཁྱེད་རང་ཁ་ལག་ཟ་ཡ་ལ་དགའ་པོ་ཡོད། ཡོད་ཡོད་ཡོད། ཁྱེད་རང་གཉིད་ཡ་ལ་དགའ་པོ་ཡོད། ཡོད། ཁྱེད་རང་འཆམ་འཆམ་འགྲོ་ཡ་ལ་དགའ་པོ་ཡོད། ཡོད། ད་དེ་ནས་སང་ཉིན་ནས་ཁྱེད་རང་ཚོ་ལས་ཀ་གཞན་པ་ཁྱོན་ནས་བྱེད་མི་དགོས། ཁྱེད་རང་དཔེ་ག་ཚོད་ཐུབ་ཐུབ་གཉིད་ཤོག་ཟེར། ད་ཟླ་བ་གཅིག་གཉིས་ལ་གཉིད་ཤོག་ཟེར་བ། ཁྱེད་རང་དཔེ་ལྷོད་ལྷོད་བྱས་ནས་གཉིད་ས་སྐྱིད་པོ་བཟོ་ནས་གཉིད་ཤོག་ཟེར། ཨ་ནི་ཁ་ལག་ལ་དགའ་པོ་ཡོད་རེད་ཟེར། ཨོ་སང་ཉིན་ནས་ཁྱེད་རང་གཞན་པ་ལས་ཀ་བྱེད་མི་དགོས། ཁྱེད་རང་ཁ་ལག་ག་རེ་ཡོད་པ་ཡིན་ན་སང་ཉིན་མུ་མཐུད་ནས་ཁ་ལག་ཟ་ཤོག་ཟེར། ཨོ། ད་འཆམ་འཆམ་འགྲོ་མཁན་ཅིག་ཡིན་པ་ཡིན་ན་ད་སང་ཉིན་ནས་ཁྱེད་རང་གཞན་དག་ལས་ཀ་བྱེད་མི་དགོས། ཁྱེད་རང་དཔེ་ངེས་པར་དུ་ཟླ་བ་གཅིག་གཉིས་ཅིག་ལ་འཆམ་འཆམ་འགྲོ་ཤོག་ཟེར། ཨོ་དེ་འདྲ་ལབ་རེད་ས། ད་དེ་ལབ་དུས་སྒང་ལ་ད་ཁོ་ཚོ་ཡི་ད་ཁོ་ཚོ་དགའ་གི་ར། དང་པོ་ང་ལ་འདོད་པ་ནང་བཞིན་ང་ལ་བྱེད་ཀྱི་ར་སོ། ང་རང་དགའ་ཤོག་དེ་ནས་ད་དཔེར་ན་གཉིད་མཁན་དེ་ཡིན་པ་ཡིན་ན་ད་གཉིད་བསྡད་ཡོད་རེད། ད་གཉིད་བསྡད་དུས་སྒང་ལ་ད་པར་རིས་ཚེ་ཁོ་ཞག་པོ་གཅིག་གཉིས་གཉིས་གཉིས་དེ་འོང་དུས་དེ་ནས་ག་རེ་བྱེད་ཡོང་གི་རེད། ཨ་ནི་འདི་ཚང་མ་རྒྱབ་ལོགས་དང་ཚང་མ་ན་ཡོང་གི་རེད། ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ། དེ་ནས་ཁོ་གཉིད་ཡོང་གི་རོགས་བྱེད་ཡོང་། ཨ་ནི་སྐབས་གཅིག་ལ་ཡ་ད་ཁོ་ལ་ཡ་ད་དེ་ལས་དཔེ་ཁྲིམས་ཆེ་བ་ཅིག་ཡོད་མ་རེད་ད། འོ་བྱས་ཙང་ཁོ་ག་རེ་དང་པོ་བདེ་བ་འདྲ་བོ་ཅིག་ཚོར་བ་ཡིན་ན་ག་ལེ་ག་ལེ་དཀའ་ངལ་ངོ་བོ་ཆགས་འགྲོ་གི་འདུག་ད་ག་ནང་བཞིན་ཁ་ལག་ཟ་མཁན་ཡིན་པ་ཡིན་ན་མུ་མཐུད་ནས་ཟ་བསྡད་ན་དང་པོ་གྲོད་ཁོག་ལྟོགས་བསྡད་ཡོད་པ་ཡིན་ན་དེ་གི་ལྟོགས་པའི་དཀའ་ངལ་དེ་ཡར་སེལ་འོང་དུས་སྒང་ལ་ང་ཚོ་ལ་བདེ་བ་འདྲ་བོ་ཅིག་སླེབས་ཀྱི་རེད། དེ་ནས་པར་རིས་ཚེ་གྲོད་ཁོག་གང་རེ་གང་རེ་གང་རེ་སླེབས་འོང་དུས་དེ་ནས་པར་རིས་ཚེ་གྲོད་ཁོག་དཔེ་དག་དག་རེ་འོང་དུས་དེ་ནས། ན་གི་བར་དེ་ནི་ད་ཡིན་ན་ཁྱོད་ནི་ད་གིན་ནི་དཔེ་དེ་འདྲ་མང་པོ་ཞིག་མ་ཟ་ན་ད་ད་ཡིན་ལབ་དེ་དེ་ཡོང་གི་རེད་བ། འོ་དེ་རེད། བྱས་ཙང་འགྱུར་བའི་སྡུག་བསྔལ་གྱི་དཔེ་དེ་འདྲ་དེ་ཚོ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་སྟེ། དངོས་གནས་དེ་རེད་འདུག་ཡ། ང་ཚོ་ཅིག་དང་པོ་དེ་ལ་ཁོ་སྐྱེ་བའི་གནས་སྐབས་ལ་བདེ་བ། གནས་པའི་གནས་སྐབས་ལ་བདེ་བ་ཡིན་པ་ཡིན་ན་ཡང་ཁོ་ག་ལེ་ག་ལེ་དཀའ་ངལ་གྱི་ངོ་བོ་ཅིག་ཕར་ཆགས་འགྲོ་ཡ། འོ་དེ་ང་ཚོ་འཁོར་བ་པའི་གནས་སྐབས་ཀྱི་བདེ་བ་དེ་ཚོ་ཚང་མ་དེ་འདྲ་ནང་བཞིན་ཆགས་བསྡད་ཡོད་རེད། དགོངས་དག་ད་དེ་དུས་ཚོད་དུ་དཔེ་ད་སྐྱོན་དང་སྐྱོན་མི་འདུག་ག་རེ་ཡོད་གི་འདུག་ད་ངས་དེ་བལྟས་ཚེ། དུས་ཚོད་ཀྱི་སྡུག་བསྔལ། དུས་ཚོད་ཀྱི་སྡུག་བསྔལ་རེད། རྗེས་ལུས་རེད། རྗེས་ལུས་མ་རེད། སྔོན་ལ། སྔོན་ལ་རེད་ཤག་ཡ། ཁྱེད་རང་ཚོ་ཡང་ཅིག་དམིགས་བསལ་གྱི་དྲི་བ་དེ་འདྲ་ཡོད་པས། ཡང་། སློབ་ཚན་ལ་ཞུགས་བསྡད་ཡོད་མ་རེད། སློབ་ཚན། སྐད་ཡོད་མ་རེད། སྐད་ཡོད། ཁྱེད་རང་ལས་ཡིན། ཨ་ནི། སྒོམ་ཆེན་བྱས་ན་ག་རེ་ཕན་ཐོགས་ཡོད་རེད། ག་རེ། སྒོམ་ཆེན་བྱས་ན། ཨ་ལས་སྒོམ་ཆེན་བྱས་ན། སྒོམ་ཆེན་བྱས་ན་དང་པོ་དེ་ལ་ཁྱེད་རང་རྒྱགས་པ་མི་ཆགས་པའི་ཕན་ཐོགས་ཡོད་རེད། ཤ་རྒྱགས་པ་མི་ཆགས་པའི་ཕན་ཐོགས་གཅིག་ཡོད་རེད། རེད་བ། གཅིག་ཨ་ནི་ཁྱེད་རང་གཉིད་ཡག་པོ་ཁེལ་གི་རེད། གཟུགས་པོ་ཡང་པོ་ཆགས་གི་རེད། གཟུགས་པོ་ཡང་པོ་ཆགས་ན་དགའ། ལྗིད་ཁོག་ཚ་བོ་ཆགས་ན་དགའ། ཡང་པོ་ཆགས། རྒྱགས་པ་ཆགས་ན་དགའ། སྐམ་པོ་ཆགས་ན་དགའ། སྐམ་པོ། དེ་དགའ་ན་དེ་ནས་སྒོམ་ཆེན་བྱེད་དགོས་རེད། ཚེ་བོ་ཡང་སྒོམ་ཆེན་བྱེད་དགོས་རེད་དེ་ལ་ཡང་མི་འདུག་འོ་དེ་ཕན་ཐོགས་དེའང་དེ་འདྲ་ཨ་ལས་ཁ་ཐུག་ཁྱེད་རང་ལ་ཕན་པ་དེ་དེ་འདྲ་དེ་འདྲ་ཡོད་རེད། ཧ་གོ་སོང་། གྲོད་ཁོག་ནང་གི་འབུ་དེ་ཚོ་དཀའ་ལས་ཡོད་རེད། སྒོམ་ཆེན་བྱས་ན་གྲོད་ཁོག་ནང་གི་འབུ་དེ་ཚོ་དཀའ་ལས་ཡོད་རེད། ག་རེ་ཟ། དགོངས་གཞི་བྱས་ན། གྲོད་ཁོག་ནང་གི་འབུ་དེ་ཚོ་ལ་དཀའ་ལས་ཡོད་རེད། ཨ་ལས། ཨོ། གྲོད་ཁོག་ནང་གི་འབུ་དེ་ཚོ་ལ་དཀའ་ངལ་ཡོད་རེད་ཡོད་མ་རེད་ཟེར་ཡིན་པས། དེ་ཚོ་ལ་དཀའ་ལས་ཏོག་ཙམ་ཡོད་ཀྱི་རེད། ཡིན་ན་ཡང་ཁོ་རང་ཉིན་གུང་གི་ཁ་ལག་དེ་ཚོ་ཁོ་ཟ་བསྡད་ཀྱི་རེད་བ། ཁྱོད་རང་གི་སྒོམ་ཆེན་བྱས་བཞག་དེ་ག་ལ་གྲོད་ཁོག་སྟོང་པ་སྟོང་རྐྱང་ཆགས་ཀྱི་མ་རེད་བ། མ་རེད། ད་ནི་རྒན་ལགས་མཆོག་ནི་འབྲེལ་བ་བྱོས། ཨ་ནི་རིམ་པ་བཞི་པ་དེ་མིང་དང་། མིང་གཟུགས། མིང་གཟུགས་ཅི་རིགས་པའི་རྟེན་འབྲེལ། ཨ་ནི་དེ་ལ་ཚོར་བ་ཡོད་རེད། དེ་ཚོར་བ་རེད། ཡིན་ན་ཡང་ཨ་ནི་རིམ་པ་བདུན་པ་དེ། ཚོར་བ་རེད། ཚོར་བ་རེད། རེད་རེད། དེ་ག་འདྲ་ཡིན་ན། ང་ཚོ་ད་ལྟ་དེ། ཕུང་པོ་ལྔ་གི་ནང་གི་ཚོར་བའི་ཕུང་པོ་ད་ག་རང་ཡོད་རེད། ཨ་ནི། ད་ལྟ་མུ་གེའི་འོག་གི་དེ་ནི་བདུན་པ། བརྒྱད་པ་ག་རེ་ཟེར། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བདུན་པ་ཚོར་བའི་ཕུང་པོ། འོ་དེ་ད་ག་རང་བདུན་པ་ཚོར་བ་དེ་ཡང་ཁོ་ག་རེ་ཟེར། ཁོ་གཉིས་འགལ་བ་དེ་ཡོད་མ་རེད། འགལ་བ་ཡོད་མ། ཡིན་པ་ཡིན་ན་བདུན་པ་ཚོར་བའི་གནས་སྐབས་དེ་ལ་ག་རེ་རེད་ཟེར་ཏེ། ད་ལྟ་མངལ་གྱི་གནས་སྐབས་ལ་བྱེད་དགོས་རེད། ད་ལྟ་ཕུང་པོ་ལྔ་གི་ནང་གི་ཚོར་བ་དེ་མངལ་གྱི་གནས་སྐབས་དང་། ང་ཚོ་ད་ལྟ་དཔེར་ན་སྐྱེ་སྲིད་ཀྱི་གནས་སྐབས། འཆི་སྲིད། བར་སྲིད། མངོན་འདས་ཀྱི་སྲིད་པ་ཆ་ཚང་གི་གནས་སྐབས་ལ་ཡ། ད་ལྟ་ཕུང་པོ་ལྔ་གི་ནང་གི་ཚོར་བ་དེ་ཆ་ཚང་གི་གནས་སྐབས་ལ་བཞག་ཆོག་གི་ཡོད་རེད། བཞག་ཆོག་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་ག་རེ་ཟེར། བདུན་པ་ཚོར་བ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་འདི་རྟེན་འབྲེལ་ཡན་ལག་12ནང་ཚན་གྱི་ཚོར་བ་དེ་མུ་གེ་ཨ་མའི་མངལ་གྱི་གནས་སྐབས་ལ། ད་ང་ཚོ་མངལ་སྐྱེས་དབང་དུ་བྱས་པ་ཡིན་ན། མངལ་གྱི་གནས་སྐབས་ལ་ཡ། ཨོ་ཁོ་དང་པོ་རྣམ་ཤེས་དེ་གྲུབ། རྣམ་ཤེས་གྲུབ་ནས་དེའི་རིམ་པ་གཉིས་པ་ལ་ཡ། ཨ་ནི་ཁོ་ག་རེ་ཟེར། དྲི་མ་འདྲ་མི་འདྲ་མྱོང་ཡ་དང་། ད་ཨ་མ་གི་ཁ་ལག་ཟ་སྟངས་མ་འགྲིག་ན་ཡང་ཁོ་ལ་ཚོར་བ་སྡུག་བསྔལ་ཡོང་ཡ། ཨ་ནི་ཨོ་དེ་འདྲ་གི་ཚོར་བའི་གནས་སྐབས་དེ་ལ། མངལ་གྱི་གནས་སྐབས་དེ་ལ་བཞག་དགོས་རེད། ཚོར་བ་ཡིན་ན་ཚོར་བ་ཡིན་པ་གཅིག་པ་རེད། ཡིན་པ་ཡིན་ན་གནས་སྐབས་ཏོག་ཙམ་འདྲ་གི་མ་རེད། རེད་སོང་། ཕུང་པོ་ལྔ་གི་ནང་གི་ཚོར་བ་དེ། སྐྱེ་སྲིད། འཆི་སྲིད། བར་སྲིད། མངོན་འདས་ཀྱི་སྲིད་པ་ཆ་ཚང་གི་གནས་སྐབས་ལ་བཞག་ཆོག་གི་རེད། ད་ལྟ་ང་ཚོ་གནས་སྐབས་ལ་ཡ་ཕུང་པོ་ལྔ་གི་ནང་གི་ཚོར་བའི་ཕུང་པོ་ལ་བརྟེན་པ་བཞག་ཆོག་གི་རེད། ཡིན་ན་ཡང་ད་ལྟ་རྟེན་འབྲེལ་ཡན་ལག་12ནང་གི་ཚོར་བ་དེ། བདུན་པ་ཚོར་བ་དེ་མངལ་གྱི་གནས་སྐབས་ལ་གཙོ་བོ་བཞག་དགོས་རེད། ཚོར་བ་ཡིན་པ་གཅིག་པ་གང་ཞིག་ལ། ཁྱད་པར་འགྲོ། ཏོག་ཙམ་འགྲིག་སོང་། རེད་སོང་། ཕུང་པོ་ལྔ་གི་ཚོར་བ་དེ། མངོན་འདས་ཀྱི་སྲིད་པ་ཟེར་ན་ད་ལྟ་ང་ཚོ་ཨ་མའི་མངལ་གྱི་ཕྱི་ལོགས་ལ་བཙས་ཚར་ནས། ད་ལྟ་ང་ཚོ་ལོ་ག་ཚོད་བསྡད་ན་དེའི་གནས་སྐབས་དེ། བར་སྲིད། སྐྱེ་སྲིད། འཆི་སྲིད་ཚང་མའི་གནས་སྐབས་ལ་ཡོད་རེད། ཡིན་ན་ཡང་རྟེན་འབྲེལ་ཡན་ལག་12ནང་ཚན་གྱི་ཚོར་བ་དེ་ཁོ་ག་རེ་ཟེར། དཔེར་ན་ང་ཚོ་མངལ་སྐྱེས་དབང་དུ་བྱས་པ་ཡིན་ན། ཨ་མའི་མངལ་གྱི་གནས་སྐབས་ལ་གཙོ་བོ་དེ་ལ་བཞག་དགོས་ཀྱི་ཡོད་རེད་ཟེར། འོ་དེ། དེ་ལས་གཞན་པ་ཡོད་རེད་པས། དྲི་བ་ཧང་། དེ་ཆོས་ཀྱི་བདག་འཛིན་ལབ་ན་ག་འདྲ་རེད། ཨ་ལས། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་ཡ་ཅིག་འདུག་ཨ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ད་ལྟའི་དཔེ་ག་རེ་ཟེར་དེ། འདི་འདྲ་བོ་ཅིག་གི་ནང་ལ་ད་བཤད་ཐུབ་ཡ་འདྲ་བོ་ཅིག་རེད་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་དཔེར་ན། ང་ཚོ་འདི་འདྲའི་བྱས་ནས་བསམ་བློ་བཏང་ན། ང་ཟེར་ནས་ཅིག་བསམ་བློ་ཅིག་བཏང་པ་ཡིན་ན། ང་ཟེར་ཡ་དེ། གཙོ་བོ་དེ་སོ་སོའི་ཕུང་པོ་གང་ལ་ཡོད་པ་དེ་ལ་སྣང་གི་ཡོད་རེད་ལ། ཡང་ང་ཟེར་ཡ་དང་སྣང་བ་དང་མཉམ། ང་ཟེར་ཡ་དེ་ཚུགས་ཐུབ་རང་དབང་བ་འདྲ་བོ་ཅིག་གང་ལ་ཡང་མ་ལྟོས་པའི་ང་འདྲ་བོ་ཅིག་ང་ཚོ་ལ་སྣང་བསྡད་ཡོད་ད། ང་ཟེར་ཡ་དེ་སྣང་འོང་རེད་སོང་། ང་ཟེར་དུས་སྒང་ལ་ཅིག་ག་རེ་ཟེར་དགོས་ད། ཁོ་རང་དབང་བ་འདྲ་བོ་ཅིག་ད་ཚུགས་ཐུབ་པ། ཚུགས་ཐུབ་ཏུ་གྲུབ་པ་ཟེར་ན་ཧ་གོ། ཚུགས་ཐུབ་པ་ཚུགས་མི་ཐུབ་པ་ཟེར། དཔེར་ན་ང་ཚོ་རང་ཚུགས་ཐུབ་པ། འོ་དེ་དཔེ་ཡག་པོ། རང་ཚུགས་ཐུབ་པ། རང་ཚུགས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར། དཔེར་ན་ནད་པ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེ་མི་གཉིས་གསུམ་གྱིས་སྐྱོར་དགོས་མཁན་ཅིག་ཡིན་པ་ཡིན་ན། ཁོ་གིས་རང་ཚུགས་ཐུབ་ཀྱི་མི་འདུག་ལབ་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་རང་ཚོ་ཡིན་ན་དངོས་གནས་བྱས་ན། ང་ཟེར་ཡ་དང་གཞན་ལ་མང་པོ་ཅིག་ལ་ལྟོས་བསྡད་ཡོད་སོང་ཙང་། ཁོ་རང་ཚུགས་ཐུབ་པའི་ངོ་བོ་གྲུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ང་ཟེར་ཡ་དེ་རང་ཚུགས་ཐུབ་པའི་ངོ་བོ་ཅིག་ང་ཚོ་སྣང་བསྡད་ཡོད་རེད། འཛིན་བསྡད་ཡོད་རེད། འོ། ང་རང་ཚུགས་ཐུབ་པའི་ངོ་བོ་རེད་བསམ་པའི་དེ་འདྲའི་བསམ་བློ་དེ་ལ་གང་ཟག་གི་བདག་འཛིན། ཕུང་པོ་དང་གཅིག་ཡང་འདི་ཅོག་ཙེ་དང་དེ་ལས་གཞན་པའི་གང་ཟག་མ་ཡིན་པའི་ཆོས། འོ་དེ་འདྲའི་གི་སྒང་ལ་ཡང་དེ་དག་ཡང་དེ་འདྲའི་གི་རང་དབང་བ་འདྲ་བོ་དང་རང་ཚུགས་ཐུབ་པ་འདྲ་བོ། འོ་དེ་འདྲའི་ཅིག་ཡིན་པ་བསམ་བློ་བཏང་པ་ཡིན་ན་དེ་ལ་ཆོས་ཀྱི་བདག་འཛིན་ཟེར། ཆོས་ཟེར་དུས་སྒང་ལ་ཆོས་ཟེར་གང་ཟག་དང་ཆོས། གང་ཟག་ཟེར་དུས་ང་ཚོ་སེམས་ཅན་མི་དང་རྟ་དང་དེ་ཚོ་ལ་ གང་ཟག་ཟེར་དགོས་རེད་བ། དེ་ཚོ་གི་སྒང་ལ་ཡང་དེ་དག་རང་དབང་བ་ཡིན་པ་རང་ཚུགས་ཐུབ་པ་འཛིན་ན། གང་ཟག་གི་བདག་འཛིན། གང་ཟག་མ་ཡིན་པའི་ཕུང་པོ་དང་ཅོག་ཙེ་དང་དེབ་དང་མྱུ་གུ་དང་ཁང་པ་དང་རི་དང་དེ་ཚོ་ཚང་མ་ཅིག་རང་དབང་བ་འདྲ་བོ་ཅིག་རང་ཚུགས་ཐུབ་པ་འདྲ་བོ་ཅིག་འོ་དེ་འདྲའི་འཛིན་པ་ཡིན་ན། དེ་ཆོས་ཀྱི་བདག་འཛིན་ལབ་དགོས་རེད། ཡིན་ཡ་ད་དེ་འདྲ་ཅིག་རེད། རང་ཚུགས་ཐུབ་པ། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ། ད་དེ་འདྲ་མང་པོ་ཐ་སྙད་མང་པོ་ཡོད་རེད། ད་དེའི་ནང་ནས་གཅིག་བྱས་ན་རང་དབང་བ། གཞན་ལ་རག་མ་ལུས་པ། རང་ཚུགས་ཐུབ་པ། ཚུགས་ཐུབ་ཏུ་གྲུབ་པ་ཟེར། འོ་དེ་ཚོ་བསམ་བློ་བཏང་ན་ཡག་ག་ཡོད་རེད། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་། རྒན་གྱིས་དེ་འདྲ་གསུང་གི་རེད། ཚུགས་ཐུབ་ཏུ་གྲུབ་པ་ཟེར་དེ་ལ་བརྟེན་ནས་ཉོན་མོངས་སྐྱེ་ས་ག་རེ་རེད་ལབ་ན། སོ་སོ་གཅིག་དཔེར་ན། རྒྱལ་ཁབ་ཅིག་ཡིན་པ་ཡིན་ན་ང་ཚོ་རྒྱལ་ཁབ་རང་ཚུགས་ཐུབ་ཀྱི་ཡོད་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་རྒྱལ་ཁབ་གཞན་དང་སུ་གང་ལ་གཏུག་མི་དགོས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་དགོས་རེད། ད་ག་ནང་བཞིན་གྱི་དཔེར་ན་ང་འདྲ་བོ་ཅིག་ང་རང་ཚུགས་ཐུབ་ཏུ་གྲུབ། རང་ཚུགས་ཐུབ་ཀྱི་ཡོད། རང་དབང་དུ་གྲུབ། རང་ཚུགས་ཐུབ་པ་ཡིན་བསམ་པའི་སོ་སོ་བསམ་བློ་ཤུགས་ཆེན་པོ་བྱུང་ན་མི་གཞན་དག་ལ་ཤུགས་ཆེན་པོ་གཏུག་མ་རེད། ད་མི་གཞན་པ་ལ་མ་གཏུག་པ་ཙམ་དུ་མ་ཟད་པའི་སོ་སོ་ལ་ང་རྒྱལ་སླེབས་ཀྱི་རེད། འོང་ཡ། ཨ་ནི་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དང་ད་ཕྲག་དོག་འགྲན་སེམས་ཚང་མ་སླེབས་འོང་གི་རེད། དེ་ལ་བརྟེན་ནས། ད་ང་ཟེར་ཡ་དེ་ཡང་ཁོ་གཞན་མང་པོ་ཅིག་ལ་གཏུག་ནས་ཡོང་གི་རེད། ང་ལ་ཟ་ཡ་གོན་ཡ་ཡང་གཞན་མང་པོ་ཅིག་ལ་གཏུག་ཡོང་གི་རེད། ད་དོན་དག་ཅིག་ང་ཟེར་ཡ་དེ་ཅིག་མང་པོ་ཅིག་ལ་གཏུག་ནས་ཡོང་གི་རེད་བསམ་པའི་བསམ་བློ་རྟེན་འབྲེལ་གྱི་བསམ་བློ་དེ་ཤུགས་ཆེན་པོ་ཡག་པོ་དེ་ལ་གོ་བ་ཡོད་ན། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་བསྡད་ན་ཡང་ཚང་མ་ལ་གཏུག་ཤེས་མཁན་ཅིག་མི་མིན་པ་མ་རིག་པ་རིགས་ལ་འབྲེལ་བ་བྱེད་ཤེས་མཁན་ཅིག་ཆགས་ཡོང་གི་རེད། ང་ཚོ་ད་ལྟའི་གནས་སྐབས་ལ་གཅིག་དཔེ་རྒྱག་རེས་དགོས་ཡ་དང་གཅིག་གཅིག་ལ་ཡ་དཔེ་དེ་ནི་དཔེ་ཁྱོད་དང་ང་ཟེར་ནས་དཔེ་གཅིག་ཞེ་པོ་ཅིག་བྱེད་བསྡད་ཡ། ཡང་གཅིག་ག་རེ་ཟེར་ང་ཚོ་རྟེན་འབྲེལ་གྱི་ཐོག་ལ་བསམ་བློ་དེ་དེ་ཙམ་མེད། སོ་སོ་གི་ཟ་ཡ་གོན་ཡ་དེ་ཚོ་ཚང་མ་གཞན་ལ་གཏུག་གི་ཡོད་པ་དེ་ཧ་མི་གོ། ང་རང་གིས་བྱས་པ་ཡིན། ང་རང་གིས་བྱས། ང་རང་དེ་འདྲ་ཀྱང་ཡ་ཁྱེད་རང་སྒོར་མོ་འབུམ་གཅིག་ཚོ་ཁྱེར་ནས་ཡུལ་གྱི་རི་མགོ་སྐམ་པོ་ཞིག་གི་མགོ་ལ་བདུན་ཕྲག་གཅིག་བསྡད་དེ་ཧ་གོ་གི་རེད། དེ་གཞན་ལ་གཏུག་ཡོད་མི་ཡོད་དེ་ཧ་གོ་གི་རེད། རེད་བ། ཡང་སོ་སོ་ཨམ་པ་ནང་ལ་འབུམ་གཅིག་ཡོད་པ་ཡིན་ན་ཡང་ཉོ་ས་གི་ཚོང་ཁང་མ་རག་ན། རེད་བ་ཡ། འོ་དེ་ང་ཚོ་ལ་མང་པོ་ཅིག་ལ་གཏུག་དགོས་ཀྱི་འདུག་ཟ་ཡ་དང་གོན་ཡ་ཚང་མ་དང་ཅིག་འདི་ནས་འབྲེལ་བ་ཡོད་པ། དཔེར་ན་དེ་རིང་སང་ཉིན་དེ་རྒྱལ་ཁབ་དེ་ཚོ་ལ་རྒྱབ་འགྲིག་དགོས་དེ་ཉིད་དམག་རྒྱབ་ཉིན་ནི་ཁོ་རྒྱལ་ཁབ་ཁ་ཤས་ཅིག་རེད། ད་ཡིན་ན་དེའི་གི་དཔེ་གནོད་པ་དེ་ང་ཚོ་འཛམ་བུ་གླིང་ཚང་མ་ལ་འགུལ་སྐྱོད་ཐེབས་འོང་གི་འདུག་དེ་ག་རེ་རེད་ཟེར་ཁོ་རྟེན་འབྲེལ་ཡིན་པ་དེ་མཚོན་གི་ཡོད་རེད། འོ་དེ་འདྲ་འགྲོ། ད་དོན་དག་ཁྱེད་རང་རྟེན་འབྲེལ་མ་ཡིན་པ། ཅོག་ཙེ་ལ་སོགས་པ་རྟེན་འབྲེལ་མ་ཡིན་པ་འགྲོ་ཅིག་དེ་འདྲའི་བསམ་བློ་བཏང་ན། དེ་འདྲའི་ཅིག་ལ་ཡ་ཆོས་ཀྱི་བདག་འཛིན་དང་། འོ་དེ། ཨ་ནི་དེ་དག་རྟེན་འབྲེལ་ཡིན་པ་བསམ་བློ་བཏང་པ་ཡིན་ན་ད་དངོས་གནས་ཕན་ཐོགས་ཅིག་ཡོང་གི། ང་ཚོ་བདེ་བ་དང་སྡུག་བསྔལ་ལ་སོགས་པ་ཚོ་ཚང་མ་ཡང་ཁོ་རྟེན་འབྲེལ་ཡིན་པ་བསམ་བློ་བཏང་པ་ཡིན་ན། འོ་ད་རྟེན་འབྲེལ་ཡིན་སོང་ཙང་མང་པོ་ཅིག་ལ་གཏུག་དགོས་རེད། མང་པོ་ཅིག་ལ་གཏུག་དགོས་ཡོད་སོང་ཙང་མང་པོ་ཅིག་བཟོ་དགོས་རེད་བསམ་པའི་ཅིག་འོ་རྒྱུ་རྐྱེན་མང་པོ་ཅིག་མོག་མོག་ཟེར་དུས་སྒང་ལ་མོག་མོག་དེ་དང་པོ་ནས་རང་ཚུགས་ཐུབ་པའི་མོག་མོག་ཅིག་མེད་པ། ཁོ་མོག་མོག་བཟོ་བ་ལ་རྒྱུ་རྐྱེན་མང་པོ་ཅིག་གྲ་སྒྲིག་བཟོ་དགོས་འདུག་འོ་དེ་ནང་བཞིན་གྱི་རྟེན་འབྲེལ་ཡིན་པ་བསམ་བློ་བཏང་ན་ཡག་ག་འདུག་རྟེན་འབྲེལ་མ་ཡིན་པ་གཞན་ལ་རག་མ་ལུས་པའི་ངོ་བོ་རང་བཞིན་ཟེར་གྱི་འདུག་གཞན་ལ་རག་མ་ལུས་པ་འདྲ་བོ་དང་ཚུགས་ཐུབ་རང་ཚུགས་ཐུབ་པ་འཛིན་ན་ཆོས་ཀྱི་བདག་འཛིན། ད་དོན་དག་དེ་འདྲ་ཞིག་རེད། ལགས་སོ། ཐུགས་རྗེ་ཆེ་གནང་། དངོས་གནས་ཁྱེད་རང་ཚོ་ད་དཀའ་ལས་ད་འདུག་གྲང་མོ་འགྲོ་འདུག་ད་ཡིན་ན་ཡང་ད་ང་རང་ཚོ་ཚང་མས་གི་བསོད་ནམས་བསགས་ཡ་དང་དངོས་གནས་དྲང་གནས་ཅིག་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས། ཉེ་ཆར་རང་དངོས་གནས་དྲང་གནས་ཅིག་ག་རེ་རེད་ཟེར་དུས་སྒང་ལ་ཡ། འདི་ཚོ་བདག་པོ་ཡག་པོ་རྒྱབ་ཤོག་གསུང་ཡ་དང་འདི་ནས་སློབ་སྦྱོང་བྱས་ནས་ང་ཚོ་བདག་པོ་རྒྱབ་དགོས་ཡོད་སོང་ཙང་ང་རང་ཚོ་དེ་བཀའ་སློབ་ཀྱི་འཆར་གཞི་ཞིག་སྒྲུབ་དགོས་ཡོད་སོང་ཙང་སོ་སོ་གི་སེམས་ལ་སྤྲོ་སྣང་དང་ལྡན་པའི་ཐོག་ནས་ང་ཚོ་བསྔོ་བ་སྨོན་ལམ་བྱེད་ཡ་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། ཐུགས་རྗེ་ཆེ།